སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོཾ་ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤཾ་ཏ་ཐཱ་ག་ཏོ་ཡ་བ་ཏད། ཏེ་ཤཾ་ཇ་ཡོ། སྭཱ་ཧཱ། ཨོཾ་ཡེ། ཧེ་ཏུམ་ཏེ་ཤཾ་ཏ་ཐཱ་ག་ཏོ་ཡ་བ་ཏད། ཏེ་ཤཾ་ཇ་ཡོ་ནི་རོ་དྷ། ཨེ་བཾ་བ་དེ་མ་ཧཱ་བི་ཤ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤཾ་ཏ་ཐཱ་ག་ཏོ་ཡ་བ་ཏད། ཏེ་ཤཾ་ཇ་ཡོ་ནི་རོ་དྷ། ཨེ་བཾ་བ་དེ་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་དགོངས་པ་གང་ཡིན་པ། དྲང་སྲོང་ཆེན་པོས་འདི་སྐད་གསུངས། ལགས་སོ། ད་རྣམ་པ་ཚོ་ལ་ད་ལྟ་ཞུ་ཡས་འདི་ཡིན་ཏེ། ཇོ་ལགས་སངས་རྒྱས་ལགས་ཀྱིས་དེ་དཔེ་རིས་ཅིག་རྣམ་པ་ཚོ་ཚང་མ་ལ་དེ་ཞལ་འདེབས་ཞུ་ཡས་ཡིན། དཔེ་རིས་དེ་འདྲ་ཞིག་འདུག་སོང་། དཔེ་རིས་དཔེ་ངས་ད་ཅིག་ཚེག་ཏག་ཏག་རིགས་དུམ་ཞིག་བལྟས་པ་ཡིན། དཔེ་ཏག་ཏག་ཚེག་བརྒྱབ་པ་ནང་བཞིན་རེ་ཞིག་འདུག་ཇོ་ལགས་སངས་རྒྱས་ཚེག་བརྒྱབ་རེད། ཚེག་བརྒྱབ་ཙམ་རེད། ཨ་ལས། དེ་ཕེ་ནི་རྩིས་མེད་ལྔ་རེད། ཨོ། ལགས་སོ། ལགས་སོ། དེ། ཨ་ནི་སྤྱིར་བཏང་བྱས་པ་ཡིན་ན། ད་ལྟ་ཕྱག་དཔེ་དེ་ཚོ་དེ་དཔེ་རིས་ནང་བཏུམ་བྱས་ཏེ་དེ་རེད་བ། ད་གུས་ཞབས་སུན་འབྱིན་རེད་བ། ཡག་པོ་ཡོད་རེད། ཅི། ད་ཡང་འདི་ཅི་ཡོད་རེད། ད་ང་ཚོའི་ནམ་རྒྱུན་ག་ཚོད་རེད། སྔོན་མ་རྒན་ལགས་ཅིག་བྱུང་བ་རེད། རྒན་བྱང་ཆུབ་ལགས་བྱུང་བ་རེད། བསམ་མི་ཁྱབ་པ་ཅིག་ག་ཡོད་ལ་ཞུ་བྱུང་བ་རེད། རྒན་ལགས་ཀྱིས་འདི་གསུངས་པ་རེད། ད་ང་རང་ཚོ་དཔེ་དེ་ཕྱག་དཔེ་དེ་དཔེ་རིས་བཏུམ་དྲགས་ནས་སྐྱོན་ཅིག་ཡོད་རེད། དཔེ་རིས་བཏུམ་ས་དེ་ཡང་དངོས་ཉིད་འགྲོ་གི་མ་རེད་ཟེར། ད་ངོ་ས་ཡང་བསྐྱར་བླུག་དགོས་རེད་བ་བསམ་པ་རེད་བྱས་ནས། འོ་དེ་འདྲས་མ་གནང་བ་བྱས། དེ་འདྲས་མ་གནང་བ་བྱས། དཔེ་རིས་ཡོད་པའི་གི་ང་ཚོ་ག་རེ་ཟེར་ན་བསོད་ནམས་ཚོགས་བསགས་ཡ། དཔེ་ཆར་གུས་ཞབས་སླེབས་ཀྱི་ཡོད་རེད། དཔེ་རྩ་ཆེན་པོ་རེད། གུས་ཞབས་ཀྱི་བསམ་པ་དེ། དཔེ་དེ་ང་རང་ཚོ་ཚོགས་བསགས་ཡ་གི་དཔེ་རྩ་བ་དེ་དད་པ་ཡིན་གསུངས་པ་ད། ཚོགས་བསགས་ཡའི་རྩ་བ་དད་པ་བྱས། ད་དད་པ་དེ་ག་འདྲས་སྤེལ་དགོས་འདུག་དད་པ་སྤེལ་སྟངས་དེ་ལ་བྱས་ཡོང་དུས་ཨ་ནི་དད་པ་རྒྱ་ཆེན་པོ་སྤེལ་ལ་ཨ་ནི་ཤེས་རབ་ཀྱི་གྲོགས་དང་བཅས་པ་དགོས་རེད། ཤེས་རབ་ཀྱི་གྲོགས་དང་བཅས་པ་ཡོད་ན་ཨ་ནི་དཔེ་ཐོག་དད་པ་དེ་ཅིག་དངོས་གནས་དཔེ་ཤེས་རབ་ཀྱི་འགུལ་སྐྱོད་རྒྱབ་ཤེས་པའི་དད་པ་དེ། དད་པ་དེ་ཟུར་ཅིག་བསམ་བློ་འཁོར་བ་ཡིན་ནའི་སེམས་ནང་ལ་དཔེ་ལམ་སང་ཁོ་རང་མིག་ཆུ་ཤོར་འགྲོ་ཡ་གི་དཔེ་ཐོག་ཅིག་དངོས་གནས་ཧ་ལས་དགོས་ཡ་གི། འོ་དེ་འདྲ་ཡོད་རེད་བ། སོང་ཙང་དེ་ཚོ་ང་ཚོ་བོད་ལ་ཡིན་པ་ཡིན་ན། ད་དེ་ཅིག་སྔོན་མ་ངས་དེ་འདྲ་བཤད། ད་དེ་ཞོར་འཕྲོས་བཀའ་མོལ་འཕྲོས་པ་རེད་ད། དེ་ད་ལྟ་ང་ཚོ་བོད་ཀྱི་ད་ཕྱོགས་གཞན་ད་ཚོ་ག་ཚོད་ད་ངས་ཞུ་ཚོད་ཁེལ་ཐིག་མི་འདུག་ཁོ་ཉོན་པོ་ཅིག་གོ་མི་རུ་བསམ་པ་རེ་ཞིག་འདུག་ད་ང་ཚོ་བོད་ལ་ཡིན་པ་ཡིན་ན། ཨ་ནི་ཅིག་ང་ཚོའི་རྩལ་སྒྱུ་རྩལ་ཡོད་པ་ཚང་མ་ལ་ཆོས་སྒང་ལ་སྤུངས་བཞག་འདུག་བ། སྒྱུ་རྩལ་ཡོད་པ་ཚང་མ་ལ། དཔེར་ན་ཁང་པ་ར་ཞིག་དགོན་པ་དང་ཁང་པ་དཀྱུས་མ་གཉིས་བྱེད་མཁན་དཔེ་ལོགས་ཀ་རེད་བ། དགོན་པ་དཔེ་སྙིང་རྗེ་མོ་ཡོད་རེད་བ། དཔེ་ཅིག་དཀར་རྒྱན་དུ་རྒྱབ་ཞུ་ཞུ་ཡོད་རེད་བ། ཁང་པ་དཀྱུས་མ་ཚོ་ཁང་པ་དཀྱུས་མ་རང་རེད། ད་དེ་ཀ་བ་ར་ཅིག་ཚོས་རེ་བཏང་ད་ག་འདྲ་ཡིན་ན། འོ་དེ་དཔེ་མཚོན་རུ་ཅིག་ཡོད་ན་དེ་འདྲ་ཞིག་རེད་མ་གཏོགས། དེ་འདྲ་ཞིག་རེད། ད་དེ་ནས་འདི་དཔེར་ན་རི་མོ་ཞིག་བྲིས་པ་ཡིན་ནའི་ཚང་མ་ཁོ་ན་འདི་ཁ་སོ་ལྷ་བཞེངས་ཡ་དང་དེ་འདྲ་ཤ་སྟག་རེད་པ། ད་དེ་འདྲ་བཟོ་བཀོད་ཡིན་པ་ཡིན་ནའི་བ་ཐོ་ད་ཅིག་གདུང་རྒྱ་གླིང་དང་དེ་ཚོ་ལ་ཁྲ་དེ་ཚོ་བཀོད་ནས་ཞུ་རྒྱུ་ཡོད་རེད་པ། ད་སོང་ང་ཚོ་ཤུགས་ཆ་ཚང་ལོ་བའི་ཁོ་རང་ནས་ཆོས་སྒང་རྒྱབ་ཤག་འདུག་པ། ཁྱེད་རང་ཚོས་ཆོས་སྒང་རྒྱབ་ཤག་ནོར་ཡོད་མ་རེད། ཧ་ལས་པའི་རྩ་ཆེན་པོ་རེད། ད་རེད་དེ་ཡང་རྒྱལ་ཁབ་ཅིག་རེད་པ། རྒྱལ་ཁབ་ཡིན་པའི་ཆ་ནས་ཆོས་སྒང་རྒྱབ་པ་དང་གཅིག་པ་གཅིག་པ་ཅིག་ང་ཚོ་ཕྱེད་ཀ་ཕྱེད་ཀ་མ་བཏང་བ་བྱས། ཆོས་ནང་བར་དུ་ག་ཚོད་སྤུས་དག་པོ་རྒྱག་རེད་རྒྱབ་དེ་བཏང་ན་བཞག་ཨ་ནི་རྒྱལ་ཁབ་སྲུང་སྐྱོབ་ཀྱི་ཆེད་དུ་ཡང་བར་དུ་ཁོ་རང་ནས་དེ་སྒང་ལ་ཤུགས་རྒྱབ་དགོས་འདུག་བ། དེ་ཤུགས་མ་རྒྱབ་ད་ཐ་ན་ང་རང་ཚོའི་གནས་སྟངས་ཉམ་ཐག་པོ་ཆགས་དེ་རེད་བ་ད། ཅིག་ད་སྤྱི་བཏང་ཅིག་ང་ཚོ་ཁ་སོར་དམག་གོ་མཚོན་ལ་སྐད་ད་དཔེ་སྡུག་ཅག་རེད་དེ། ད་ག་དམག་གོ་མཚོན་དུ་དགོས་ཡོད་མ་རེད། རྒྱལ་ཁབ་ཡར་རྒྱས་དུ་དགོས་ཀྱི་ཡོད་རེད། རྒྱལ་ཁབ་ཡར་རྒྱས་དགོས་ཀྱི་ཡོད་རེད། རྒྱལ་ཁབ་སྲུང་སྐྱོབ་དགོས་ཀྱི་ཡོད་རེད། དེ་ཚོ་ད་ང་ཚོ་དཔེ་ཅིག་ཁ་སོ་སྐུ་ཕྲེང་13པའི་སྐུ་ལས་སྐུ་ལས་ཤུགས་སྐྱོན་འདུག་བ། སྐུ་ཕྲེང་13པའི་དེ་སྒྲུབ་པའི་དོན་དག་ལ་སྦྱིན་བདག་ཁ་ནས་ཅིག་གཟིགས་རྒྱ་ཆེན་པོ་དེ་ཤུགས་ཆུང་འདུག་བ། སྐུ་ཕྲེང་13པ་ཡིན་ན་སྐུ་ཕྲེང་13པ་ལ་རྒྱབ་སྐྱོར་མ་བྱུང་བ་བྱས་བྱས། ཨ་ནི་དགུང་ལོ་50ཙམ་ཧོབ་ད་ག་འདྲེ་འཐེན་ཚར་བ་འབྲས་བུ་ཤུགས་ཆགས་འགྲོ་ས་དགུང་ལོ་50ནང་ལོགས་རེད་ད། སྐུ་ཕྲེང་13པའི་སྐུ་པར་བརྗེས་པ་ཡིན་ན་དགུང་ལོ་20 30དེ་བ་སྐབས་ལ་བད་ཅིག་ཅིག་ཡོད་རེད། དེ་བད་ཞེ་པོ་ཅིག་གི་ཞེ་ས་མ་ཞུས་ན་དཔའ་ཆ་ཐང་པོ་ཅིག་ཡོད་རེད། དེ་ནས་ཧོབ་ད་སྐུ་པར་ཅིག་བརྗེས་འདི་བར་དུ་དགུང་ལོ་40 50 60གི་སྐུ་པར་རུ་ཡོད་མ་རེད། ཧོབ་ཏུ་ག་ན་བེལ་ཁང་ནས་དགུང་ལོ་70 80ཕེབས་པའི་སྐུ་པར་རུ་ཞུ་ཡ་རེད། དེ་ག་རེ་ཟེར་དུས་དགུང་ལོ་50ནང་ལ་ཞེ་པོ་ཞིག་བགྲེས་པ་ཡིན་གསུང་གི་ཡོད་རེད། སྐུ་ཕྲེང་13པ། ད་བགྲེས་པོ་རྒྱུ་མཚན་གཙོ་དེ་འདི་རེད་པ། ཁ་སང་ང་ཚོ་ཅིག་ད་ལྟ་བོད་ཀྱི་གནས་སྟངས་འདི་ཉམ་ཐག་པོ་ཞེ་པོ་ཅིག་ཆགས། ཕར་ཕྱོགས་ནས་རྒྱ་མི་གིས་བཙན་འཛུལ་བྱས་འགོ་བཙུགས་ཡས་ཀྱི་བད་ཅིག་ཚོར་ཅིག་ག་འདྲ་ཡིན་ཅིག་མཁྱེན་རྟོགས་རུ་བྱུང་། བོད་ཀྱི་གནས་སྟངས་ཁོ་རང་བལྟས་པ་ཡིན་ན། འཛམ་བུ་གླིང་དེ་དུས་སུ་མང་ཚོགས་སྐུ་ཕྲེང་13ཡོད་པའི་སྐབས་དུ་ཇ་པན་དུ་ཚོ་པད་ཁོ་རང་དམག་གི་པད་ཁོ་གནམ་གྲུ་ཆ་ཚང་འདུག་ཨ་ནི། ང་ཚོ་གནམ་གྲུ་ཕར་ཞིག་ཁབ་བཟོས་ཤིང་མེད་པ། རེད་བ། སོ་ད་འདི་ང་ཚོ་བལྟས་ཤིག་ཅིག་འཐུས་ཤོར་འགྲོ་རེད། ད་དེ་འཐུས་ཤོར་འགྲོ་རེད། ད་ག་དུས་ཤུགས་ག་དུས་ན་ག་རེ་ཟེར་བ་ཡིན་ན། ཡང་འདི་འགའ་ཤས་ཀྱིས་འདི་ལ་ད་ཡང་ཆོས་ལ་ཤུགས་ཆེ་དྲགས་ནས་ཆོས་ལ་ཤུགས་ཆེ་དྲགས་ཡོད་མ་རེད། ཆོས་ལ་ཤུགས་ཆེ་དྲགས་ཡོད་མ་རེད། ཆོས་ལ་ག་ཚོད་ཡོད་པ་དེ་བཏང་དེ་མཉམ་དུ་ལ་དོ་མཉམ་པ་ཞིག་བས་སོ་སོའི་གི་རྒྱལ་ཁབ་སྲུང་སྐྱོབ་དང་དེ་འདྲའི་ཐོག་ལ་གནང་ཐུབ་པ་ཡིན་ན། དོ་མཉམ་པ་ཞིག་ག་ནས་ཚུར་ཕྱོགས་ནས་ཚུར་ཕྱོགས་ཉུང་བཏང་དགོས་མེད་པ། ད་ནང་པའི་ཆོས་ག་རེ་བས་ཆོས་ཕྱོགས་ཐོག་ག་ཚོད་ཅིག་གི་བར་དུ་ཁོ་རང་ནས་ཅིག་ཤུགས་རྒྱབ་པ་ནང་བཞིན་ཅིག་ནས་ཕར་ཕྱོགས་ལས་རྒྱལ་ཁབ་སྲུང་སྐྱོབ་ཐོག་ལ་ད་གཙོ་བོ་དེ་ག་ནས་ནང་པའི་ཆོས་སྲུང་སྐྱོབ་རེད། སོ་སོའི་རིག་གཞུང་རྩ་ཆེན་པོ་སྲུང་སྐྱོབ་རེད། འཛམ་བུ་གླིང་ནང་ལ་བྱས་པའི་ནས་བར་ཁྱད་ནོར་དངོས་གནས་ད་ཁྱད་ནོར་དེ་འདྲ་པ་ཆ་ཚང་ཡོད་ཚད་མཐོ་པོ་ཡོད་དེ་ག་ནས་བོད་རེད་འདུག་བ། ད་གོང་མ་ནས་སྐྱབས་མགོན་རིན་པོ་ཆེ་དེ་འདྲ་ཞིག་བཀའ་གནང་གི་ཡོད་པས་ཁོ་རང་ཅིག་ང་ཚོ་ཆུང་ཆུང་སྐབས་ལ་ཡིན་པས་ན་བ་ནང་པ་སངས་རྒྱས་པའི་བསྟན་པ་ཆ་ཚང་ཡང་དེ་བོད་ལ་ཡོད་རེད་ཟེར་དེ་འདྲ་ཞིག་བཀའ་གནང་གི་ཡོད། ད་དེ་ངས་བས་ཁོ་རང་ནས་ད་རྒྱལ་བ་རིན་པོ་ཆེ་སྐྱབས་སུ་མཆི་ལབ་བསྡད་རེད་མ་གཏོགས་བསམ་བློའི་ནང་ལོགས་ལ་ད་དེ་ད་ཅིག་ག་ཚོད་རེད། ང་རང་ཚོ་བོད་པ་སུ་སུ་སུ་ནས་ང་ཚོ་ཡག་ཡིན་ལབ་གི་རེད་པ། ད་ད་ལྟ་བསམ་བློ་བཏང་དུས་གཡས་དང་གཡོན་ག་པར་ཞིག་བལྟས་པ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་དེ་དུས་ནས་བས་ཁོ་རང་ནས་དགུང་ལོ་20རྩ་གྲངས་བཀའ་གནང་གི་ཡོད་རེད། དེ་ཧ་ལས་པར་ད་དེ་འདྲའི་དགོངས་པ་ཆ་ཚང་གཟིགས་ནས་ད་ད་ང་ཚོ་གཞི་ནས་ལོ་ད་ལོ་50 60ཟིན་འགྲོ་ཞིག་ཡོད་རེད། དེ་ངོས་ནས་བལྟས་ཡོང་དུས་ནང་པ་སངས་རྒྱས་པའི་ཆོས་དེ་བོད་ནང་དར་ཆགས་པ་དེ་ད་ཧ་ལས་པའི་སྤུས་དག་པོ་རེད་ཤག་ད་དེ་ཡས་པའི་ཐོག་ནས་ད་ལྟ་ད་ལྟ་སྐད་ཆ་མ་ཡིན་པ་ཞིག་ནས་དུས་རབས་བདུན་པའི་སྐབས་ནས་ཆོས་རྒྱལ་སྲོང་བཙན་གྱི་བར་འཆར་གཞི་བཏིང་གནང་། བར་ཁོ་ད་དེ་ཡི་གེ་གསར་བཟོ་གནང་ཡས་དེ་ག་ཚང་མ་འདི་རེད་འདུག་བ། ད་བར་ཁོ་ད་ལྟ་འཆར་གཞི་བཏིང་རེད་འདུག་བ། ཆོས་རྒྱལ་སྲོང་བཙན་གྱི་བར་ཡི་གེ་འདི་གསར་བཟོ་ཞིག་གནང་། དེ་ནས་ཆོས་རྒྱལ་ཁྲི་སྲོང་སྐབས་ལ་ཨ་ནི་བར་འགྱུར་དེ་ཚོ་འགོ་བཙུགས་གནང་ཞིང་འགྱུར་ཚད་མཐོ་པོ་ཞེ་པོ་རེད་འདུག་བ། ད་དཔེར་ན་ད་ལྟ་ང་ཚོ་འགྲོ་བཤད་ན་ད་འགྱུར་ཡས་ཀྱི་ལས་ཀ་མང་པོ་བྱེད་བསྡད་ཡོད་རེད། ད་ངག་ཐོག་འགྱུར་ཡས་བྱེད་ད་ཡོད་རེད་དེ་གལ་ཆེ་ཡི་གེ་བྲིས་ཡིག་སྒྱུར་བྱེད་ཡས་ཀྱི་ལས་ཀ་མང་པོ་ཞིག་འགོ་རྩོམ་བྱེད་དགོས། ད་ཡིག་སྒྱུར་བྱེད་པ་ཡི་གེ་སྒྱུར་སྟངས་དང་འདྲ་མ་འདྲ་འདུག་བ། དོན་སྒྱུར་སོགས་བྱས་ཏེ་ཚིག་སྒྱུར་བྱས། ཨ་ནི་ཡང་ཕ་གིའི་བད་ཁོ་རང་ཅིག་སྐད་ཨ་མ་དེ་གི་འགྲོས་དེ་མ་བརླག་པ་བྱས། ཡང་བད་ཁོ་རང་ཅིག་སྐད་སོ་སོའི་གི་སྐད་ནང་ལ་ཕར་བསྒྱུར་བའི་སྐབས་ལ་ཡང་དོན་དུ་གོ་ཐུབ་པར་བྱས། ཨ་ནི་ཡང་ག་རེ་བསྒྱུར་ཐུབ་མ་ཐུབ་བྱས་པའི་སྐབས་ལ་སྔགས་དེ་ཚོ་འགྲོ་ཞིང་ཡང་སྔགས་ཚོ་མ་བསྒྱུར་བའི་བཙུགས་བཞག་ཡ། ད་དེ་འདྲའི་བད་དགོངས་པ་ཧ་ལས་པའི་ཚད་མཐོ་པོ་རེད་འདུག་བ། དངོས་གནས་འགྱུར་གྱི་ཐོག་ལ་བསམ་བཏང་མེད། ད་ལྟ་དེ་ཨ་ནེ་བསྟན་འཛིན་སྒྲོལ་མ་ལགས་འགྱུར་གྱི་ཕྱག་ལས་སློབ་སྦྱོང་གནང་ཡོད་རེད། འགྱུར་གྱི་ཐོག་ལ་ད་ཤུགས་ཚད་མཐོ་པོ་རེད་འདུག་དུས་རབས་བརྒྱད་པའི་སྐད་ཆ་རེད་ད། དུས་རབས་བརྒྱད་པའི་སྐབས་ལ། དེ་འདྲའི་འགྱུར་བད་ཁོ་རེད་པའི་ཚད་མཐོ་པོ་རེད་ཤག་ད་ཆོས་རྒྱལ་ཁྲི་སྲོང་ཆོས་རྒྱལ་ཁྲི་སྲོང་སྐུ་ལས་ཞེ་པོ་སྐྱོན་གནང་འདུག་བ། འོ་དེ་དེ་ཚོ་ཆ་ཚང་བརྗོད་པ་བྱས། ད་ད་ལྟ་ང་རང་ཚོ་ཡོད་བསྡད་པ་དེ་དཔེ་སྤུས་དག་པོ་རེད། དེ་ཉམས་རྒུད་བཏང་དགོས་མི་འདུག་བ། དེ་བད་ཁོ་རང་བོད་ནས་མ་བཏང་སངས་རྒྱས་བསྟན་པ་དར་ཚར་ན་ནི་བོད་ཡོད་པའི་ཉམས་རྒུད་འགྲོ་རེད་ཟེར་དེ་ད་བད་བྱབ་ཆུང་བྱབ་ཆུང་རེད། བྱབ་ཆུང་བྱབ་ཆུང་རེད། སངས་རྒྱས་བསྟན་པ་དར་ཨ་ནི་རྒྱལ་ཁབ་སྲུང་སྐྱོབ་བེད་ཆོས་དང་སྲིད་གཉིས་ཀ་འགུལ་སྐྱོད་རྒྱབ་དང་སྲིད་ལ་འཐུས་ཤོར་འགྲོ་ར། བ་ནི་ཆོས་ལ་བེད་ཤུགས་ཆེ་དྲགས་པའི་སྐད་ཆ་མ་རེད་བ། ཆོས་བེད་སྲིད་བེད་རྒྱལ་ཁབ་འཛམ་བུ་གླིང་མ་མཐོང་བ་རེད་བ། ད་དོན་དག་རྡོག་རྡོག་ད་རྒྱལ་བ་སྐུ་ཕྲེང་13པའི་སྐུ་ལས་ཤུགས་བསྐྱོན་པ་རེད། རྒྱལ་བ་སྐུ་ཕྲེང་13པའི་སྐུ་ལས་བསྐྱོན་པ་དེ་ལ་ཡ་ལམ་དུ་འགྲོ་མ་བཅུག་ནས་བཀག་བཞག་རེད། ད་དོན་དག་རྡོག་རྡོག་འོ་དེ་འདྲའི་བྱས་རྗེས་ཨ་ནི་སྐུ་ཕྲེང་13 སྐུ་ཕྲེང་14པ་ཕེབས་པའི་སྐོར་སྐུ་ཕྲེང་14པ་སྐུ་ན་ཕྲ་མོ་རེད། སྐུ་ན་ཕྲ་མོ་ནི་ག་རེ་གནང་ཐུབ་རེད། ད་དྲང་པོ་ཞུས་པ་ཡིན་ན་སྐུ་ན་ཕྲ་མོ་ཕྲ་མོ་རེད་བ། ཨ་ནི་དགུང་ལོ་16སྐབས་ལ་ནི་བའི་སྲིད་དབང་བཞེས་གནང་བ་རེད། དགུང་ལོ་16ང་ཚོ་སྤུ་གུ་ཆུང་ཆུང་བའི་མགོ་ཐོན་མེད་པ་ད་ལྟ་སློབ་གྲྭ་བེད་ཁོ་རང་སྤུ་གུ་ད་དེ་འདྲའི་དགུང་ལོ་16 17སྐབས་ནས་བེད་ཁོ་ནས་ད་ལྟ་ཅི་ཁ་སོ་རེད། ད་ག་ནས་གསར་བརྗེ་དེ་འདྲ་ཞུ་ཅིག་འདི་སྐྱབས་མགོན་རིན་པོ་ཆེ་གིས་དགོངས་བཞེས་གནང་འདུག་བ། རི་ཕོམ་ཀོ་མི་ཊི་བཙུགས་གནང་འདུག་བ། འོ་དེ་འདི་ཚོ་ད་ཧ་ལས་པ་རེད་བ། ད་སོང་ང་ཚོས་ག་རེ་ཟེར་ལབ་ཀྱི་ཡིན་ན་འོ་ད་ངས་ཞུ་དགོས་ད་འདི་མང་པོ་ཞུ་མ་ཤེས། ད་དེ་དཔེ་རེད་འདི་ད་འདི་དེ་ཇོ་ལགས་སངས་རྒྱས་ལགས་ཀྱིས་གལ་ཆེན་པོ་ཞུ་ནས་དཔེ་ཏག་ཏག་ཞུ་ཞུ་འདུག་དཔེ་ཚད་རན་པོ་འདུག་ངས་འདུག་སེ་བལྟས་པ་ཡིན། དཔེ་ཚད་རན་པོ་འདུག་ཨ་ནི་དེ་རྣམ་པ་ཚོ་གཞོན་པ་ཁ་ཤས་ཤིག་ཕེབས་བྱས་མགྱོགས་པོ་མགྱོགས་པོ་ཞིག་བཀྲམ་གནང་དང་བློ་བཟང་ལགས་དང་བྱས་ནས་དེ་ཁ་ཤས་གཞོན་པ་ཁ་ཤས་ཤིག་ཕེབས་གནང་དང་། ད་གཞོན་པ་ཡིན་ཟེར་མཁན་དེ་ཕེབས་རོགས་གནང་། དགུང་ལོ་དང་ཞེ་དྲག་ཁྱད་པར་ཡོད། གཞོན་པ་ཡིན་ཟེར་བ་མ་རེད། ད་མ་རེད། ད་རབ་བྱུང་ཚོ་ལ་རེད་བ། རབ་བྱུང་ཚོ་ལ་སེར་པོ་དང་དམར་པོ་དེ་བཀྲམ་ན། རབ་བྱུང་ཚོ་ལ་སེར་པོ་དང་དམར་པོ་བཀྲམ་རོགས། ཇོ་ལགས་བཀྲ་ཤིས་རྡོ་རྗེ་ལགས། ཇོ་ལགས་བཀྲ་ཤིས་རྡོ་རྗེ་ལགས། རབ་བྱུང་ཚོ་ལ་སེར་པོ་དང་དམར་པོ་བཀྲམ་རོགས་གནང་། ཨོ་རབ་བྱུང་ཚོ་ལ་སེར་པོ་དང་དེ་མ་གཞན་པ་ཚོ་ཁྱད་པར་ཡོད་མ་རེད། རབ་བྱུང་ཚོ་ལ་སེར་པོ་དང་དམར་པོ་དེ་འདྲ་ཡོད་ན་བསགས་ན་བཞག་ན། ད་ང་རང་ཚོ་འདི་ད་ལྟ་དཔེར་ན་ཇོ་ལགས་སངས་རྒྱས་ལགས་ཀྱིས་དེ་འདྲ་ཞིག་གནང་གི་འདུག་བ། ད་ལྟ་ཇོ་ལགས་སངས་རྒྱས་ན། འོ་རེད། ད་རྣམ་པ་ཚོ་གྲུབ་ཡོད་ན་དེ་མར་ཞུ་རོགས་གནང་། རྣམ་པ་ཚོ་གྲུབ་ཡོད་ན་མར་ཞུ་རོགས་གནང་། ཨ་ནི་རྗེས་ལ་རྣམ་པ་ཚོའི་ངོ་མཁྱེན་པའི་ནང་ལོགས་ལ་མ་རག་པ་དེ་འདྲ་བྱུང་ཡོད་ན་རྗེས་ལ་དེ་གསུང་རོགས་གནང་། ལྷག་མ་དེ་ཡོད་རེད་བ། ད་ཇོ་ལགས་སངས་རྒྱས་ལགས་ཀྱིས་ད་ལྟ་གནང་པ་ནང་བཞིན་བྱས་ནས་ད་དེ་ང་ཚོ་མིག་ལྟོས་བཟང་པོ་ཞུ་བཞིན་འདུག་ཨ་ནི་འདུག་ཟིན། མིག་ལྟོས་བཟང་པོ་ཞུ་དུས་ཙམ་པ་ད་ག་ནང་ཡིན་སྤྱི་པའི་འགན་འཁྱེར་ཡ་དེ། འོ་དེ་འདྲས་གཅིག་ཡིན་གཅིག་མིན་གཅིག་ང་ཚོ་ཚང་མ་ལ་སྦྱང་རོགས་གནང་། ང་རང་དཔེར་ན་སྦྱང་དགོས་འདུག་ང་ཚང་མ་ལ་སྦྱང་རོགས་གནང་། སྤྱི་པའི་འགན་འཁྱེར་ཡ་དེ། ད་ལྟ་ཇོ་ལགས་སངས་རྒྱས་ལགས་ཀྱིས་ད་ལྟ་དེ་འོ་ད་ཚང་མ་ལ་དཔེ་རེ་ཅིག་དགོས་འདུག་བསམ། ད་སྤྱི་པའི་འགན་འཁྱེར་བ་ད། འོ་དེ་ནང་བཞིན་ཕྱིར་ང་རང་ཚོ་དཔེར་ན་ད་སྤྱི་པའི་འགན་འཁྱེར་ཚུལ་ཡིན་གཅིག་མིན་གཅིག་དངུལ་བཏང་དགོས་ཡོད་མ་རེད། ད་དངུལ་བཏང་ནས་རོགས་པ་བྱས་ཅིག་ཡོད་རེད། ཡང་དངུལ་བཏང་མ་དགོས་པ་བྱས་འགན་རང་འཁྱེར། དཔེར་ན་ཁ་སང་ང་ཚོ་དེ་བྱ་རྒོད་ཕུང་པོ་རི་དང་དེ་ད་དཔལ་ནཱ་ལེནྡྲའི་དགོན་ཤུལ་ལ་བཅར་བའི་སྐབས་ལ་ཨ་ནི་ཅ་ལག་བཀྱག་རོགས་བྱས་ཡ་དང་ཅིག་ཡོད་རེད་པ། འོ་དེ་ཚང་མ་སྤྱི་པའི་འགན་འཁྱེར་ཡོད་རེད། ཨ་ནི་དེ་ག་ནང་བཞིན་ད་ལྟ་དེ་ང་ཚོའི་དེ་མཛད་རིམ་ཚོགས་ཡ་ཁོ་རང་ནས་ད་ཉིན་འགོ་བཙུགས་པའི་སྐབས་ལ་ད་སྔོན་མ་དེ་ད་ལྟ་ཨ་ནི་ཏི་ཟི་རམ་ལགས་ཀྱིས་ཨ་ཅེ་སྐྱིད་པ་ལགས་ཀྱིས་སྔོན་མ་ནས་ཕ་གི་ཨེ་ཐ་ཀ་ལ་བསྡད་ཡོད། ཨ་ནི་དེ་ཕ་གི་ཚོགས་ཐུབ་ན་ཡག་པོ་འདུག་ཟེར་ནས་འོ་དེ་འདྲ་བྱས་ནས་ཞབས་སྐུལ་ཅིག་ཞུས་གནང་རེད། ཞབས་སྐུལ་ཞུས་གནང་སོང་། ཨ་ནི་དེ་ནས་བྱས་ནས་ད་བར་སྐབས་ཅིག་ལ་ཨ་ཅག་སྐལ་བཟང་ལགས་དང་ཇོ་ལགས་བསྟན་རྡོར་ལགས་གཉིས་ཀྱིས་ཨ་ནི་ཚོགས་ཐུབ་ན་ཡག་པོ་འདུག་ཟེར། ཁོ་གཉིས་ཀྱིས་ཚོགས་ཐུབ་ན་ཡག་པོ་འདུག་ཟེར་དུས་ཤུགས་ཆེན་པོ་འདུག་ད། འབུལ་འགྲོ་ཟེར་ཤག་ཨ་ནི་བེད་ཁོ་རང་ནས་བེད་ཁོ་རང་ཡོད་པ་བཟོས་ཤག་ཟེར། བེད་ཡོད་དང་མེད་སྐད་ཆ་མང་བ་ཞིག་ཡོད་བཟོས་ཤག་ད། འོ་འདུག་བྱས་ནས་དཔེ་མི་སྲིད་སྐུ་ལས་བསྐྱོན་སོང་། ད་འོ་འདི་ཀོ་གེ་ད་སྤྱི་པའི་འགན་འཁྱེར་ཟེར་འདི་རེད། སྤྱི་པའི་རྩ་ཆེན་པོ་རེད། སྤྱི་པའི་འགན་འཁྱེར་ཟེར་དེ། ང་རང་ཚོ་ཅིག་ད་དཔེ་འདྲ་བྱས་ན་སྔོན་མ་རྒན་ཉི་མ་ལགས། རྒན་ཉི་མ་ལགས་སྔོན་མ་ནས་ངས་བེད་ཁོ་རང་ནས་འདི་ཞུས་རེད། ད་རྒན་ཉི་མ་ལགས་ད་ལྟ་ད་དགོངས་པ་ཞུ་ཡས་སློབ་གྲྭ་དགོངས་པ་ཞུ་ཡས་དེ། དེ་དགོངས་པ་མ་བཞེས་ཨ། དེ་ད་ལྟ་རབ་དེར་མི་སྐྱེ་ཚ་ཚ་ཡ་མང་པོ་ཡོད་རེད། སྐྱེ་ཚ་ཚ་ཡོད་དུས་འགན་བཞེས་བར་གདའ། མེད་ཆེ་རེ་སྐྱོན་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་མི་ཡག་པོ་ཅིག་ཨེ་གང་དེ་ཅིག་སླེབས་བསྡད་དུས། འདི་གི་ད་འདི་འོག་ལ་སློབ་ཕྲུག་ག་ཚོད་ག་ཚོད་ཡོད་རེད། འོ་དེ་རེད་བྱས་ཏེ་ཕན་པ་ཞེ་པོ་འགྲོ་གི་ཡོད་རེད་པ། ཕན་པ་ཞེ་པོ་འགྲོ་གི་ཡོད་པ་ཡིན་ཙང་། ཨ་ནི་ཕྱི་ཐལ་མ་སྐྱོན་ཨ། ད་ལྟ་བེད་ཁོ་རང་དགོངས་པ་མ་ཞུ་ཡ་སླེབས་ཀྱི་རེད། སླེབས་པའི་སྐབས་ལ་ཕྱི་ཐལ་མ་སྐྱོན་བེད་ཁོ་རང་དེ་ཉམ་ཆུང་ད་ཡིན་རྒྱུ་ཉམ་ཆུང་གནང་རོགས་ད། སོ་སོའི་ཁེངས་སྐྱུང་བེད་མ་ས་གསུངས་པ་རེད། ཁེངས་སྐྱུང་པ་རེད། ཉམ་ཆུང་གནང་པ་རེད། དེ་གནང་དགོས་མི་སྤྱི་པའི་འགན་འཁྱེར་མཁན་རེད། སྤྱི་པའི་འགན་འཁྱེར་མཁན་ཚོ་དཔེ་རྩ་ཆེན་པོ་རེད། ད་ད་ལྟ་ཕ་གི་ང་ཚོའི་སློབ་སྤྱི་ཡོད་རེད། འོ་དེ་འདྲ་བཞིན་རྣམ་པ་ཚོས་ད་ག་ན་སློབ་སྤྱི་སོ་སོའི་གི་ད་ག་ན་ཡིན་ཅིག་སྤྱི་པའི་སྤྱི་ཚོགས་ནང་བྱས་པ་རེད། འོ་ད་ལྟ་དེ་རྒན་སྐལ་བཟང་ལགས་ཀྱིས་ཁྲིད་གནང་གི་ཡོད་རེད། ཨ་ནི་དེ་ཨ་ཅག་ཧ་སན་བསྟན་འཛིན་སྒྲོལ་དཀར་ལགས། བསྟན་འཛིན་སྒྲོལ་དཀར་ལགས་ཀྱིས་ད་ད་འདི་ཞིག་གི་འདུག་བ། དེ་ག་ཚོད་རེད། དེ་ཨ་ནི་ཚོ་འགན་འཁྱེར་དང་དེ་ག་ཚང་མ་ད་གཙོ་གཙོ་དེ་ཨ་ཅག་ཧ་སན་ལགས་ཀྱིས་ད་ལྟ་འགན་འཁྱེར་དེ་ག་རེ་ཟེར་ན། ད་ལྟ་དགེ་བཤེས་པད་མ་རྡོ་རྗེ་ལགས་ཀྱིས་ ད་ཕྱག་ལས་རྒྱ་ཆེན་པོ་ཞེ་པོ་ཅིག་གནང་བ་དེ་ལ་ཨ་ཅག་ཨ་ཀི་བས་ཡིད་འཕྲོག་ནས། ཨ་ཡག་ལ་དེ་འདྲའི་བར་དུ་སེམས་ཅན་དོན་དག་རྒྱ་ཆེན་པོ་ཞེ་པོ་གནང་མཁན་དེ་འདྲ་འདུག་ཨ་ཟེར་ནས། ཨ་ནི་རྒན་ལགས་དེ་ཨ་ཅག་བསོད་ནམས་མོ་རང་བས་ཁོ་ནི་དགེ་རྒན་རེད་བ། དགེ་རྒན་ཡིན་གྱི་ཡིན་གྱི་ལ་ཡང་ཨ་ནི་ཚོ་ལ་བས་ཅིག་རུག་རུག་བྱས་ནས་ལྟ་རྟོག་བྱས་ཚང་མ་ཨ་ཅག་གིས་གནང་གི་ཡོད་རེད། ད་དེ་ནས་དེ་ད་ཉིན་གཞེས་ནིང་བྱས་ནས་གཞེས་ནིང་རེད། ད་ཨ་ཅག་བསྟན་ཆོས་ལོ་ག་ཚོད་ཐེབས་སོང་། དེ་ག་ཚོད་རེད། སློབ་གྲྭ་བཙུགས་ནས། ལོ་2་ཐུབ་ཡོད་རེད་བ། སོང་ཙང་ད་ཅིག་ཨ་ཅག་བསྟན་ཆོས་ལགས་ཀྱི་སེམས་ཤུགས་དེ་ཞེ་པོ་ཅིག་ཡོད་རེད་པས། ཁོ་རང་ད་ཨ་ནི་དེ་རེད་བྱས་ནས་དེ་སློབ་གྲྭ་ཅིག་བཙུགས་ཡིན་གསུངས་སོང་། ད་དེ་ལོ་ཕལ་ཆེར་གསུམ་བཞི་གོང་ནས་གསུངས་སོང་། ད་དེ་འདྲ་ད་བཙུགས་ཐུབ་ཨ་ཡོང་། ད་ཡིན་བཙུགས་ཡོད་ས་སེམས་ཤུགས་འཁྱེར་བ་དཔེ་རྩ་ཆེན་པོ་རེད་བ། ཨ་ནི་ཨ་ཅག་མོ་རང་ནི་འདི་ནི་ཡོད་མ་རེད། ད་ཅིག་སྦྱིན་བདག་ཟེར་ག་སྐྱེ་དགུ་ཡོད་མ་རེད། ཨ་ནི་ཨ་ཅག་མོ་རང་རེད། མོ་རང་གི་འདི་ག་ད་ལྟ་བཟའ་ཟླ་སྐུ་ཟླ་ཇོ་ལགས་བློ་བཟང་ལགས་རེད། ཨ་ནི་ད་བུ་མོ་སངས་རྒྱས་ལགས་དང་ཐུབ་བསྟན་ལགས། ཐུབ་བསྟན་ལགས། ཨ་འདི་ཐུབ་བསྟན་ལགས། ད་ཁོ་རང་བཞི་རེད། ད་ནང་མི་གཅིག་རང་རེད། སློབ་གྲྭ་བཙུགས་གསུངས་ཡོད་རེད། ད་སློབ་གྲྭ་བཙུགས་ཀྱི་ཚེ་བད་ཁོ་ན་གཞི་རྟེན་དེ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སི་ལ་ནིང་དེ་བད་དེ་རྩ་བ་བཞག་པའི་གི་སློབ་གྲྭ་བཙུགས་ཡིན་གསུངས་ཡོད་རེད། ད་ངས་ད་དེ་ཨ་ཅག་བསྟན་ཆོས་ལགས་ག་རེ་གནང་གི་ཡོད་ན་དྲན་དེ་རེད། དེ་གནང་དེ་ད་གནང་ཐུབ་མ་རེད་དྲན་དེ་ཡོད། ངས་ཚབ་ལེན་ནང་ལོགས་ལ་ད་ཡིན་ན་ཡོང་གི་མ་རེད་ཟེར་ན་སེམས་ཤུགས་བཅག་པ་ཆགས་རེད་བ། ངས་བད་ཞིག་ཁ་སོ་རེད། ད་ཨ་ལེ་ག་རེ་ཡིན་ནི་མིན་ནི་དངོས་གནས་ཁོ་རང་ཅིག་ག་རེ་དོན་ལ་སྨིན་ན་ཡང་མ་སྨིན་ན་ཡང་ག་ད་ཡིན་སེམས་ཤུགས་ཡོད་པ་ཁོ་རང་དཔེ་རྩ་ཆེན་པོ་རེད་བ། ཨ་ནི་རྗེས་མ་སོ་སོའི་བསོད་ནམས་ཀྱི་རྐྱེན་གྱིས་ཚེ་འདི་ལས་རེད། སྐྱེ་བ་ཕྱི་མ་རྣམས་སུ་ཡིན་པ་ཡིན་ནའི་ཨ་ནི་དེ་འདྲའི་སེམས་ཤུགས་འདི་གི་ཐོག་ནས་སེམས་ད་ག་ད་ཡིན་སོ་སོའི་ནམ་ཞིག་ན་དེ་འདྲ་བྱེད་ཡག་གི་མཐུན་རྐྱེན་འཛོམས་པའི་སྐབས་ལ་དཔེ་ཁོ་རང་ནི་སེམས་ཤུགས་དེ་ཡོད་སོང་ན་ལམ་སང་བྱེད་ཡོང་གི་རེད་བ། སེམས་ཤུགས་རྩ་ཆེན་པོ་རེད་དྲན་ནས་ཨ་ནི་ངས་འདུག་ཡག་པོ་འདུག་ཡག་པོ་འདུག་ལབ། ཨ་ནི་དེ་ནས་དགའ་རོགས་བྱས་ནས་ཁང་པ་དེ་ད་ག་སོ་རེད། ས་སློང་བྱས་ཡོད་རེད། ཨ་ནི་དེ་ལ་ཡ་རབ་གནས་བྱས་ཡོད། ཁང་པ་སོ་རེད། ས་ཆ་དེ་རབ་གནས་བྱས་ཅིག་སྒོ་ཅིག་བཙུགས་ནས་པར་དེ་ནས་ང་ལ་ཅིག་བཏང་གནང་སོང་། ད་ས་ཆ་ཆུང་ཆུང་རེ་ཡིན་པ་རེད་དྲན་སོང་། རྗེས་མ་བྱས་དུས་ང་ད་ཉིན་རེད་བ། ཕ་གི་སླེབས་པའི་སྐབས་ལ་བྱས་དུས་དཔེ་ཡག་པོ་འདུག་ཧ་ལས་པའི་ཡག་པོ་འདུག་ད་དངོས་གནས་རྦད་དེ་ཡོད་མ་རེད། ད་སྦྱིན་བདག་ཟེར་མཁན་ཡོད་མ་རེད། ཨ་ཅག་མོ་རང་གི་ཅིག་ཡོད་རེད། ད་གླ་ཆ་ཅིག་ཡོད་རེད་བ། ལས་ཀ་བྱེད་པའི་གླ་ཆ་ཅིག་ད་གླ་ཆ་ག་རེ་ཡིན་པ་ད་ཆ་ཚང་ལོ་སློབ་གྲྭའི་ད་སྤུ་གུ་ཚང་མ་ལོ་འདི་རེད། ཉམ་ཐག་ཤ་སྟག་རེད། ཕ་མ་མེད་པ་དང་ཕ་མ་ཆད་ལྟ་རུ་དང་དེ་འདྲའི་ཤ་སྟག་རེད། ད་སྤུ་གུ་རྦད་དེ་ལྟ་རྟོག་བྱེད་ད་འདུག་སེ་བཞག་བཞག་ན་ད་སྤུ་གུ་ཚོ་རྦད་དེ་སློབ་སྦྱོང་མ་རག་ཡ་དེ་འདྲས་རེད། འོ་དེ་འདྲས་བྱས་བྱས་ད་དེ་ག་ཚང་མ་རུག་རུག་བཟོས་བྱས་ཨ་ཅག་གི་སློབ་གྲྭ་བཙུགས། འོ་དེ་འདྲས་བྱས་ནས་དཔེ་དངོས་གནས་ང་རྦད་དེ་ཞེ་པོ་ཅིག་ཡིད་སྨོན་སྐྱེས་སོང་། དེ་འདྲའི་རྦད་དེ་ཁོ་རང་ནས་ཅིག་ག་སོ་རེད། དཔེ་མི་སྲིད་ཡག་པོ་རེད། ཧ་ལས་པ་རེད། ཨ་ནི་ཅིག་ད་ག་སོ་རེད། འདི་ད་ཨ་ཅག་འདི་གནང་གི་གནང་གི་ལ་ཡང་ད་ལྟ་འདི་རྒན་པའི་མི་ཚོ་ལ་ད་ལྟ་འདི་ཨ་ནེ་དགོན་པ། བོ་དོང་ཨ་ནེ་དགོན་པ། བོ་དོང་ཨ་ནེ་དགོན་པ་ལ་ཡང་ཨ་ཅག་གི་རྦད་དེ་ལག་པ་ཅིག་རྐྱོང་བྱས་རྦད་དེ་ཁོ་རང་ནས་རོགས་པ་རོགས་བྱས། དེ་འདི་རིགས་གནང་གི་ཡོད་རེད། ད་དཔེ་ཧ་ལས་པར་བཞག་སོང་ཙང་ངས་ད་ནི་ཞུ་དགོས་ཡ་དེ་ཇོ་ལགས་སངས་རྒྱས་རེད། ད་ད་ང་ཚོ་མིག་མཐོང་ལག་ཟིན་གྱི་ག་ནས་ཆོས་གཞུང་ལ་མ་ལྟོས་པའི་འོ་དེ་རིགས་ཅིག་གི་ཐོག་ནས་ཨ་ནི་སོ་སོས་ག་ཚོད་ཐུབ་ཐུབ་ཀྱི་སྤྱི་པའི་འགན་འཁྱེར་ཡ་ཅིག་སྤྱི་པའི་འགན་འཁྱེར་ཙང་ང་ཚོ་གཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་ཁྱོད་ང་ལ་ད་དེ་གཅིག་སྐབས་དེ་དེ་འདྲ་བྱས་ནས་སྐྱོན་བརྗོད་བྱས་བསྡད་པ་ལས་ཨ་ནི་སོ་སོས་ག་རེ་བྱས་འདུག་དོ་རེད་བ། ཨ་ནི་སྐབས་རེ་སྐབས་རེ་སྐྱོན་བརྗོད་བྱེད་དགོས་ཡ་ཡོད་རེད། ཡང་སྐབས་རེ་སྐབས་རེ་ཡང་ཅིག་དངོས་གནས་ཁོ་རང་མི་མང་པོ་ཞིག་ལམ་ཁ་ཀྱོག་ཀྱོག་ལ་ཁྲིད་འགྲོ་གི་འདུག་ན་ཨ་ནི་ཡང་དེ་ལ་རྦད་ཁོ་རང་ནས་སྐྱོན་མཚང་བྱེད་དགོས་ཅིག་ཡོད་རེད། དེ་མ་གཏོགས་གཞན་ངའི་ཁྱིམ་མཚེས་འགྲིག་གི་མི་འདུག་ངའི་ཁྱིམ་མཚེས་ཀྱི་ཁྱི་དེ་གི་སོ་རྒྱག་གི་འདུག་ག་ཚོད་ད་ཁྱིམ་མཚེས་དེ་སྐད་རྒྱག་གི་འདུག་ངའི་ཁྱིམ་མཚེས་ཀྱི་རྦད་ཁོ་རང་ཁ་རེ་མེ་ཏོག་དེ་དཀྱོག་ཤག་ཡ་དེ་འདི་བྱས་མེ་ཏོག་དཀྱོག་མ་དཀྱོག་བྱེད་ཐུབ་མཁན་མི་འདུག་ཨ། རེད། སོ་སོའི་མེ་ཏོག་མ་དཀྱོག་འགྲིག་རེད་བ། འོ་འདུག་བྱས་ད་འདི་ལས་རྦད་ཁོ་རང་ནས་སྤྱི་པ་ལ་ཕན་ཐོགས་ག་རེ་བྱས་འདུག་ད་སྤྱི་ཚོགས་རོགས་པ་ག་རེ་བྱས་འདུག་འོ་འདི་ང་ཚོ་དགོངས་པ་བཞེས་དགོས། ཡིན་གཅིག་མིན་གཅིག་ཨ་ནི་ཁོ་ཡང་སྤྱི་པ་རོགས་ད་ཡིན་ན་རྦད་ད་ཡིན་ན་རྦད་ད་སྤྱི་པ་རོགས་པ་བྱས་ད་ང་ག་རེ་བྱས་པ་རེད་ཟེར་རོ། འདི་འདྲའི་དགོངས་པ་བཞེས་དགོས་མ་རེད། སོ་སོའི་ནང་ཨ་ལས་དང་པོ་ནང་ན་རྒྱག་རེས་མ་རྒྱག་ད་རེད་བ། ནང་པ་ཁྲ་ཁྲ་ཁྲ་ཁུ་ཟེར་ད། ང་ནམ་རྒྱུན་བོད་ཁ་ནས་ཨ་མ་ལ་རྒྱག་རེས་རྒྱབ་བསྡད་ཡོད་ན་ལམ་སང་ཁོ་རང་ཨ་མས་ཇ་འཐུང་གི་ཟེར་ག་རེ་བཞག་ཟེར་ག་རེ་དེ་འདྲ་ཞིག་རྙོག་དྲ་བཤད་བསྡད་ཡོད་ན་རྙོག་དྲ་བཤད་མཚམས་བཞག་ད་རེད། དང་པོ་དེ་འདི་ཁོ་རང་སྤྱི་པའི་ཞབས་ཕྱི་རེད། རེད་བ། ནང་མི་ནང་ལོགས་ལ་ནི་བཟའ་ཚང་ཕར་ཚུར་གཅིག་གིས་གཅིག་ལ་བེད་སྐོར་གཅིག་ཁ་སོར་རླུང་བསྟན་རོགས་རྒྱག་རེས་དེ་འདྲས་མ་བྱེད་པ་བྱས། བེད་སྐོར་གཅིག་གིས་གཅིག་ལ་ཡ་མཐུན་པོ་བྱས། གཅིག་གིས་གཅིག་ལ་བེད་ཤ་ཚ་བྱས། མཐུན་པོ་བྱས། རོགས་པ་བྱས། གཅིག་གཅིག་ནོར་འཁྲུལ་ཡོད་རེད། ད་ནོར་འཁྲུལ་འགྲིག་མ་འགྲིག་དང་སྤུ་གུའི་ནོར་འཁྲུལ་ཡོང་གི་རེད། གཅིག་གིས་གཅིག་གང་ལྟར་ཡིན་ཏེ་སོ་སོ་ཡོད་རེད་དེ། འོ་དེ་ཚོ་ཡ་མཐུན་པོ་བྱས་རོགས། དེ་གང་ལྟར་ཡིན་སོ་སོའི་ག་ཚོད་ཅིག་བཟང་པོ་བྱས་པ་དེ་གིས་ཨ་ནི་སྤྱི་པའི་ཞབས་ཕྱི་སྒྲུབ་པའི་གི་ཆ་རྐྱེན་འགྲུབ་ཡོད་རེད། འོ་དེ་ཡིན་པ་ཙང་ཨ་ནི་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་དགོངས་པ་དཔེ་དགོངས་པ་རྒྱ་ཆེན་པོ་རེད། ང་ཚོ་བོད་རིགས་ ཁ་ན་ཡིན་བུད་མེད་གཅིག་ཧྲ་ཏག་ཏག་ཆགས་པ་ཡིན་ནའི་ང་ཚོའི་ལས་ཀ་འགྲུབ་པར་ད་ཟེར་བཀའ་གནང་གི་འདུག་བ། ང་རང་ཚོ་སོ་སོ་པའི་ཧྲ་ཏག་ཏག་ཆགས་དང་ཡག་པོ་ཅིག་དངོས་གནས་ཡིན་མདོག་ཁ་པོ་ཅིག་ཆགས་སོང་ན་ད་ག་རང་གི་དཔེ་ཁོ་རང་བོད་སྤྱི་པའི་གི་ཞབས་འདེགས་སྒྲུབ་ཚར་རེད། ད་དེའི་ནང་ལོགས་ནས་དཔེ་ཁོ་རང་གི་སློབ་སྦྱོང་བྱས་བོད་མིའི་སྒྲིག་འཛུགས་ནང་ལ་ཚུར་འཛུལ་བྱས་དེ་འདྲ་མ་བྱུང་ན་ཁྱེད་རང་སློབ་སྦྱོང་བྱས་ནས་PhD་ཐོན་ནས་དཔེ་ཁོ་རང་ནས་ཕྱི་རྒྱལ་ཁག་གི་ཡུ་ནི་ཝར་སི་ཊི་ནང་འཛུལ་བྱས་ཡུ་ནི་ཝར་སི་ཊི་པྲོ་ཕེ་སར་ཆགས་རེད་ལབ་སོང་ད་ག་རང་བོད་པའི་གི་ཞབས་འདེགས་རེད། ད་ག་ནང་ཞབས་འདེགས་རེད། དེ་འདྲ་ཡིན་པ་ཡིན་ཙང་ད་ནི་ད་ལྟ་ངས་ཞུས་ལ་ལ་དྭགས་སློབ་ཕྲུག་མང་པོ་ཡོད་རེད། ལ་དྭགས་སློབ་ཕྲུག་ཚོ་དཔེ་དེ་རེད། དངོས་གནས་སངས་རྒྱས་བསྟན་པ་འཛིན་ཡ་ལ་གལ་ཆེན་པོ་རེད། གལ་ཆེན་པོ་ཞེ་པོ་རེད། སོང་ཙང་ལ་དྭགས་སློབ་ཕྲུག་ཚོ་ཡིན་པ་ཡིན་ནའི་ཨ་ནི་བོད་ཁང་ནང་ཚུར་ཡོང་ཨ་ནི་ཅིག་སློབ་སྦྱོང་རོབ་ཅིག་བྱས་ཏེ་དཔེ་ཡག་པོ་ཡོད་རེད། སོང་ཙང་དེ་ཡང་དེ་འདྲའི་བསམ་སྟངས་ང་ཚོའི་བོད་རིགས་བོད་པའི་གཞོན་སྐྱེས་ཚོ་ཏོག་ཙམ་ག་རེ་ཏོག་ཙམ་ཅིག་ཐུག་དེ་ག་ཚོད་དེ་གཞན་ངོས་ནས་ཕ་གི་ཡོད་རེད་པ། ག་ཚོད་རེད་དེ། དེ་ཡུ་ཐོག་སུ་ལ་ཡོད་རེད་པ། ད་ཡུ་ཐོག་སུ་ཡོད་རེད། ཡུ་ཐོག་སུ་ནས་ཁ་ཤས་ཁ་ཤས་ད་ཁ་ན་ཁ་མི་ཐུབ་ས་ཐག་རིང་ཐག་ཆོད་ནས། ཡུ་ཐོག་ས་ཕ་གི་ཐག་ཐག་ཆེ་ཨ་ནི་ཏི་པར་སུ་སུ་ཐག་ཚུར་ཕྱོགས་ཐག་ཆེ་སླེབས་ཡོད་ནུས་ཡང་ཕ་ནས་ཚུར་ཡོང་དུས་ས་ཐག་རིང་ཤོས་ཤིག་འདུག་པ། དེ་འདྲའི་རྙོག་དྲ་ཅིག་རེད་ཤག་ཨ་ནི་ཅིག་འོ་དེ་འདྲ་བྱས་ནས་ད་ཁ་ན་ཡིན་ཅིག་ཁ་ན་ཐུག་པ་ཞིག་རྒྱབ་ཐུབ་མི་འདུག་བར་སྐབས་ཅིག་ཐུག་པ་དཔེ་ཡག་པོ་བརྒྱབ་རེད། དཔེར་ན་སྔོན་མ་ཅིག་ཁ་སོ་ད་གི་འགན་འཛིན་ནས་རང་ད་ལྟའི་འགན་འཛིན་གྱི་སྐུ་ལས་ཞེ་པོ་བསྐྱོན་སོང་། སྐུ་ལས་ཞེ་པོ་བསྐྱོན་སོང་། ད་སྔོན་མ་འགན་འཛིན་ངའི་སྐམ་ལགས་སྐབས་ལ་མང་པོ་ཅིག་ངའི་སྐམ་ལགས་སྐབས་ལ་རེད་འདུག་བ། ངའི་སྐམ་ལགས་སྐབས་ལ་སྐུ་ལས་ཞེ་པོ་བསྐྱོན་གནང་སོང་། དཔེ་སྐུ་ལས་བསྐྱོན་སོང་། ད་ང་ལོ་གསར་ལ་བསྡད་བཅུག་མ་རེད། ལོ་གསར་ལ་རྦད་ཁོ་རང་ཕ་གི་ཡོང་རོགས་བྱེད། སྤུ་གུ་ཚོ་ལ་རྦད་ཁོ་རང་ལོ་གསར་ངོ་སྤྲོད་བྱེད་རོགས་བྱེད་ཟེར་ནས་ང་ལོ་གསར་བཏང་མོ་རེད། འོ་དེ་ཨ་ནི་ཨུ་ཚུགས་ཀྱང་འགྲོ་གི་ཡོད། ཕ་ཕྱོགས་རྒན་ལགས་ཀྱིས་སེམས་ཤུགས་གནང་པ་རེད། ཨ་ནི་འགྲོ་གི་ཡོད། འོ་ད་ངས་ད་ནི་ཞུ་བ་འདི་ཡིན། ང་རང་ཚོའི་ངོས་ནས་རེད་བ། ག་ཚོད་ཐུབ་ཐུབ་ཨ་ལེ་སོ་སོ་བཟང་པོ་བྱས་དང་བཟང་པོ་བྱས་བཟང་པོ་བྱས་དང་སེམས་པ་བཟང་པོ་ཅིག་བྱས། ག་ད་མི་ལ་ཡ་ཅིག་ག་ཚོད་ཁ་ཚ་ན་རེ་རོ་དེ་རེ་བཤད་མ་བསྡད་བྱས། སེམས་པ་བཟང་པོ་བྱས་དང་ཨ་ལེ་དང་པོ་དེ་ལ་གོམ་པ་དང་པོ་དེ་སོ་སོ་ནང་ལ་ཡིན་པ་ཡིན་ནའི་ཅིག་ག་ཚོད་རེད་སེམས་པ་བཟང་པོ་བྱས། ཨ་ནི་དེ་ནས་ཨ་ནི་སོ་སོ་ག་ཚོད་ཐུབ་ཐུབ་ཡང་སེམས་པ་བཟང་པོ་བྱས་སུ་ཡང་འདི་བྱུང་གི་འདུག་བ། སེམས་པ་བཟང་པོ་བྱས་མི་གིས་ཚུར་བརྙས་བཅོས་བྱེད་མཁན་བྱུང་གི་འདུག་བ། མི་གིས་ཚུར་གོ་སྐབས་ལེན་མཁན་ཅིག་ཡོང་གི་རེད་བ། ད་དེ་ལ་ཡང་ཐབས་མཁས་ཟེར་བ་རེད། སངས་རྒྱས་བཅོམ་ལྡན་འདས་ཐེག་པ་ཆེན་པོའི་ཆོས་དང་བྱེད་པ་ཐབས་མཁས་པ་ཟེར་ཅིག་རེད་བ། ང་ཚོས་ནི་སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ཤེས་རབ་བྱས། ཨ་ནི་དེ་ནས་ཐབས་མཁས། སྨོན་ལམ། སྟོབས། ཡེ་ཤེས་ཟེར་ནས། འོ་ད་སོང་ཙང་ཐབས་མཁས་ཟེར་ཡོད་རེད། ད་ཡང་སོ་སོའི་ངོས་ནས་སེམས་པ་བཟང་པོ་བྱས་པ་དང་དེ་མཉམ་དུ་ལ་ཡང་ཐབས་མཁས་པོ་ཞིག་ཐབས་མཁས་པོ་ཟེར་ན་ག་རེ་ཟེར་ན། ཕར་ཕྱོགས་དེ་གི་ཚུར་སེམས་པ་བཟང་པོ་བྱས་པའི་གི་གོ་སྐབས་ལེན་མཁན་ཅིག་ཡོད་རེད། རིགས་གཅིག་གོ་སྐབས་ལེན་མ་ཐུབ་ཡ་ཅིག་ཕར་ཕྱོགས་དེ་འོ་ད་མི་དེ་དཔེ་མི་དེ་ད་དཔེ་སེམས་པ་བཟང་པོ་ཡོད་རེད་ལ། ང་ཚོས་གོ་སྐབས་ལེན་ཐུབ་མ་རེད་ད་ཟེར་མཁན་རེད། སེམས་པ་བཟང་པོ་ཡོད་རེད། དཔེ་ཕན་ཐོགས་རྒྱ་ཆེན་པོ་བྱེད་ཀྱི་རེད། ཡིན་ན་ཡང་ང་ཚོས་ཕར་ཅིག་མགོ་སྐོར་ག་རེ་བཏང་བཏང་རེད་དེ་འདྲ་ཡོད་མ་རེད། དཔེ་མགོ་ཚོས་པོ་ཡོད་རེད་ད་ཟེར་མཁན་རེད། འོ་དེ་འདྲ་ཞིག་དགོས་ཀྱི་ཡོད་རེད། ལགས་སོ། ད་དེ་ཞོར་འཕྲོས་ཡིན། འོ་དེ་ག་ནང་བཞིན་ཡང་ཁ་ཤས་འདི་འདུག་བ། དཔེར་ན་ད་ལྟ་དེ་ང་ཚོའི་ནང་ལོགས་ལ་ཡིན་པ་ཡིན་ནའི། དཔེར་ན་ད་སྔོན་མ་ནས་རེད། ཆོས་ལ་རེ་ཞུ་ཅི་ལ་འགྲོ་ཤར་ནས་ཡང་བོད་ཁང་ནས་མི་ལ་ཡ་སེམས་ཤུགས་སྤར་ཡག་གི་རེད་བ། ནང་ཆོས་ཐོག་ལ་དེ་གཅིག་དཔེར་ན་སོ་སོའི་རིགས་ནང་ཆོས་སློབ་སྦྱོང་བྱས་དང་དེ་ནས་སེམས་ཤུགས་སྤར་ནས། འོ་དེ་ཞེ་པོ་ཅིག་རླབས་ཆེན་རེད་བ། ཡང་རླབས་ཆེན་རེད་བ། འོ་དེ་འདྲ་བྱས་ནས་ད་ད་ལྟ་དེ་ནས་ཨ་ཅེ་བསྟན་འཛིན་ལྷ་མོ་ལགས། ཨ་ནེ་བསྟན་འཛིན་ལྷ་མོ་ལགས་ཀྱིས་ཡང་དེ་གནང་གི་འདུག་བ། འོ་དེ་ནང་བཞིན་བྱས་ནས་ང་རང་ཚོ་ད་སུ་ག་སོ་སོའི་གི་ག་རེ་ལྕོགས་པ་དང་ནུས་པ་དང་འོ་དེ་འཇོན་པ་དང་འོ་དེ་འདྲ་ཞིག་གནང་དགོས། འཐུས་ཤོར་མེད་པ་གནང་དགོས་དེ་གལ་ཆེན་པོ་ཞིག་རེད་ཤག་འོ་དེ་ཞུ་ཡ་ཡིན། ད་དེ་གཞན་པ་ཡོད་རེད། ད་འདི་ནང་ལོགས་ལ་རྒན་ལགས་དེ་འདྲ་ཡོད་རེད། ཨ་ནི་དེ་ག་ནང་བཞིན་ཅིག་ག་ནས་ཚོང་ཡིན་པ་ནས་ཚོང་རྒྱབ་དུས་དེ་བ་ལ་ཨ་ནི་ལས་མི་མང་པོ་ལས་ཀ་སྤྲད་མཁན་དེ་འདྲ་ཡོད་རེད། སྔོན་མ་ད་འདི་རྒན་སྐྱབས་སྒྲོན་ལགས་འདྲ་བོ་ཆ་བཞག་རྒན་སྐྱབས་སྒྲོན་ལགས་ཀྱི་བ་ལ་འབད་མཁན་ཅིག་དེ་ག་ནས་སྔོན་མ་ཚོང་ལས་བཙུགས་གནང་བྱས། འདི་བ་ལ་དེ་ག་ཚོད་མི་ལས་བྱེད་པ་མང་པོ་ཞིག་འདུག་བ། དེ་ཚོ་ཡང་འཚོ་བ་སྦྱར་གྱི་ཡོད་རེད་བ། ཁོ་ཚོ་འཚོ་བ་སྐྱེལ་གྱི་ལམ་ཁ་ཆགས་ཀྱི་ཡོད་རེད། དཔེ་བཀའ་དྲིན་ཆེན་པོ་རེད་བ། འོ་དེ་འདྲ་བྱས་བྱས་ད་ག་ནས་ང་རང་ཚོ་དེ་མི་རེ་ངོ་རེ་ངོ་ནས་དེ་ཡོད་རེད། དེ་ག་ནང་བཞིན་ད་ལྟ་དེ་ངའི་དེ་ཆོས་ལགས་སོང་ལ་པད་མ་ལགས་ད་བ་བྱས་ད་པ་སིམ་ལ་ལ་ད་དངོས་གནས་མི་ནད་པ་ཅིག་ཆགས་སོང་ན། བོད་རིགས་ཡིན་སོང་ན། ནད་པ་ཅིག་ཆགས་སོང་ན་སྤུན་ཀྱག་ཡིན་ན་མིན་ཁྱད་པར་ཡོད་མ་རེད་ད། སྤུན་ཀྱག་ཡིན་ན་མིན་ཁྱད་པར་ཅི་ཡོད་མ་རེད། ག་རེ་བོད་པ་ཅིག་ནད་པ་ཆགས་འདུག་ཟེར་ན་ཁོ་གཉིས་ལ་མི་ཚེ་སླེབས་ས་རེད་ད། ཁྱད་པར་ཅི་ཡོད་མ་རེད་ད། ཆོལ་ཁ་ག་རེ་རེད། ཆོས་ལུགས་ག་རེ་རེད། བོད་རིགས་ཅིག་སླེབས་འདུག་ཀོ་བིད་སྐབས་ལ་རེད་ད། ཏོག་དབྱིབས་ནད་ཡམས་སྐབས་ལ། ཏོག་དབྱིབས་ནད་ཡམས་སྐབས་ལ་བེད་ཁོ་ད་དེ་འདྲའི་གི་བེད་ཁོ་རང་ཚོ་སོ་སོའི་གི་སྲོག་ཉེན་ཁ་འཕྲད་དེ་མཚམས་སླེབས་ཡོད་རེད། ཁོ་རང་གཉིས་མ་གི་སླེབས་ས་རེད། ལྷག་པར་དུ་ཏོག་དབྱིབས་ནད་ཡམས་སྐབས་ལ་སྤུན་ཀྱག་མེད་ན་ཚར་འདུག་བ། སྤུན་ཀྱག་ཡོད་ནས་སྤུན་ཀྱག་བཤད་འགྲོ་ཁག་ཡོད་མ་རེད་བ། ད་སྤུན་ཀྱག་མེད་ན་སེམས་ཐག་རེད། ཨ་ནི་ཁོ་གཉིས་མ་གི་སླེབས་ས་རེད། མ་གི་སླེབས་ཤེས་པས་སྨན་ཁང་ལ་གཏུག་དགོས་ས་ལ་གཏུག་ཨ་ནི་ཅིག་མཐུན་རྐྱེན་སྦྱར་དགོས་ས་ལ་སྦྱར། ད་ཁོ་རང་གཉིས་སྲོག་བློས་བཏང་འདི་ཞིག་ཡོད་ད། འོ་དེ་འདྲ་ཡོད་རེད། ད་ཁ་སང་ངས་ད་འདི་ཧྲོབ་ཞིག་ཞུས་ཞུས་པ་དུ་ཡིན་ནའི་ཁོ་ལ་ཨ་ཅག་སྐལ་བཟང་ལགས་ཀྱིས་ཡང་ཕ་གི་རུག་རུག་མི་རུག་རུག་བཟོས་བྱས་ཡང་ཚུར་ཕེབས་ག་བ་ག་ས་ལ་དཔེ་དེ་དུས་ཉེན་ཁ་ཆེ་བའི་ཁ་ཐུག་ལ་མི་མང་པོ་གྲོངས་པའི་ཁ་ཐུག་རེད་བ། ཨ་ཅག་སྐལ་བཟང་ལགས་ཀྱིས་ད་མར་ཕེབས་བྱས་དཔེ་ཁོ་རང་ནས་ག་བ་ག་ས་ལ་བསླབ་བྱ་བསྐྱོན་ནི། ད་ག་ཏོག་དབྱིབས་ནད་ཡམས་དེ་ག་འདྲ་ཞིག་ཕར་བཀག་དགོས་ཡོད་མེད་དང་། འོ་དེ་ཚོར་བསླབ་བྱ་སྐྱོན་ཡ་དང་ད་སྦྱོང་བརྡར་སྤྲད་ན་ད་དེ་དཔེ་མི་སྲིད། ད་དེ་ནས་ང་ཚོ་མི་རེ་རེ་མི་རེ་ངོ་རེ་དཔེ་ག་བ་ག་སོ་སོ་སོ་གི་དེ་ཡོད་རེད་ད། དེ་འདྲ་བྱས་ནས་དེ་འདྲའི་སེམས་ཤུགས་གནང་མཁན་དེ་འདྲ་ཡོད་རེད། ཨ་ནི་འོ་དེ་དེ་ནང་བཞིན་ད་ག་ནང་བཞིན་སོ་སོས་ག་རེ་གནང་གི་ཡོད་པ་དེ་ལ་རྗེས་སུ་ཡི་རང་བྱས། ཨ་ནི་ཅི་ག་སོ་རེད། ད་ལྟ་སངས་རྒྱས་དེ་རྗེ་རིན་པོ་ཆེ་འདི་བཀའ་གནང་གི་འདུག་བ། འབད་པ་ཆུང་ངུས་རླབས་ཆེན་ཚོགས་སྡུད་པར། དགེ་ལ་རྗེས་སུ་ཡི་རང་ཐུབ་པས་གསུངས་ཞེས་ནས་འབད་བརྩོན་ཆུང་ཆུང་ཅིག་བྱས་ནས། འབད་བརྩོན་ཆུང་ཆུང་ཅིག་བྱས། ཨ་ནི་དེ་ག་ནང་བཞིན་ཞིག་དེ་ག་ཚོད་འབད་བརྩོན་ཆུང་ཆུང་ཅིག་གི་ཐོག་ནས་ཚོགས་རླབས་པོ་ཆེ་སྒྲུབ་ཐུབ་ཡ་དེ་རྗེས་སུ་ཡི་རང་བྱས་དེ་རེད། སོ་སོ་ཡིན་པ་ནི་སོ་སོའི་དགེ་བ་བྱས་པ་ལས་རྗེས་སུ་ཡི་རང་བྱས། འོ་དེ་ནི་སློབ་གྲྭའི་རྒན་ལགས་དེ་འདྲ་ཡོད་རེད། དཔེར་ན་རྒན་དངོས་གྲུབ་ཚེ་རིང་ལགས་བྱས་ན་སློབ་གྲྭའི་རྒན་ལགས་དེ་འདྲ་ཡོད་རེད། ད་ག་ད་ང་རང་ཚོའི་རེད་པ། སོ་སོའི་གི་ག་ད་གང་བྱེད་ཐུབ་པ་དེ་སོ་སོའི་ནང་ལ་ཡིན་པ་ནི་དཔེ་ཁོ་རང་ནས་སྤུ་གུ་ཚོ་ལ་བསླབ་བྱ་བརྒྱབ་པ་བསླབ་བྱ་ཡག་པོ་རྒྱག་ཡ། བསླབ་བྱ་བརྒྱབ་ནས་སྤུ་གུ་ཚོ་ག་ད་གི་ལམ་ཁ་འཁྱོག་མ་འགྲོ་ཡ། འགའ་ཤས་དེ་འདྲ་ཡོང་གི་འདུག་སྤུ་གུ་འབུ་བསད་དེ་འདྲ་བྱེད་ཀྱི་འདུག་སྤུ་གུ་འབུ་བསད་ཞུས་ཙམ་པ་ལ་ཁོ་དེ་འདྲ་ཞིག་རེད་ལབ་ཀྱི་འདུག་འདི་ནོར་ར། དེ་དཔེ་ད་ཕ་མས་ཞུ་ནོར་རེད་ད། སྤུ་གུ་འབུ་བསད་ཀྱི་ཡོད་རེད། དེ་ཁྱི་ལ་རྡོ་གཞུས་དེ་འདྲ་བྱེད་ཀྱི་ཡོད་རེད། ཁོ་དེ་འདྲ་བྱེད་ཀྱི་རེད་ལབ་ཤག་རེད་ད། ད་འདོད་ག་ཤེད་ད་བས་ཁོ་རང་ཧང་ཧང་གད་མོ་ཤོར་འདུག་གད་མོ་ཤོར་ཁོ་དེ་འདྲ་བྱེད་ཀྱི་རེད་ལབ་ཀྱི་འདུག་དེ་ད་དཔེ་ནོར་རེད་ད་ཕ་མས། དེ་རིགས་དེ་དངོས་གནས་ཡང་སྤུ་གུ་ཚོ་གྱོང་ཆེན་པོ་རེད། ད་ཕ་མ་དགེ་རྒན་དང་པོ་ཆགས་ཀྱི་ཡོད་རེད་པ། འོ་འདི་ཐུགས་ལ་བཞག་རོགས་གནང་། འོ་སོ་སོ་གི་སྤུ་གུ་ཚོ་བུ་ཕྲུག་ཚོ་ཡིན་པ་ན་སྐྱོང་བརྡར་ཡག་པོ་བྱེད་ཐུབ་པ་ན་དེ་ཡང་ཨ་ནི་སྤྱི་པའི་ཞབས་འདེགས་ཆེན་པོ་རེད། འོ་འདི་དགོངས་བཞེས་གནང་རོགས་གནང་། ལགས་སོ། ད་འདི་འགྲུབ་པ་བྱེད། ད་དེ་ནས་ཁ་སང་ང་ཚོ་སྟོང་ཉིད་ལྟ་བར་བྱེད་དུས་དགག་བྱ་ངོས་འཛིན་བྱེད། ད་དགག་བྱ་ངེས་པའི་གནད་ཟེར། ད་དགག་བྱ་ངེས་པའི་གནད་དེ་ལ་འདི་རེད་པ། སྟོང་པ་ཉིད་དགག་བྱ་ག་རེ་ཟེར་ག་རེ། ད་སྟོང་པ་ཉིད་དགག་བྱ་ད་ཧྲག་ཐག་འདོད་ཀྱི་རེད་ད། སྟོང་པ་ཉིད་དགག་བྱ་ག་རེ་ཟེར་ན་ག་རེ། བདེན་པར་གྲུབ་པ་སྟོང་པ་ཉིད་དགག་པ་དགག་བྱ་རེད་ཟེར། ད་བདེན་པར་གྲུབ་པ་ཟེར་ན་ག་རེ་ཟེར་ན་ད་ང་ཚོ་ཁ་སང་དོགས་གཅོད་མང་པོ་བྱས་རེད་པ། བདེན་པར་གྲུབ་པ་ཟེར་ན་ག་རེ་ཟེར། ཨ་ནི་ད་ཁ་སང་ད་ང་ཚོ་ཐག་སྡོམ་འགྲོ་ཐག་ཆོད་དེ་འདུག་བྱས་པ། ད་བདེན་པར་གྲུབ་པ་ཟེར་ན་རེད་པ། ཨ་ནི་དང་པོ་སྟོང་པ་ཉིད་དགག་བྱ་ག་རེ་ཟེར། དཔེར་ན་ང་ལ་ཡ་ང་ལ་ཕ་དྲིན་མེད་ཟེར་བ་ཡིན་ན་རེད་པ། ཕ་དྲིན་ཟེར་ན་ག་རེ་ཟེར་གྱི་རེད་ཟེར་བ་ད། ཕ་དྲིན་ཟེར་ན་ག་རེ་ཟེར། ཕ་དྲིན་ཤེས་པ་ཆོག་རེད་ད་དང་པོ་དེ་ལ། ད་ཕ་དྲིན་ཤེས་ཚར་ནས་ཨ་ནི་ད་ཕ་དྲིན་ཤེས་ཚར་ནས་ཡང་ཕ་དྲིན་ཟེར་ག་རེ་ཟེར་ད་འགྲེལ་བཤད་རྒྱབ་ཐུབ་ཆོག་རེད། དེ་ནང་བཞིན་བྱས་ནས་ཨ་ནི་སྟོང་པ་ཉིད་དགག་བྱ་ག་རེ། ད་སྟོང་པ་ཉིད་ཟེར་དུས་སྟོང་པ་སྟོང་རྐྱང་ཟེར་གྱི་ཡོད་མ་རེད། རེད་པ། སྟོང་པ་སྟོང་རྐྱང་ཟེར་གྱི་ཡོད་མ་རེད། སྟོང་པ་ཉིད་ཟེར་དུས་ག་རེ་ཟེར་གྱི་ཡོད་ད། བདེན་པར་གྲུབ་པའི་སྟོང་པ། དགག་བྱ་འདི་བདེན་པར་གྲུབ་པ་བཞག་ད་བདེན་པར་གྲུབ་པ་འདི་དགག་བྱ་བདེན་པར་གྲུབ་པ་བཞག་ནས་བདེན་པར་གྲུབ་ཟེར་ན་ག་རེ་ཟེར་གྱི་རེད་ཟེར་ན། བདེན་པར་གྲུབ་པ་ཟེར་ན་ག་རེ་ཟེར་གྱི་རེད་ཟེར་བ་ཞིག་རེད། ད་དེ་ལ་ཁ་སང་ང་ཚོས་ད་དོགས་གཅོད་མང་པོ་བླངས་ནས་མི་རེ་རེས་བསམ་འཆར་མང་པོ་མང་པོ་གསུངས་བྱས་མཐའ་མ་སྡོམ་རེ་རྒྱག་ཡོང་དུས་བདེན་པར་གྲུབ་པ་ཟེར་དུས་ཨ་ནི་རྟོག་པ་ལ་མ་ལྟོས་པར་རེད་པ། ད་ཡུལ་ཅན་རྟོག་པ་ལ་མ་ལྟོས་པར་ཨ་ནི་གྲུབ་པ་དེ། ཡུལ་ཅན་རྟོག་པ་ལ་མ་ལྟོས་པར་ད་རང་བཞིན་གྱིས་གྲུབ་པ་ཡུལ་གྱི་ངོས་ནས་གྲུབ་པ་དེ་འདྲ་མང་པོ་གསུངས་སོང་ང་། འོ་དེ་ཚང་མ་ནོར་ཡོད་མ་རེད། འགྲིག་པ་རེད། ད་ཡུལ་ཅན་རྟོག་པ་ལ་མ་ལྟོས་པར་ཨ་ནི་ཡུལ་གྱི་ངོས་ནས་གྲུབ་པ་ཅིག་ལ་བདེན་པར་གྲུབ་པ་ཟེར་གྱི་ཡོད་རེད། ཡུལ་ཅན་རྟོག་པ་ལ་མ་ལྟོས་པར་ད་ང་ཚོའི་དཔེ་འདི་བཞག་རེད་པ། དཔེར་ན་འདི་ག་སུ་རེད། དཔེར་ན་གློག་བརྙན་སྟོན་ཡག་གི་ཨ་ནི་གློག་བརྙན་སྟོན་ཡག་གི་འཕྲུལ་ཆས་པྲོ་ཇེག་ཊར་འདི་སོ་སོའི་རྒྱབ་ཏུ་ཡོད་རེད། གློག་བརྙན་འདི་སོ་སོའི་མདུན་ལ་ཡོད་རེད། ད་གློག་བརྙན་ཡོད་བསྡད་པ་དུས་ལྟ་ས་ད་མདུན་དུ་ལྟ་གི་ཡོད་རེད་དེ། ཡིན་ན་ཡང་མདུན་ལ་ཡོད་བསྡད་པའི་གློག་བརྙན་འདི་100%་ཁྱེད་རང་གི་རྒྱབ་ལ་ཡོད་བསྡད་པའི་གློག་བརྙན་སྟོན་བྱེད་ཀྱི་འཕྲུལ་ཆས། འོ་ད་འཕྲུལ་ཆས་འདི་གི་བེད་ཁོ་རང་ནས་དབང་གིས་ཤར་གྱི་ཡོད་པ་ཅིག་དེ་ནང་བཞིན་ཆོས་ཐམས་ཅད་ང་རང་ཚོ་རྟོག་པའི་དབང་གིས་ཤར་གྱི་ཡོད་པས། རྟོག་པ་དེ་པྲོ་ཇེག་ཊར་ནང་བཞིན་བྱས། རྟོག་པ་དེའི་དབང་གིས་ཤར་གྱི་ཡོད་རེད། ད་ད་ལྟ་ཨ་ལས་ག་རེ་བསྡད་སྲིད་ཡ། ཨ་ལས་རྟོག་པར་གྱི་རྟོག་པ་ཟེར་བ་དང་ཤེས་པ་དེ་རེད་པ། ད་ང་རང་ཚོ་ཡུལ་ཅན་ཤེས་པ་དེ་ཤེས་པའི་དབང་གིས་ཤར། ང་ཚོ་སེམས་ཀྱི་ད་ཕལ་སྐད་བྱས་པ་ན་སེམས། ང་ཚོ་སེམས་དེ་གི་དབང་གིས་ཤར་གྱི་ཡོད་རེད། ད་སེམས་ངོས་ནས་ཤར་གྱི་ཤར་གྱི་འདུག་ཟེར་འདི་ད་ཁག་པོ་རེད། འདུག་ཟེར་ལབ་མ་ཐུབ་པ་ཡིན་ནའི། ཨ་ལས་ད་ཁོས་དེ་འདྲ་ཞིག་ལབ་གི་འདུག་ཨ། དཔེ་ཆའི་ནང་གསུང་ཡས་ཀྱི་ད་ཆོས་ཐམས་ཅད་རྟོག་པས་བཏགས་ཟེར་དུས་ཡུལ་ག་ཟེར་དུས་གློག་བརྙན་སྟོན་པ་ནང་བཞིན་རེད་ཟེར་གི་འདུག་ཨ། ཆོས་ཐམས་ཅད་གློག་བརྙན་སྟོན་པ་ནང་བཞིན་རེད་ཟེར་གི་འདུག་ཨ། འོ་འདི་གོ་སོང་ཟེར་ཆ་བཞག་ད། གློག་བརྙན་སྟོན་པ་ག་འདྲ་ཟེར་རེད། ཡིན་ཐང་ཡིན་དུས་ཁུངས་སྐྱེལ་སོང་འདི་ངས་ཟེར་གི་ཡོད་མ་རེད། ཨ་ལས་དང་པོ་ལ་ཨ་ལས་ད་ཁོའི་བར་དུ་ཡིན་རྒྱུ་ཆོས་ཐམས་ཅད་རྟོག་པས་བཏགས། སྟོང་པ་ཉིད་སྟོང་པ་ཉིད་ཟེར་དུས་ཡུལ་བདེན་པར་གྲུབ་པས་སྟོང་པ་རེད། ཡུལ་ངོས་ནས་ཡོད་མ་རེད། ཨ་ནི་ཡུལ་ཅན་སེམས་ཀྱིས་ཕར་བཏགས་བཞག་པ་རེད། རྟོག་པས་བཏགས་པ་རེད། ཨ་ལས་འདི་ལབ་ཀྱི་འདུག་འདི་དཔེ་ག་རེ་རེད། དཔེ་ག་རེ། གློག་བརྙན་བསྟན་པ་ནང་བཞིན་རེད། གློག་བརྙན་བསྟན་ཡག་གི་འཕྲུལ་ཆས་ཡོད་རེད་པ། འཕྲུལ་ཆས་འདི་པྲོ་ཇེག་ཊར་འདི་ ཨོ་འདི་ང་ཚོའི་སེམས་འདི་བྱས། འདི་ག་ནི་གློག་བརྙན་འཕྲུལ་ཆས་འདི་པྲོ་ཇེག་ཊར་ག་ནི་གློག་བརྙན་འདུག་སེ་གློག་ལ་ཤར་བཅུག་འདུག་བ། འདི་ནང་བཞིན་ང་ཚོའི་སེམས་འདི་ག་ནི་ཆོས་ཐམས་ཅད་ཤར་བཅུག་ཡོད་རེད། ཨ་ལས་ད་འདི་ཅིག་དངོས་གནས་ཡིན་པ་ཅིག་ཧ་གོ་རོགས་ཤིན་ཏུ་ཡག་ག་ལ་བསམ་པ་རུ་ཞིག་རེད་བ། ཨ་ལས་ཤེས་པས་རྟོགས་པས་ང་ཚོའི་སེམས་ཀྱི་ཕར་ཅིག་བཟོ་གི་ཡོད་རེད་ཟེར་ཅིག་འདི་ལབ་གི་འདུག་བ་བསམ་གོ་མཁན་ཚོ་ཕྱག་ཅིག་བརྐྱངས་གནང་དང་། འོ་འདི་ཟེར་གི་འདུག་བསམ། ཨོ་ཐུགས་རྗེ་གནང་། ད་འདི་ཟིན་ད་འདི་རྟོག་པས་ག་འདྲ་བཟོ་གི་ཡོད་རེད། རྟོག་པས་ག་འདྲ་བལྟ་གི་ཡོད་རེད། ད་ཁ་སང་དཔེ་མང་པོ་ཞིག་བཞག་ཡིན་པ། རྨི་ལམ་དང་ད་སྒྱུ་མ་དང་དེ་འདྲས་ཀྱི་ད་ག་འདྲ་ང་ཚོ་ག་རེ་དངུལ་འདི་ཚོ། ད་ཤོག་ལོར་འདི་ཚོ་རེད་པ། ཤོག་ལོར་འདི་ཚང་མ་ལོ་ཡིན་རྒྱུ་ཤོག་གུ་རེད། ད་ཁོ་ལ་མིང་ཞིག་བཏགས་བཞག་དུས་ཁོ་བད་ཁོ་རང་སྒོར་མོ་བད་སྟོང་ཕྲག་གི་ལས་ཀ་བྱེད་ཀྱི་ཡོད་རེད། ད་དེ་དངུལ་མ་རེད་ད་ལབ་དུས་ཚང་མ་ཌི་མོ་ནི་ཊའི་ཟེ་ཤན། དངུལ་མ་རེད་ད་ལབ་ཚར་དུས་དེ་སྒོར་མོ་སྔོན་མ་སྒོར་མོ་སྟོང་ཕྲག་གི་ལས་ཀ་སྒོར་མོ་2000་ལས་ཀ་བྱེད་ཀྱི་ཡོད་རེད། ད་སང་ཉིན་ད་ག་རང་ཤོག་གུ་སྒོར་མོ་10་15་ཅིག་གི་ཤོག་གུ་ཆགས་རེད་ད། ད་ཤོག་གུ་ག་རེ་བྱེད་ཡོད། ད་མེ་བཏང་ཡ་མ་གཏོགས་བེད་སྤྱོད་ཡོད་ཀྱི་མ་རེད་པ། ད་ཡི་གེ་བྲིས་ས་མི་འདུག་པ་ཁོ། རེད་པ། སོང་ཙང་ད་དེ་རིང་ཞུ་དུས་ཙམ་པ་ལ་ཁོ་སྒོར་མོ་10་སྒོར་མོ་5་6་ཅིག་གི་ལས་བྱེད། དེ་སྔོན་ལ་སྒོར་མོ་2000་ལས་ཀ་བྱེད་ཡོད་རེད། ད་སྒོར་མོ་50་མ་གཏོགས་དེ་རིགས་ཀྱི་རིན་ཐང་མ་གཏོགས་མེད་རེད། ཨོ་དེ་འདྲ་བཞིན་ད་ག་འདྲ་ཡིན་རྟོག་པས་བཏགས་པ་ཡུལ་དངོས་གནས་མི་འདུག་པ་བསམ་པར་བྱུང་། དེ་འདྲ་ཅིག་བྱས་རེད་པ། ཨོ་དེ་ད་དེ་ལ་ནི་འདི་གོ་བ་ཅིག་ཆགས་གོ་བ་དེ་ཆགས་པ་ནི་བསོད་ནམས་ཆེན་པོ་རེད། ཧ་ལས་པའི་བསོད་ནམས་ཆེན་པོ་རེད། བསོད་ནམས་ཆུང་བའི་ཆོས་འདི་ལ། ཐེ་ཚོམ་ཙམ་ཡང་ཟ་མི་འགྱུར། གལ་ཏེ་ཐེ་ཚོམ་ཙམ་གྱིས་ནི། སྲིད་པར་ཧྲུལ་ཆུད་པར་འགྱུར་གསུངས་རེད་པ། སོང་ཙང་དེ་འདྲའི་སྟོང་པ་ཉིད་གོ་བ་དེ་ཆགས་པ་ནི་བསོད་ནམས་ཆེན་པོ་རེད། ང་རང་ཚོ་བསོད་ནམས་ཆེན་པོ་ཟེར་གཉིས་ཡོད་རེད། འཇིག་རྟེན་གྱི་བསོད་ནམས་ཆེན་པོ་གཅིག་དང་། འཇིག་རྟེན་ལས་འདས་པའི་བསོད་ནམས་ཆེན་པོ་གཅིག་ཡོད་རེད། འཇིག་རྟེན་པའི་བསོད་ནམས་ཆེན་པོ་ཟེར་དུས་ང་ཚོ་འཇིག་རྟེན་ཡོངས་གྲགས་ཀྱི་མི་དེ་དཔལ་འབྱོར་ཆེན་པོ་ཡོད་རེད། མི་དེ་ཨ་ནི་ཐོབ་གོ་ས་ཡོད་རེད། མི་དེ་ཨ་ནི་གཉེན་ཉེ་སེམས་དཔེ་ཡག་པོ་ཡོད་རེད་ཟེར་གྱི་ཅིག་ཡོད་རེད་པ། དེ་གའི་ཚང་མ་ལ་འཇིག་རྟེན་གྱི་བསོད་ནམས་ཟེར་ཡ་དེ་རེད། དཔེར་ན་ང་རང་ཚོ་ལུས་བདེ་ཐང་རུ་བྱུང་བ་ཡིན་ནའི་ད་མི་དེ་ད་ལོ་60་70་80་ལ་སླེབས་པའི་ད་ད་ན་མ་མྱོང་ར་ད་ཟེར་ནས་བསོད་ནམས་རེད། འཇིག་རྟེན་པའི་བསོད་ནམས་རེད། ད་འཇིག་རྟེན་ལས་འདས་པའི་བསོད་ནམས་ཟེར་ག་ཟེར་ན་བློ་དེ་ཆོས་ལ་འགྲོ་ཡ་དང་། བློ་དེ་བྱང་ཆུབ་སེམས་ལ་འབྱུང་ཡ་དང་། བློ་དེ་སྟོང་ཉིད་རྟོགས་པའི་ཤེས་རབ། འགའ་ཤས་པའི་གཟུགས་པོ་ནད་པ་ནད་པ་ཡིན་པ་དེ་མི་ཚེ་གང་པའི་ན་བསྡད་ནས། མི་ཚེ་གང་ན་བསྡད་རེད། གཟུགས་པོ་ཏོག་ཙམ་ཐང་ཐང་ཡོད་པ་དེ་ལམ་སང་སློབ་སྦྱོང་བྱས་རེད། སྟོང་ཉིད་ལྟ་བ་བྱང་ཆུབ་སེམས་ལ་འབད་དེ་བྱས་རེད། འོ་དེ་འདྲ་བྱུང་གི་འདུག་ཨ། དེ་རེད་བསོད་ནམས་ཆེན་པོ་རེད། ད་ཡང་མི་འདྲ་བོ་ཞིག་ཡིན་པ་ཡིན་ནའི་ཨ་ནི་ཅིག་ཁ་སོ་རེད། དེ་མི་ཆོ་མེད་མཁན་དེ་འདྲ་པ་ཅིག་ཁ་སོ་རེད། ད་ཆང་འཐུང་མི་མཉམ་དུ་རྒྱག་རེས་རྒྱབ་དེ་འདྲ་བོ་དེ་འདྲ་དང་དཔལ་འབྱོར་ཁོ་རང་གོ་པ་ཏོ་དེ་འདྲ་ཞིག་ལ་ཨ་ནི་པ་དཔལ་འབྱོར་བསགས་ཡ་ཅིག་བྱུང་ན་ད་པ་ཏོ་མགོ་སྐོར་བཏང་ནས་བསགས་ག་རེ་བྱས་ནས་འོ་དེ་འདྲ་ད་པ་ཁོ་རང་མི་ལ་ཐུབ་ཚོད་བཤད་གི་ནི་བཤད། འོ་དེ་འདྲ་བྱས་ནས་བྱས་དེ་མཁན་གྱི་དེ་འདྲའི་གི་འཁོར་ཁ་ནང་ལས་སླ་པོ་མ་འགྲོ་དེ་མཁན་ཅིག་ཨ་ནི་ལྟད་མོ་ལྟ་ས་དང་ཅིག་ཡོད་རེད། ད་ག་ནང་ཡིན་འོ་དེ་འདྲ་ཞིག་ལ་འགྲོ་དེ་ཡང་རིགས་གཅིག་ཨ་ནི་པད་ཁོ་ཅིག་ཁ་སོ་སྟོང་ཉིད་ལྟ་བ་དང་བྱང་ཆུབ་སེམས་དེ་འདྲའི་སློབ་སྦྱོང་བྱས་ཏེ་དེ་འདྲའི་མི་དེ་ཚོ་དང་འབྲེལ་བ་ཆགས་དེ་མཁན་འོ་འདི་རེད་བསོད་ནམས་ཆེན་པོ་རེད། བསོད་ནམས་ཆེན་པོ་ངོ་མ་འདི་རེད། ད་དཔེར་ན་རྣམ་པ་ཚོ་འདྲ་བོ་ཆ་བཞག་ན་རྣམ་པ་ཚོ་ཉི་མ་10འི་སློབ་ཚན་ཞུ་རེད། ཉི་མ་10ཡོད་རེད། ཉི་མ་10འི་གི་དུས་ཚོད་རྣམ་པ་ཚོ་ག་འདྲ་བཏང་གནང་ཡོད་རེད། འགོ་བ་ལ་ཕར་འགྲོ་ནས་འཆམ་འཆམ་འཐེན་ནས་ཁ་བ་འཐེན་ནས་འགྲིག་གི་ཡོད་རེད་དེ། ཡང་དེའི་ཨུ་ཚུགས་ཀྱང་དེ་ཞིག་ཕེབས་རེད་པ་ད། དེ་ཞིག་ཕེབས་རེད། དེ་ཞིག་ཕེབས་བྱས་གནས་ཁོ་རང་རྩ་ཆེན་པོ་རེད། ཨོ་དེ་འདྲ་བྱས་དུས་ཡང་བསོད་ནམས་ཆེན་པོ་རེད། ཨོ་དེ་ལམ་ཁ་དེ་ག་ན་ཡི་དེ་འདྲའི་གི་ཆོས་ཀྱི་ཨ་མཆོག་གོ་རྒྱུ་བྱུང་བ་ཅིག་དཔེར་ན་ཅིག་ག་ཚོད་ད་སྐྱབས་མགོན་རིན་པོ་ཆེ་གི་མཛད་པ་ཨ་མཆོག་གོ་རྒྱུ་བྱུང་བ་དེ་དཔེ་བསོད་ནམས་ཆེན་པོ་རེད། སྟོང་ཉིད་ལྟ་བའི་སྐོར་ང་ཚོ་ཨ་མཆོག་གོ་བ་རེད། ང་རང་ཡིན་པ་ནི་སྐལ་བ་བཟང་པོ་རེད། དེ་ནི་སྟོང་ཉིད་སྐོར་དཔེ་མ་བཤད་ཡ་ཡོད་པ། རྣམ་པ་ཚོས་བགྲོ་གླེང་བྱེད་རྒྱུ་ཡོད་པ་དཔེ་བསོད་ནམས་ཆེན་པོ་རེད། ང་ཚོ་ཚང་མ་ལོ། དེ་འདྲ་ཡིན་པ་ཡིན་ཙང་འོ་དེ་ཚོ་དབྱེ་བ་ཅིག་འབྱེད་ཐུབ་པ་ཞིག་གནང་། འོ་འདི་བྱས། ད་སོང་ཙང་ཅིག་ཁ་སོ་ད་འདི་འགྲིག་སོང་། ད་འདི་བདེན་པར་གྲུབ་པ་སོ་སོ་ཕ་རྟོག་པས་བཏགས་པ་རེད། དེ་བདེན་པར་གྲུབ་པའི་རྟོག་པས་བཏགས་པ་མ་ཡིན་པ། ཡུལ་གྱི་ནི་ཡོད་བསྡད་པར་བདེན་པར་གྲུབ་པ་ཟེར་གྱི་ཡོད་རེད། ད་དེ་མེད་པ་ག་འདྲ་ཁུངས་སྐྱེལ་བ་རེད། ཡོད་མ་རེད་ཟེར་ག་འདྲ་ཁུངས། དཔེར་ན་ངས་ཁ་སང་དཔེ་ཞུས་ཡིན་པ། ང་ཚོ་མ་འབྲས་སྤུངས་ལ་ཡོད་པའི་སྐབས་ལ། ང་མ་འབྲས་སྤུངས་ཡོད་པའི་སྐབས་ལ་ང་ཚོའི་གཞོན་པ་ཅིག་གིས་དགོང་དག་ང་ཚོ་བགྲོ་གླེང་བྱས་པའི་སྐབས་ལ་ཨ་ནི་བད་ཁོ་ན་དེའི་ཕྱི་རོལ་འདུག་བ། དེ་ཁོས་བད་ཁོ་ཀྲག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 ་བརྡུངས་ནས། མོ་དེར་བད་ཁོ་བརྡུངས་བྱས། བད་ཁོ་ཚིག་བརྡུངས་བྱས་རེད་བ། ཀྲག་ཀྲག་ཀྲག་བརྡུངས་བྱས་དེ་འདུག་བ། ཕྱི་ལོགས་འདུག་བ། ཨོ་འདི་ནང་བཞིན་ཞིག་དགོས་ཡོད་རེད། ད་བདེན་པར་གྲུབ་པ་ཡོད་མ་རེད་ཟེར། བདེན་པར་གྲུབ་པ་ག་འདྲ་ཞིག་ཡོད་མ་རེད་དྲི་བ་བཏང་ཐུབ་པ་བྱེད་དགོས་རེད། བདེན་པར་གྲུབ་པ་ག་འདྲ་ཞིག་ཡོད་མ་རེད་ཟེར། ད་དེ་ལ་རེད་བ། ད་འདུག་གནང་དགོས་ཡོད་རེད། ཨོ་འདི་ག་སུ་རེད། འོ་ན་ང་ཚོ་དེ་འདྲའི་དེ་ག་སུ་རེད། མི་ཚེའི་ནང་ཚོར་བ་དེ་འདྲ་སྐྱེ་མྱོང་སྐྱེ་མ་མྱོང་། དཔེ་འདྲ་བོ་ཆ་བཞག་ན་རེད་བ། འདུག་ལྟ་ཡོང་དུས་དཔེ་ཡིན་མདོག་ཁ་པོ་ཞིག་མངོན་ཤེས་མ་ཤེས་པའི་དུས་ཙམ་པ་ད་ཧ་ལས་པ་དེ་འདྲ་བྱུང་སོང་བྱུང་མ་སོང་། མངོན་ཤེས་ཤེས་པའི་དུས་དཔེ་ཧ་ལས་པ་དེ་འདྲ། ཨ་ཁན་སར་དེ་འདྲ་ཡོད་རེད་དེ་དྲན་མ་སོང་ཟེར་རོགས་དེ་འདྲ་ལ་ཅིག་མཐོང་ཡོང་དུས་ཡིན་མདོག་ཁ་པོ་ཞེ་པོ་ཅིག་དངོས་གཞི་མ་སླེབས་ཡོང་དུས་ཙམ་པ་ལ་བས་ཁོ་རང་ནི་ལ། པེ་ཏང་ང་ཚོ་ཚང་མ་ཉམས་མྱོང་ཡོད་རེད། ཨེ་མ་ཟོན་མངགས་ཡིན། ཨེ་མ་ཟོན་མངགས་ཚར་བ། དུ་ད་མི་འགའ་ཤས་ད་བ་དེ་ཡིད་མ་ཆེས་ཡོད་རེད། ད་ཨེ་མ་ཟོན་གི་ཕ་གི་དེ་ལ་བལྟས་ནས་པར་དེ་ལ་བལྟས་ནས་རོ། དེ་དུག་ལོག་ཆེ་ཆུང་ཏག་ཏག་ཚང་ཟིག་འདུག་དུག་ལོག་ཚོན་ཁྲ་ཏག་ཏག་འདུག་ཟེར་འགྲིག་པ་བྱས། ཚོན་ཁྲ་ཏག་ཏག་འདུག་ཟེར་འགྲིག་པ་བྱས། ད་འགྲིག་ད་འགྲིག་ཡོད་མ་ད་འདུག་པར་ནང་ལ་ཡོད་བསྡད་པ་ད་ཕ་གི་ཚོན་ཁྲ་ཡིན་པ་ལོགས་ཀ་ཡོང་གི་འདུག་བ་ཡང་། ང་ཚོ་པར་རྒྱག་ནས་པར་རྒྱག་མཁན་ང་ཚོས་བརྒྱབ་རེད། པར་བརྒྱབ་ཟིན་ནས་ཚོན་ཁྲ་དཔེ་ལོགས་ཀ་ཡོང་གི་འདུག་བ། ཕ་གི་དངོས་གནས་དེ་ཚོན་ཁྲ་སྔོ་ཤུག་ཤུག་ཡིན་པ་རེད། པར་ནང་ལ་པར་ག་ཚོད་ད་ཅམ་སྔོན་པོ་སྔོ་རྐྱང་དེ་ཡོང་གི་འདུག་བ། འགའ་ཤས་པ་ད་ཕ་གི་པར་དངོས་གནས་དེ་ལ་སྔོན་པོ་སྔོ་རྐྱང་བྱས་བསྡད་ལས་དུ་སྔོན་པོ་ཐ་ལ་ཕ་བ་ཡོང་གི་འདུག་བ། ད་ཨེ་མ་ཟོན་ད་མགོ་སྐོར་བཏང་ཤག་རེད་ད། ད་ད་འདོད་མི་འགའ་ཤས་གླེན་རྟགས་ས་ཚོད་ད་བ་ཚོ་དེར་ད་དེ་བ་ང་ལ་ཆེ་ཆུང་ཏག་ཏག་རེད་ཤག་ཟེར། ཆེ་ཆུང་ག་རེ་ཟ་དགོས་ན་གང་ཞིག་ད། ད་ཡང་འགའ་ཤས་ཟུར་ལ་དེ་མེ་ཤ་མེ་ནི་གུ་ཚད་བྱུང་གི་འདུག་བ། ཚད་མེད་དེ་ག་ཚོད་དེ་ལྟར་དེ་ལྟར་ཆེ་ཆུང་ཏག་ཏག་རེད་ཤག་ཟེར་འདི་འདུག་ད་ཨ་ཕོ་ད་ཚོད་ད། དེ་ཚོ་ང་རང་ཚོའི་རྣམ་དཔྱོད་དེ་ཡར་རྒྱས་གཏང་དགོས་འདྲ་འདུག་རེད་བ། སོང་ཙང་ད་དེ་ག་རེ་ཟེར་ཨ་ནི་གཞན་པ་དངོས་གཞི་ཕ་གིར་སླེབས་ཡོང་དུས་ཙམ་པ་ལ་རྦད་ཁོ་རང་ཧ་ལོག་པ་དེ་འདྲས་ཡོང་གི་འདུག་བ། རྦད་ཡིད་མ་ཆེས་དེ་འདྲས། འོ་དེ་འདྲའི་གོ་ལོག་མང་ཚུལ་ད་དེ་ག་སོ་སྣང་ཚུལ་དང་གནས་ཚུལ་མི་མཐུན་པ་ཟེར་ད། སྣང་ཡོང་དུས་ཙམ་པ་ལ་དཔེ་ཡིན་མདོག་ཁ་པོ་དངོས་གནས་ཚུལ་ལ་རྦད་ཁོ་རང་ནས་ལྡོག་ཕྱོགས་དེ་འདྲ་ཡོང་གི་ཡོད་རེད་བ། ད་རེད་མ་རེད། སྣང་ཚུལ་གནས་ཚུལ་ལྡོག་ཕྱོགས་དེ་འདྲ་བྱུང་སོང་བྱུང་མ་སོང་བྱུང་བ་ཆ་ཞིག་ཀྱང་ད་ཉམས་མྱོང་ནང་ལོགས་ལ། སྣང་ཚུལ་གནས་ཚུལ་ལྡོག་ཕྱོགས་དེ་བྱུང་སོང་བྱུང་མ་སོང་། ན། རྒན་ཡིན་བྱུང་སོང་བྱུང་མ་སོང་། སྣང་ཚུལ་གནས་ཚུལ་མི་མཐུན་པ། ཉམས་མྱོང་དེ་བྱུང་སོང་བྱུང་མ་སོང་། མི་ཚེ་ཉམས་མྱོང་བྱུང་སོང་། ང་ཚོ་འོ་ན་ཚོ་ད་བྱུང་སོང་བྱུང་མ་སོང་རྣམ་པ་ཚོ། ན། འོ་ན་ཚོ། ད་སྣང་ཚུལ་གནས་ཚུལ་མི་མཐུན་པ་ཁྱད་མཚར་མང་པོ་ཡོད་རེད་ད། འགའ་ཞིག་ཨོན་ལའིན་ཌེ་ཊིང་འདུག་བ། ཨ་ཕོ་ད་དེ་རྙོག་དྲ་རེད་ད། རྙོག་དྲ་རེད། རྙོག་དྲ་རྙོག་དྲ་རེད། སོ་སོ་རྦད་ཁོ་རང་སྟག་དང་གཟིག་གི་སྟག་དང་གཟིག་གི་ཚང་ནང་འཛུལ་གོ་རེད་ད། སྟག་དང་གཟིག་གི་ཚང་ནང་འཛུལ་གོ་ག་འདྲ་འཛུལ་གོ་ཧ་གོ་སོང་། སྟག་དང་གཟིག་གི་ཚང་གི་སྒོ་དེ་ལ་མེ་མདའ་གཏོར་བཞག་འདུག་བ། དང་པོ་རྦད་ཁོ་རང་ནས་དེ་ངོ་དེ་མི་གཅིག་ཧེ་ལོ་ལབ་རེད་ད། ཧེ་ལོ་ལབ་ཁྱེད་རང་ཕར་ཧེ་ལོ་ལབ་རེད་ད། ཧེ་ལོ་ལབ་རེད། ཕར་ཕྱོགས་དེ་གིས་Where are you ལབ་རེད་ད། What's your name ལབ་རེད། I'm Tenzin ལབ་རེད་ད། ཕར་ཕྱོགས I'm David ལབ་རེད་ད། ངས་སོང་། ད་དེ་ལབ་ཡོང་དུས་ཙམ་པ་ལ་ཨ་ནི་ག་རེ་བྱས་ནས་What are you doing ལབ་ཤོར་ད། ཨ་ནི་དེ་ག་ཡིན་རྒྱུ་ཁོ་རང་དེ་ག་བ་བསྡད་ཡོད་ན་གང་ཤག་མོ་ད། ག་བ་རེད་ཟེར་ན་བལ་ཡུལ་ལ་བསྡད་ཡོད་ན་རྒྱ་གར་བསྡད་ཡོད་ན་ག་བ་གཅིག་བསྡད། I'm in Japan ལབ་ཤོར་ད། ཕར་ཕྱོགས་དེ་I'm in Canada ལབ་རེད་ད། རོ། And what do you do ལབ་རེད་ད། ཨ་ནི་I'm the assistant of the CEO ལབ་རེད་ད། ཡིན་རྒྱུ་མ་རེད་ད། ཡིན་རྒྱུ་ཕ་གི་ཆ་སྐྱེལ་གོ་རེད་ད། ཆ་སྐྱེལ་I'm CEO of the, I'm attendant of the CEO ལབ་རེད་ད། Assistant of CEO། ཕར་ཕྱོགས་དེ་Oh, I'm a ག་ས་ག་ས་ག་ས་consultant, consultant ཅིག་ཅིག་ཀོར་པོ་རེ་ཊི་ཆེན་པོ་ཅིག་ལབ་རེད་ད། UNO ག་ཅིག་ཅིག་ལབ་རེད་ད། དེ་ནས་What do you like ལབ་ད། I like Buddhism ལབ་རེད་ད། Where you going? I'm going to 10-day Bodhicitta retreat ལབ་རེད་ད། ཕར་ཕྱོགས་Oh, I also like Buddhism ལབ་རེད་ད། I also like Buddhism ལབ་ད། Oh, we have the same interest ལབ་རེད་ད། We'll meet ལབ་རེད། And where? ཨ་ནི་Where are you ལབ་རེད་ད། Presently I'm in India ལབ་རེད་ད། རོ། I'm also coming to India ལབ་རེད་ད། ཡུལ་ལ་འགྲོ་མ་རེད། རེད་བ། ད་ཨི་ལུ་ཤན་བཟོ་གི་ཡོད་རེད་ད། ཨི་ལུ་ཤན་བཟོ་གི་ཡོད་རེད་ད། I'm also coming to India ལབ་རེད་ད། So can we, is there possible to meet at the airport ལབ་རེད་ད། Yes, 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 of course ལབ་བྱས། ད་ཨེར་པོར་ཐུག་རེད། ཨེར་པོར་ཐུག་ཚར་བ། པར་ནང་ལོགས་ལ་ཕིལ་ཊར་བྱེད་དགོས་རེད་བ། པར་ཕིལ་ཊར་བྱས་བཞག་རེད་བ། ཕར་ཕྱོགས་དེ་ཕིལ་ཊར་བྱས་ཚུར་ཕིལ་ཊར་བྱས་བཞག་རེད་བ། ད་མཐོང་ཡོང་དུས་དཔེ་ཐུག་ལོགས་ཀ་ཞིག་མཐོང་རེད་བ། དེའི་ནང་ནས་ལ་དེ་རུ་ཐོག་ཟེར་ད་བཟོ་ལྟ་ནི་འདྲ་བོ་འདུག་དངོས་གནས་ནི་རེད་མི་འདུག་དེ་ད་ཨ་ནི་ཕ་གི་ཐུག་ཕ་གི་ཐུག་ད་བའི་བའི་རེད། ཕ་གི་ཐུག་པ་ད་ལམ་སང་ཁོ་ར་ཏྲ་ཏྲ་བཏང་ས་རེད། ཐུག་ཚར་བ་ད་ཐུག་ཚར་ན་ཁ་ཤས་ད་ཨ་ནི་ཉི་མ་གཅིག་གཉིས་ཨ་ནི་ཉི་མ་གཅིག་གཉིས་དུས་ཨ་ནི་བད་ཁོ་ར་ནི་ནང་ལོགས་ཊའི་གར་འདི་རེད་འདུག་བ། ལའིན་གྱི་ཌེན་རེད་འདུག་བ། ལའིན་གྱི་ཚང་མའི་ཚང་མ་མཐོང་རོགས། ཨ་ནི་འཐོར་གྱི་མགྱོགས་མགྱོགས་བོས་འགྲོ་རེད་ད། ཨ་ཕོ་ད་རྙོག་དྲ་རེད་ཤག་སེ་རེ་བཏང་གི་འདུག་དེ་རེད། སེ་རེ་བཏང་པ་ལོ་རྒྱུས་ཡོད་རེད་ད། མི་སེ་རེ་བཏང་གི་ཡོད་རེད། འོ་དེ་འདྲ་བྱས་ཨ་ཕོ་རྙོག་དྲ་ཚ་པོ་རེད་ཤག་ད་དེ་ག་ཚང་མ་སྣང་ཚུལ་དང་མི་ཚུལ་སྣང་ཚུལ་དང་གནས་ཚུལ་མི་མཐུན་པ་ཟེར་འདུག་ར། སྣང་ཚུལ་དང་གནས་ཚུལ་མི་མཐུན་པ་སྣང་གནས་མི་མཐུན་པ་ཟེར་དེ་རེད། ང་ཚོར་སྣང་བ་གཅིག་ཡོང་གི་ཡོད་རེད། དངོས་གནས་ཚུལ་ལོགས་ཀ་རེད། སྣང་བ་དེར་འཁྲུལ་ནས། སྣང་བ་དེར་འཁྲུལ་བྱས་ནས་དེ་གི་དེ་འཛུལ་འགྲོ་བ། འཛུལ་ཚར་ནས་རྙོག་དྲ་ནང་ཚུད། རྙོག་དྲ་ནང་ཚུད་ན་ནི་དཔེ་ཁོ་མིག་ཆུ་ཕང་། དྲན་བཏང་མ་སང་བསྡད་དེ་ཡ། འོ་ད་འདི་བསམ་བློ་བཏང་དུས་སེམས་ཅན་ལ་བརྩེ་བ་ཟེར་རྩ་ཆེན་པོ་རེད། སེམས་ཅན་ལ་བརྩེ་བ་མཉམ་དུ་ལ་བརྩེ་བ་མཉམ་དུ་ག་དེ་མིག་ཆུ་བཏང་དགོས་དེ་ཕར་བཅད་བཞག་དགོས་འདུག་བ། བརྩེ་བ་དེ་ཕར་སྤེལ། བརྩེ་བ་ཉུང་བཏང་དགོས་ཡ་མ་རེད། བརྩེ་བ་ཉུང་བཏང་དགོས། ད་ཁྱེད་རང་བྱེད་མ་དགོས་ཞེ་པོ་བྱེད། མི་ལ་རོགས་པ་རོགས་པ་བྱེད་ག་བྱེད། ད་ནི་ཁྱེད་རང་ག་དེ་རོགས་པ་བྱེད་པ་རྩ་ཆེན་པོ་རེད། རོགས་པ་བྱེད་པ་མཉམ་དུ་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད། དཀའ་ངལ་འཕྲད་རྒྱུ་མཚན་གཞན་པ་ཞིག་འཕྲད་རེད་མ་གཏོགས་རོགས་པ་བྱེད་ནས་དཀའ་ངལ་འཕྲད་ཀྱི་ཡོད་མ་རེད། འོ་རོགས་པ་བྱེད་ཡ་མི་ཐབས་མ་མཁས་པ། ཐབས་ལ་མ་མཁས་པ། འོ་དེ་འདྲས་རེད་མ་གཏོགས་རོགས་པ་བྱེད་དེ་ཧ་ལས་པའི་རྩ་ཆེན་པོ་རེད་ད། དཔེར་ན་སྤུ་གུ་ཆུང་ཆུང་ཅིག་གི་རེད་པ། ཁོ་རང་འཇོན་ནས་མ་འཇོན་ནས། ཁོ་རང་འཇོན་ནས་མ་འཇོན་ནས། པ་ཁོ་རང་ཅིག་ཁ་སོ་རེད། དེ་ད་གཙུག་ལག་ཁང་ངས་རྒྱབ་དགོས་ཟེར་མཁན་འདྲ་དེ་འདྲས་འགྲོ་ཚར། དགོན་པ་ངས་རྒྱབ་དགོས་ཟེར་མཁན་འདྲ་དེ་འདྲས་དང་། དེ་ད་ག་འདྲ་ཡིན་དེ་གི་ཚང་མ་ལོག་པའི་ཁོ་རང་ཅིག་ག་འདྲ་ཡིན་ཕ་གི་མོ་ཊ་ངས་ལས་ཀ་འགྲོ། སྤུ་གུ་ཆུང་ཆུང་ཁོ་རང་པ་ཁོ་རང་ཁུངས་འཁྱོལ་གྱི་ཡོད་མ་རེད། ཨ་མས་ལྟ་དགོས་ཀྱི་ཡོད་རེད། ཡིན་ནའི་ཚང་མས་མོ་ཊ་ངས་ལས་དགོས་ཟེར་གྱི་རེད། དེ་འདྲ་ལབ་པ་ནི་དཔེ་དེ་རེད་བ། དེ་ཁོ་རང་གིས་ད་ལྟ་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཡིན་ནའི་བྱེད་སེམས་ཤུགས་དང་དཔེ་རྩ་ཆེན་པོ་རེད། ད་འདི་གིས་བྱེད་ཐུབ་དང་མ་ཐུབ་གནས་ཚུལ་ལོགས་ཀ་རེད། འོ་སེམས་པ་བཟང་པོ་དེ་རྩ་ཆེན་པོ་རེད། འགན་འཁྱེར་རྩ་ཆེན་པོ་རེད། དེའི་མཉམ་དུ་ལ་ཨ་ནི་ཡང་ཐབས་ལ་མི་མཁས་པའི་རྐྱེན་གྱིས། རེད་བ། ཐབས་ལ་མི་མཁས། ཉམས་མྱོང་མེད་པ་དང་ཐབས་ལ་མི་མཁས་པའི་རྐྱེན་གྱིས་དཀའ་ངལ་འཕྲད་པ་བྱུང་གི་ཡོད་རེད། དཀའ་ངལ་འཕྲད་པའི་རྒྱུ་མཚན་དེ་བྱས་ནས་ཨ་ནི་ལམ་སང་ཡང་རྒན་པ་ཁ་ཤས་ཅིག་རྒན་པ་ཁ་ཤས་ནམ་རྒྱུན་སོ་སོས་མ་བྱེད་མཁན་དེ་རིགས་དེ་གིས་ད་ཁྱེད་རང་ཞེ་པོ་སེམས་ཤུགས་ཆེ་མདོག་ཁ་པོ་བྱས། ད་ནང་ལ་ཡོད་རེད། ད་དེ་སྐད་ཆ་མང་ཆེ་ནང་ལ་རེད། ནམ་རྒྱུན་སེམས་ཤུགས་ཆེ་མདོག་ཁ་པོ་ཞེ་པོ་བྱས། ད་ཁྱེད་རང་འདི་བྱས། ད་གྱོང་རག་སོང་། ཁོ་ཡོད་མ་རེད། སྤྱི་པའི་བྱེད་ཁོ་རང་བྱེད། ནང་གི་ལས་ཀ་ཅི་བྱེད་ཀྱི་མ་རེད། ཨ་ནི་ལངས་འཐུས་ཤོར་ཚང་མ་ཁོས་ནང་གི་ཕྱི་རུ་འཐུས་ཤོར་བཏང་འདུག་རེད། དེ་སྐད་ཆ་མང་པོ་ཡོད་རེད་འདུག་བས། སྐབས་རེ་ལབ་མཁན་སོ་སོ་ཡིན་གྱི་རེད་ད། དེ་ལབ་མཁན་ནང་ལོགས་ལ། འོ་ད་དེ་མ་ལབ་རེ་ཞིག་མི་སྤྱི་པའི་འགན་འཁྱེར་འཁྱེར་ཆོག་རོགས་གནང་། རེད་བ། འོ་ད་ཡང་སྤྱི་པའི་འགན་འཁྱེར་བ་དང་མཉམ་དུ་བྱས་ནས་སོ་སོ་ནང་ལ་རླུང་རྒྱར་རླུང་རྒྱར། ཕྱི་ལོགས་ལ་དཔེ་བྱང་ཆུབ་སེམས་དཔའ་དེ་འདྲ་བྱས་བསྡད་རྒྱུ་ཡོད་མ་རེད། རེད་ཟེར། ཕྱི་ལོགས་བྱང་ཆུབ་སེམས་དཔའ་ནང་བཞིན་ནང་ལ་བྱང་ཆུབ་སེམས་དཔའ་བྱས་ན་ཡག་པོ་ཡོད་རེད། རེད་བ། ད་ནང་ལ་དཔེ་དེ་བྱས་ཡིན། སྨན་པ་ཕྱི་རུ་མི་ཁ་ཤས་འདུག་ནང་ལ་དཔེ་ཁོ་དཔེ་རླུང་ཚ་པོ། སྡུག་རེད་འདུག་ཟེར། རླུང་དེ་འདྲ་རླུང་རྒྱབ་རྒྱག་རེས་རྒྱབ། ཨ་ནི་ཕྱི་ལོགས་ལ་ཡང་སེམས་པ་བཟང་པོ་དེ་ཡོང་གི་འདུག་གང་ཞིག་ད་ང་མགོ་ཚོས་མི་འདུག་དེ་འདྲ་ཡོང་གི་འདུག་བ། འོ་དེ་ཡང་ང་ཚོ་གཟབ་གཟབ་བྱེད་དགོས་པ་འདྲ། ནང་ལ་དཔེ་དེ་ཡག་པོ་བྱས། ཨ་ནི་ཕྱི་ལ་ཡག་པོ་བྱས། གཉིས་ཀ་བྱས་ན་དཔེ་ཡག་པོ་ཡོད་རེད་ལ། ད་དེ་འཐུས་ཤོར་རེད། ལགས་སོ། ད་བདེན་པར་གྲུབ་པ་ཡོད་རེད་ཡོད་མ་རེད། ད་དེ་འདྲ་ཡིན་གྱི་ཁ་སོ་རྟོག་པའི་ཆོས་ཐམས་ཅད་རྟོག་པས་བཏགས་པ་ག་འདྲ་ཆགས་དགོས་རེད་ད། ཆོས་ཐམས་ཅད་རྟོག་པས་བཏགས་པ་ག་འདྲ་ཆགས་དགོས་རེད་ཟེར་ན། ད་ངས་ད་ནི་ཞུ་དགོས་དེ་སྣང་ཚུལ་གནས་ཚུལ་མི་མཐུན་པ་ཅིག་སྣང་གི་ཡོད་རེད། སྣང་བ་ནི་ཕ་གི་རྩེ་ག་འགྲོ་དུས་རེད་བ། ཨ་ནི་མེད་པ་ཅིག་ཧ་ལོག་པ་དེ་མང་པོ་ཡོང་གི་འདུག་བ། དེ་ཚོ་དཔེ་མཁྱེན་དགོས་ཡོད་རེད། དཔེ་མཁྱེན་ཡོང་གི་འདུག་བ། དཔེ་ཟེར་ད་ལ་ཁ་སུ་རེད། སྣ་ཚོགས་ཡིད་དགའ་མེ་ཏོག་ཁ་བྱེ་ཞིང་། གསེར་གྱི་ཁ་མཆོག་འབར་བའི་ཡིད་འོང་བ། དེ་རྣམས་དེ་ལ་བྱེད་པོ་འགའ་མེད་དེ། དེ་དག་རྟོག་པའི་དབང་གིས་བཞག་པ་ཡིན། ཆོས་ཐམས་ཅད་རྟོག་པའི་དབང་གིས་བཞག་པ་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱིས། ད་ག་ནས་འཛམ་བུ་གླིང་འདི་ལ་སངས་རྒྱས་བཅོམ་ལྡན་འདས་ཕེབས་དགོས་རྒྱུ་མཚན་འོ་འདི་རེད། ང་རང་ཚོ་ལ་བོད་ཆོས་ཐམས་ཅད་རྟོག་པས་བཏགས་པ་རེད། ཡུལ་ངོས་ནས་ཡོད་མ་རེད་གསུངས། འདི་ལབ་ན་ཡང་དོན་དག་ལ་འོ་འདི་ར་ཅིག་འཕྲོད་པ་ཡིན་ན་ང་རང་ཚོའི་སྡུག་བསྔལ་གྱི་ཕུང་པོ། སྡུག་བསྔལ་གྱི་ཕུང་པོ་ཆེན་པོ་འབའ་ཞིག་དེ་ཨ་ནི་འགག་པར་འགྱུར་རོ་གསུངས་ཡས་ཀྱི། སྡུག་བསྔལ་གྱི་ཕུང་པོ་ཆེན་པོ་ཆ་ཚང་འགག་འགྲོ་གི་ཡོད་རེད། འོ་དེ་ད་ག་འདྲ་བྱས་ནས་དེ་རྟོག་པས་བཏགས་པ་ག་འདྲ་ཆགས་དགོས་རེད། ཕ་གི་ཡུལ་ངོས་ནས་མེད་པ་ག་འདྲ་ཆགས་དགོས་རེད། དྲི་བ་དེ་སླེབས་པ་རེད། ད་དེ་ལ་ངས་འདི་ཞུ་གི་ཡིན་ད། ངས་ཅིག་ཁ་སང་མ་ཐུབ་པ་ཏོག་ཙམ་ཤར་ཤོར་ཏོག་ཙམ་ཞུས་ཡོད་རེད། དཔེ་འདྲ་བོ་ཆགས་ཡིན་ར། འོ་རེད། ཨ་ལས་དེ་ཡིན་ད། འོ་རེད། ངས་ཕྱག་ཞིག་བརྐྱང་རོགས་གནང་། ལོ་29དང་29དང་29ལས་ཆུང་བ་ཚོ་ཕྱག་བརྐྱང་གནང་དང་། 29། དེ་མིན་ན་29ལས་ཆུང་བ། འོ་འདི་ཕྱག་ཞིག་བརྐྱང་གནང་དང་། ད་དེ་ཉུང་ཉུང་རུ་འདུག་ད། ད་30ལབ་པ་ཡིན་ན་ད་30ལས་རྒན་པ་ཚོ་ཁོ་ཚོ་ཏོག་ཙམ་འདིར་ད། ཆུང་བ་འདི་ཉུང་ཉུང་ཡོད་རེད་བ། རྒན་པ་ཚོ་ང་རྒན་པ་དེ་རེད་མི་འདུག་བ། དྲན་ཡོད་རེད་ད། ད་འདི་ཡིན་ད། 49། 49དང་49ལས་ཆུང་བ་འདི་ཕྱག་བརྐྱང་དང་། 49། 49ལས་ཆུང་བ་འདི་ཕྱག་བརྐྱང་དང་། 49། 49ལས་ཆུང་བ་ཕྱག་བརྐྱང་དང་། དེ་ང་ཚོས་འགྲོ་རུ་མི་ལོག་ཞུ་ཞུ་གི་རེད་འདུག་ད། འགྲོ་རུ་མི་ལོག་49། ཆེ་བ་རེད། ཆུང་བ་ཚོས་ཕྱག་བརྐྱང་དང་། ཆུང་བ་ཚོས་49དང་49ལས་ཆུང་བ་ཕྱག་བརྐྱང་རོགས་གནང་། 49དང་49ལས་ཆུང་བ་ཕྱག་བརྐྱང་རོགས་གནང་། འོ་ལགས་སོ། ད་དེ་ཟེར་དེ་ཟེར་ཨ། ད་49དང་49ལས་ཆེ་བ་དེ་ཕྱག་བརྐྱང་ལག་མེད་ད། བློ་ཕམ་གི་རེད་བ། བློ་ཕམ་གི་ད་ཕྱག་བརྐྱང་བའི་ལག་མེད་ད། འོ་ཡ། ཨ་ཅེ་སྐལ་བཟང་ག་རེ་49སེམས་མེད་མ་ར། སེམས་ཆུང་བ་ཞེ་དྲག་ཆུང་བ་རེད་30། ཨ་ནི། 32 33། མ་རེད། ལགས་སོ་ལགས་སོ། ད་དེ་སེ་ཡ། ད་ང་ཚོ་དེ་ལོ་དེ་ལ་སོང་མ་ལམ་སང་ཏེས་ཁ་སོ་ལོ་ཆུང་བ་ཚོ་ད་ལོ་30་མན་ཆད་ལ་སོང་བར་དགའ་འགྲོ་གི་འདུག་བ། ཁོ་ཚོ་ལག་པ་བརྐྱངས་དགའ་པོ་ཡོད་རེད་ད། དགའ་པོ་འདུག་མི་འདུག་ནོར་སྒྲོན། ད་དགའ་པོ་འདུག་བ། ལོ་ཆུང་བ། ལོ་ཆུང་བ་ན་སུ་ཡོད་རེད་བ། གྲོགས་པོ་ལ་མཚན་ག་རེ་ཟེར། ལ། དབང་ཕྱུག་ལགས་དགའ་པོ་འདུག་བ། ད་ལོ་50་ད་ཡན་ཆད་ཟེར་དུས་བདེ་བ་རང་སྐྱིད་པོ་རང་མི་འདུག་བ། ལོ་50་ཏག་ཏག་ཡོད་ག་མཛོད་ཁང་གྱང་རང་སེ་དྲན་གོ་ར་ད། ལོ་50་ཏག་ཏག་ཡོད་ག་དེ་ཚོ་སང་། དེ་ཚོ་སང་ལ་ཁྱོང་རང་སེ་དྲན་སོང་། ན། ན་སོང་། ང་ཚོ་སློབ་སྤྱི་ལ། ལ། 50་ཏག་ཏག་རེད་མིན་ཏེ། ལགས་སོ། ད་དེ་སེ་ཡ་དེ་སེ་ཡ། ད་དེ་རྣམ་པ་ཚོས་འདི་ནང་ལོགས་ཏེས་མ་བདེ་བ་འདུག་མི་འདུག 50་དང་50་ཡན་ཆད་ཚོ། ཏེས་མ་བདེ་བ་འདུག་མི་འདུག་ལོ་རྒན་པ་ཚོ་ལག་པ་བརྐྱངས་ཏེས་མ་བདེ་ཞིག་འདུག་བ། ན་འདུག་མི་འདུག་ཨ་ཅེ་སྒྲོལ་མ་སེམས་ལ་མི་འདུག་ཅེས་མི་འདུག་འདི་དངོས་གནས་དཔེ་རེད་ད་དངོས་གནས། སྟོང་ཉིད་ཐོག་ཡོད་ཀྱི་རེད་ད་ཅིག་བྱས་ན། ལགས་སོ་ལགས་སོ་ལགས་སོ། ད་དེ་སེ་ཡ་དེ་སེ་ཡ། ཨོ་དེ་འདྲས་ཞིག་ང་ཟེར་དེ་འདྲ་ནི་ར། ཏེ་སྡུག་ས་ནས་སླེབས་འདུག་ང་དང་ང་ཟེར་དེ་དང་། གནས་ཚུལ་སྡུག་ག་དེ་འདྲ་ཏེ་དྲང་མ་སྐྱིད་པ་སི་སི་ཡོང་གི་ཡོད་རེད། ང་དང་གནས་ཚུལ་ཡག་ག་རིགས་དེ་ཏེས་མ་འདྲེས་ཡོང་དུས་སེམས་སྐྱིད་པའི་དགའ་སི་སི་ཡོང་གི་འདུག་དེ་ཚོའི་རྣམ་རྟོག་ཕར་ཚུར་འགྲོ་གི་ཡོད་ད། རྣམ་རྟོག་དེ་ཆགས་སྡང་དེ། ཆགས་སྡང་ཡར་མར་རྒྱུག་འགྲོ་གི་ཡོད་རེད་ད། ཆགས་སྡང་རྒྱུག་དགོས་ཀྱི་གཞི་རྟེན་དེ་ག་རེ་ཟེར་ན་རེད་པ། གཞི་རྟེན་དེ། ཆགས་སྡང་རྒྱུག་པའི་གཞི་རྟེན་དེ་ག་རེ་ཟེར་བ་ཡིན་ན་བདེན་པ་གྲུབ་པ་མཐོང་བསྡད་ཀྱི་ཡོད་རེད། བདེན་པ་གྲུབ་པ་མཐོང་བསྡད། ད་དེ་སེ་ཡ། དཔེར་ན་གཉིད་ལམ་ནང་རེད་པ། གཉིད་ལམ་དེ་འདྲ་ཡོང་སོང་ཡོང་། གཉིད་ལམ་དེ་འདྲ་བྱུང་མྱོང་བྱུང་མ་མྱོང་། ཁྱེད་རང་ལོ་གང་ལྟར་ཡིན་ལོ་20་བརྒལ་ནས་རེད་ད། 20 30་བརྒལ་ནས་བྱས། ཡིན་ན་གཉིད་ལམ་ནང་དུ་ཆུང་ཆུང་ཞིམ་པོ་ཡིན་པའི་ལོ་10 15་གི་གཉིད་ལམ་སོ་སོ་ལོ་10 15་ཡིན་པའི་གཉིད་ལམ་དེ་འདྲ་བཏང་མྱོང་བཏང་མ་མྱོང་། འོ་འདི་ལྷ་སྒྲོན་ལགས་ཅིག་བྱས། དེ་འདྲ་བཏང་མྱོང་བཏང་མ་མྱོང་། ཨ་ཅེ་སེང་ལ། བཏང་མྱོང་ངས། ཡིན་རྒན་པ་བྱས། གཉིད་ལམ་འདི་སུ་ཆུང་ཆུང་ཡིན་པའི་གཉིད་ལམ་དེ་འདྲས། གཞན་པ་བཏང་མྱོང་བཏང་མ་མྱོང་། འོ་དེ་དེ་འདྲ་འདུག་ཨ། འོ་ད་དེ་སེ་ཡ། དེ་དུས་རེད་བ་མི་གཅིག་གིས་ད་ཁྱེད་རང་ལོ་10་ཡིན་པའི་ཡིན་རྒྱུ་ལོ་ད་བས་ལོ་30་བརྒལ་ཚར་ད། ཡིན་ན་ཡང་གཉིད་ལམ་ནང་ཁྱེད་རང་ལོ་10་ཡིན་པའི་གཉིད་ལམ་ཞིག་བཏང་པ་ཡིན་ན། ཨ་ནི་མི་གིས་ལོ་15་ལས་ཉུང་བ་ཚོ་ལོ་15་ལས་ཆུང་བ་ཚོ་ལག་པ་བརྐྱངས་ཟེར་ཁྱེད་རང་ལག་པ་བརྐྱང་གི་རེད་བ། བརྐྱང་གི་རེད་བ་ལོ་ཆུང་བ་ཚོ། ཨ་ནི་དེ་ནས་དེའི་ཁ་སོར་ད་ལོ་40་ལག་པ་བརྐྱངས་གཞན་པ་ལག་པ་བརྐྱངས་ཨ་དེ་ཚོ་ད་པོར་ཏོ་ཞུ་རེད་ད་མོར་ཏོ་ཞུ་རེད་ད་དྲན་གི་རེད་བ། དྲན་གི་རེད་བ། དེ་ད་གཉིད་སད་ཡོང་དུས། ཨོ་དེ་རྫུན་པ་རེད་ཤག་དྲན་འགྲོ་རེད་བ། ང་ཆུང་ཆུང་རེད་མི་འདུག་དེ་རྟོག་པས་བཏགས་པ་རེད་ཤག་རྫུན་པ་རེད་ཤག་སེམས་ཀྱིས་བཟོས་པ་རེད་ཤག་དྲན་གི་འདུག་བ། ཨོ་དེ་ནང་བཞིན་བྱས་འདིའི་དགོངས་པ་བཞེས་དགོས་རེད་ད། ད་དེ་སེ་ཡ། ད་རྣམ་པ་ཚོས་རེད་བ་ངོ་ད་འདི་ངས་ལོ་རྒྱུས་ཞུ་ངེས་ད་དེ་ད་ང་ཚོ་སློབ་གྲྭ་ཞིག་མང་འདུག་བ། རྣམ་པ་ཚོས་ཏེས་ཀྱང་ད་ངས་མིང་འདི་ལ་མོ་བཤད། འདི་ཡོད་རེད། སྔོན་མ་ང་ལོ་12་ཟིན། དེ་ནས་ང་ཚོའི་རྒན་པ་ཅིག་ལོ་16་རེད་ཤག་རྒན་པ་ཅིག་ལོ་16་རེད་ཤག་ངས་ཁོའི་ལོ་དེ་ཧ་གོ་སོང་ཨ། ང་ལོ་12་ཟིན། ཁོ་ལོ་16་རེད་ཤག་ད་ངས་ཁོར་བལྟས་ར་པོར་ཏོ་ཞུ་མཐོང་འདུག་བསམ་པ་ཁོ་ཨ་ཕོ་པོར་ཏོ་པོར་ཏོ་རེད་འདུག་དྲན་སོང་། ངས་ལོ་13 14 ལོ་16་རེད་འདུག་ཟེར་སོང་། དེ་ནས་ག་རེ་བྱས་ནས་ང་རང་ལོ་16་རེད་ཤག་ད་ང་རང་ལོ་16་སླེབས་དུས་ག་རེ་བྱས་ངའི་རྒན་ལགས་ཅིག་ལོ་གཅིག་ཤེས་སོང་། རྒན་ལགས་ཀྱི་དགུང་ལོ་དེ་30་སོ་གྲངས་ཅིག་རེད། ད་རྒན་ལགས་མཚན་ཞུ་གི་མིན་ད། རྒན་ལགས་དགུང་ལོ་30་སོ་གྲངས་སེམས་མ་སྐྱིད་པ་ཞེ་པོ་ཅིག་ཆགས་སོང་། རྒྱུ་མཚན་ག་རེ་ཟེར་སོང་ལ། ད་ལྟ་པོར་ཏོ་པོར་ཏོ་རེད་འདུག་བ། ད་རྒན་ལགས་སྔོན་མ་ང་ཚོ་ནང་བཞིན་འགྲོ་འདུག་བ། སློབ་གྲྭ་ཆ་ཚང་ཐད་ད་རྒན་ཞིག་འགྲོ། ད་ང་ཚོའི་ཉིན་ད་ང་ཚོའི་ལམ་ཁ་དེ་ག་འགྲོ་གི་འདུག་བ་ས། ད་ཉི་མ་གཅིག་ང་དེ་འདྲས་ཆགས་ཀྱི་རེད་བ། པོར་ཏོ་ལོ་30་དེ་འདྲ་སླེབས་ནས་བད་ཁོ་རང་པོར་ཏོ་པོར་ཏོ་ཆགས་ཀྱི་རེད་བ། ཨོ་དེ་འདྲས་ཅིག་བྱས་སོང་ཨ། དེ་ནས་ག་རེ་བྱས་ང་ལོ་30་སོ་གྲངས་ནས་34་སོང་བ་རེད་པས། དེ་འདྲས་ཡིན་དུས་སེམས་པ་ལ་ཨ་ནི་ང་ཀེམ་བྲིཇ་སླེབས་སོང་། ཀེམ་བྲིཇ་ལ། ཀེམ་བྲིཇ་ཡུ་ནི་ཝར་སི་ཊི་ད་ང་ཕ་གིར་སླེབས་པའི་སྐབས་ལ་ང་ཕ་གིར་སྣེ་ལེན་བྱེད་མཁན་ཁོ་རང་ཚོ་ཚོགས་པ་ཅིག་ཡོད་རེད། ཚོགས་པ་དེ་ནང་ལ་པྲོ་ཕེ་སར་ཅིག་འདུག་པྲོ་ཕེ་སར་དེ་ལོ་50་ལོ་50་གི་ཨ་ནི་ཁ་སོ་དེ་སྐྱེས་སྐར་ཚེས་པ་ཡིན་ལབ་ནི། ལོ་50་སྐྱེས་སྐར་ཚེས་པ་ཡིན་ལབ་ནི། དེ་ཁ་སོ་རེད། སྐྱེས་སྐར་ཚེས་ཉི་མ་གཉིས་སུ་འགྲོ་ཤག་ཨ་ནི་ཁོ་རང་ང་ལ་ཁོ་རང་ཅིག་ཅིག་ཞུ་ཅིག་དགའ་མདོག་ཁ་པོ་ཞིག་གསུངས་འདུག་ང་ལོ་གཉིས་སྔོན་ལ་མ་རེད་ཟླ་བ་ཉི་མ་གཉིས་སྔོན་ལ། ཁྱེད་རང་མ་སླེབས་གོང་ལ་ཉི་མ་གཉིས་སྔོན་ལ་ང་བད་ཁོ་རང་ལོ་50་འཁོར་བའི་གི་སྐྱེས་སྐར་སོང་། ང་སེམས་ནང་ག་རེ་འཁོར་སོང་། ད་དེ་ད་བད་སྐྱེས་སྐར་བཏང་ཡ་ཅིག་ད་མ་རེད་བ། ད་ལྟ་བད་ཁོ་རང་ལོ་50་འགྲོ་ས། Half a century gone. སེན་ཅུ་རི་ཕྱེད་ཀ་རྫོགས་ཚར་བ། ད་དུང་སྐྱེས་སྐར་བཏང་ཟེར་སྤོབས་པ་བྱེད་ཡ་མི་འདུག་ཨ་ཟེར། ད་བེ་ཏོག་ད་པུར་ཏོ་ཤ་ཤི་རིང་གི་སུ་ཡོད་རེད། ད་ཡིན་སེམས་ནང་དེ་དྲན་སོང་། ངས་ལབ་མེད་ཁ་སོ་དེ་ཡིན། ཨ་ནི་ག་རོ་བྱས་ནས་ང་རང་ལོ་40 ད་50ཟིན་རོགས་བྱེད་འདུག་ང་རང་ལོ་50ཟིན་རོགས་བྱེད་བསམ་པ་ལ་ཨ་ནི་ག་རོ་བྱས་ནས་ང་ཕ་གི་ཡུ་ནི་ཝར་སི་ཊི་ཅིག་གི་ཝའི་སི་ཅན་སི་ལར་གྱི་གསོལ་ཚིགས་ཅིག་ཟེར་དེར་ཡོང་རོགས་ཞེས་གསུངས་སོང་། ཨ་ནི་དེ་གང་ཆགས་རེད། ཆགས་ཡོང་དུས་ཕ་གི་ཡུ་ནི་ཝར་སི་ཊི་ཝའི་སི་ཅན་སི་ལར་གྱི་ཨ་ནི་ཅིག་ཡང་པྲོ་ཕེ་སར་གཞན་པ་ཅིག་པྲོ་ཕེ་སར་བགྲེས་པ་བགྲེས་པ་ཅིག་མཉམ་དུ་གདན་འདྲེན་ཞུས་ཤག་པྲོ་ཕེ་སར་བགྲེས་པ་ཅིག་ལ་ང་སླེབས་ཀྱི་ཡོད་རེད། ང་ཞེ་དྲག་ཁ་ལག་མཉམ་དུ་སླེབས་ཀྱི་ཡོད། ངོ་སྤྲོད་བྱས་ཟེར། ཊི་བེཊ་སུ་ཌའི་རེག་ཊར་རེད་ཅིག་ཅིག་ལབ་འདུག་ཨ་ནི་པྲོ་ཕེ་སར་བགྲེས་པ་དེ་གིས་སྔོན་མ་ཌའི་རེག་ཊར་བགྲེས་པ་རྒན་ཌའི་རེག་ཊར་གོང་མ་དེ་མཁྱེན་གྱི་འདུག་བ། རྡོ་ཕུན་རིན་པོ་ཆེ་མཁྱེན་གྱི་འདུག་བ། ཨ་ནི་པྲོ་ཕེ་སར་བགྲེས་པ་དེ་ཕ་གི་འདུག་ཕ་ཡིན་དུས་ཨ་ནི་ང་སླེབས་ར། ང་སླེབས་དུས་ང་ལ་འདུག་ད་ང་ལོ་40 ད་50ཟིན་འགྲོ་ཡོད་རེད་ད། 50ཟིན་འགྲོ་ཡོད་རེད། ངས་ད་ཅི་མི་གཞན་པ་ལྟ་ཡོང་དུས་ལོ་50ཟིན་པོར་ཏོ་མཐོང་གི་ཡོད་རེད་བ། ད་ཤི་རེད་མ་ནས་མཐོང་གི་ཡོད་རེད་བ། ཨ་ནི་པྲོ་ཕེ་སར་ཨ་ཅག་ལགས་དེ་གིས་ང་འདུག་མཐོང་བ་དང་ང་འདུག་བོ་ཌི་སི་ཀེན་བྱས་སོང་། སི་ཀེན་བྱས་ཡག་འདུག་ཐེངས་མ་ཁ་ཤས་ཤིག་བལྟས་སོང་། ཐེངས་མ་ཁ་ཤས་ཤིག་བལྟས་ནས་ཡང་ཌའི་རེག་ཊར་ལབ་ཀྱི་འདུག་ད་ཡང་ཡང་ཆགས་ཆགས། ང་རང་ལོ་50སླེབས་དུས་ལོ་ཡང་ཆགས་ཆགས། ཡང་ཌའི་རེག་ཊར་ཐེངས་མ་གསུམ་རེ་ཞིག་ལབ་སོང་། ཐེངས་མ་གསུམ་རེ་ཞིག་ལབ་སོང་། ད་ཡང་ཌའི་རེག་ཊར་གཅིག་ཤུད་ཡག་པོ་ཡོད་མ་རེད། འདི་ག་ར་འོ་ཡོད་ཨིན་ཨེགས་པི་རི་ཡེན་སི་ཌའི་རེག་ཊར་ལབ་དགོས་རེད། ཨོ། ད་དེ་ཨ་ནི་ལམ་སང་ཨ་ཅག་མོ་རང་དེ་ཡིན་རྒྱུ་ད་ཨ་ཅག་གི་ད་འདི་རེད་མི་འདུག་ད་ཨ་ཅག་གི་ད་དངོས་གནས་རང་བེད་ཁོ་ན་ཡང་ཌའི་རེག་ཊར་སུ་སྔོན་མ་དེ་མཐོང་རེད་བ། སྔོན་མ་རིན་པོ་ཆེ་ད་དགུང་ལོ་70ནང་རེད་བ་དེ་དེའི་སྐབས་ལ། ཨ་ནི་ད་ང་ལོ་50ནང་ཡིན་ཚུལ་མ་ལ་ཡང་ཌའི་རེག་ཊར་ཟེར་གི་འདུག་ད་མི་གཞན་པ་ལོ་50ཟེར་དུས་པོར་ཏོ་པོར་ཏོ་པོར་ཏོ་མཐོང་བ་རེད། ད་ང་རང་ད་ལོ་50སླེབས་དུས་མི་གི་ཡང་ཌའི་རེག་ཊར་ནས་ཡང་ཡང་ཡིན་དྲན་གི་འདུག་བ། ཨ་ནི་ག་རེ་བྱས་ནས་ཨ་ཅག་དེ་མོ་རང་གིས་དེ་ཟེར་འདུག་མོ་རང་བསམ་བློ་འཁོར་ཡིན་ས་རེད། ཡང་ཌའི་རེག་ཊར་ཟེར་དུས་ད་ཨིན་ཨེགས་པི་རི་ཡེན་སི་ཌའི་རེག་ཊར་ལབ་གི་གོ་སྲིད་ཀྱི་རེད་དྲན་ནས། No, no, I meant དེ་ག་ཚོད་རེད། དེ་ག་ལབ་འདུག་དེ་ལབ་འདུག young in age ལབ་འདུག Not young in experience ལབ་འདུག young in age ལབ་འདུག་ད་དོན་དག་ཏུ་ག་ཟེར་ན་ལོ་དེ་ཅིག་ལྟོས་ལྟོས་ད་ལོ་དེ་གི་དཔེ་ཆེ་ཆུང་དེ་སེམས་ནང་ལ་དཔེ་གཏིང་ཡོང་འདུག་བ། བད་ཁར་ཅིག་ག་ཚོད་རེད། ཆགས་སྡང་ནི་ཤུགས་ཡོང་། ང་ཤུགས་ཅིག་ཡིན། ང་ད་ལོ་ཆུང་ཆུང་ཡིན་བསམ་པ་རུ་ཞིག་དང་ད་ང་ལོ་རྒན་གོག་ནང་བརྩི་གི་འདུག་བསམ་པ་རུ་ཞིག་ཡོང་གི་འདུག་དང་པོ་དང་པོ་སེམས་ནང་ལ་བད་ཁར་ནས་ཤོག་འགྲོ་སྤྲད་དེ་ག་རེ་བྱས་སོང་། ང་ལོ་30ནང་རེད། 30ནས་ངེད་ཀྱི་ཚ་བོ་ཅིག་ཡོད་རེད། ངའི་ཚ་བོ་ཅིག་ཡོད་རེད། ཚ་བོ་དེ་གིས་ཨ་ནི་ཚ་བོ་དེ་ཁོ་རང་ད་ང་ལས་ལོ་ག་ཚོད་ཆུང་བ་ཡིན་ན། ང་ཚོའི་རྒྱལ་མཚན། རྒྱལ་མཚན་ལོ་ག་ཚོད་ཡིན་ན། རྒྱལ་མཚན་པའི་དྲིང་དེ། ལ། ད་དེ་དུས་ཁོ་རང་ངའི་ཚ་བོ་ལོ་20ནང་རེད། ང་ལོ་30ནང་རེད་ད། དེ་ནས་ད་ང་དེ་སེམས་ནང་ལ་ཤོག་རོ་སྤྲད་ག་རེ་སྤྲད་པ་རེད། དེ་ང་ཚོའི་གི་ལོ་གཅིག་པའི་གི་སྐུ་སྲུང་ནང་གཅིག་ཡོད། ད་ང་མཚན་འབོད་མིན་ད། གཅིག་ཡོད་རེད། ཨ་ནི་ཁོ་རང་རེད་བ། ད་དེ་དུས་དགུང་ལོ་ད་ང་ད་ལོ་གཅིག་པ་རེད་བ། ལོ་30ནང་སླེབས་ཡོད་རེད་བ། ཨ་ནི་ཁོ་རང་ལོ་ཆུང་ཆུང་དུས་ཚོད་བ་སི་ཀེ་རྩེ་སླེབས་ཡོད་ས་རེད་བ། ད་ཁོས་ཁོ་རང་ལ་ཁ་ཐུག་བཤད་ཐུབ་མི་འདུག་ངའི་ཚ་བོ་དེ་གིས། ངའི་ཚ་བོ་ལོ་20ནང་རེད་བ། ཁོ་ལ་བཤད་ཐུབ་མི་འདུག་བ། ངའི་ནང་ལེན་དུས་བཤད་སོང་། ད་ཁོས་ཧ་གོ་མ་ད་ང་གཉིས་ལོ་གཅིག་པ་ཡིན་པ་དེ། ཁོས་ང་ལ་ཁ་སང་པོར་ཏོ་དེ་ཚོ་ག་རེ་བྱེད་དགོས་རེད། པོར་ཏོ་དེ་ཚོ་ང་ཚོ་མཉམ་དུ་བ་སི་ཀེ་རྩེ་ག་སླེབས་དེ་ཚོ་ག་རེ་བྱེད་དགོས་རེད། ང་ལོ་30རེད་ད། མི་ཤེས་ད་དོན་དག་ང་པོར་ཏོ་ཟེར། ཨ་མ་ང་དེ་སེམས་ནང་ཤུགས་ཤིག་རེད། ཅིག་ཁ་སང་ཅིག་དེ་དངོས་གནས་ད་མི་ཚེ་ནང་ཕིག་འདུག་བ་ཟེར། མི་ཚེ་ནང་ཕིག་འདུག་བ་དྲན་སོང་། སོང་ཙང་ད་དེ་རྣམ་རྟོག་འཆར་རོགས་ཞུ་ཡོང་གི་འདུག་བ། ད་རྣམ་རྟོག་འཆར་རོགས་ཡོང་དེ་དེ་ཡིན་རྒྱུ་དེ་ལོ་རེད་མ་རེད། ལོ་ལ་བརྟེན་པའི་རེད་མ་རེད། ལོ་ལ་བརྟེན་ནས་རྣམ་རྟོག་འཆར་རོགས་སླེབས་འདུག་བ། ད་ལོ་ལོ་ཟེར་དེ་ག་རེ་རེད། ལུས་ལ་བརྟེན་ནས་ཤར་དགོས་དང་སེམས་ལ་བརྟེན་ནས་ཤར་དགོས་རེད། ལོ་དེ། ལུས་ལ་བརྟེན་ནས་ཤར་དགོས་རེད་བ། ད་དེ་མ་སོང་ཨ། Age is a number ཟེར་ནི་མ་ལ། ཡང་ཁ་ཤས་རྣ་བ་སྐྱིད་པོ་དེ་འདྲ་ཡོད་ད། སེམས་གསོ་དང་པོ་སྐད་ཆ་རེད་ད། Age is just a number ཟེར་ཞོར་ད་དེ་སྐད་ཆ་བཤད་མོ། ད་དེ་དྲང་པོ་བཤད་དགོས་རེད་ད། དེ་ལོ་ཟེར་དངོས་གནས་ལོ་རྒན་ཤོས་ཡོད་རེད་མེད། དེ་ནམ་བར་ཞིག་ཡོད་མ་རེད་དེ། ལོ་རྒན་ཤོས་ཡོད་དེ་ཡོད། ལོ་རྒན་ཤོས་ཡོད་དེ་ཡོད། ད་ལོ་རྒན་ཤོས་ཡོད་པ་ལོ་རྒན་ཤོས་ཟེར་དེ་ག་རེ། ལུས་ཐོག་ནས་ཤི་གི་ཡོད་རེད་དང་སེམས་ཐོག་ནས་ཤི་གི་ཡོད་རེད། ལུས་ཐོག་ནས་ཤི་གི་ཡོད་རེད། ད་དྲང་པོ་བཤད་དགོས་རེད། ད་དེ་ང་རང་ཚོ་བའི་ལྟ་གྲུབ་སྦྱངས་པ་དྲང་པོ་དྲང་བཞག་བཤད་དགོས་རེད་མ་གཏོགས་སེམས་གསོ་བཏང་ཡག་སྐད་ཆ་ཡོད་མ་རེད། ད་ལུས་ཐོག་ནས་ཤི་གི་ཡོད་རེད། ད་ལུས་ལུས་ཟེར་དེ་དེ་ཟེར་ཡ་ད་ང་ཚོ་ད་ང་ལོ་58ཡིན། ད་དེ་དེ་ཚོ་ལོ་19 ལོ་20ཡིན་ཟེར་ཡོད་རེད་བ། ད་དེ་ལུས་དེ་རེད། ལུས། ལུས་དེ་རེད་བ། ལུས་ལུས་ཟེར་ག་ཅིག་མ་གཏོགས་ང་རང་ཚོ་གི་ལུས་ཀྱི་དེ་ནང་ཆེ་ཡོད་སོང་། ལུས་དེ་ཚང་མ་ ལོ་ཊི་ཤུ་གིས་བཟོས་ཡོད་རེད་བ། ཊི་ཤུ་སེལ་གིས་བཟོས་རེད་བ། ད་སྐྱེ་ཚུལ་ཕྲ་གཟུགས་སེལ་གིས་བཟོས་རེད་བ། རེད་མ་རེད། སེལ་གིས་བཟོས་རེད་བ། སེལ་དེ་ག་ཚང་མ་ལོ་ག་རེ་འདུག DNA མོ་ལེ་ཀིའུ་ལ་དང་ད་ག་ན་སེལ་ནང་ལོགས་ལ་བྱས་ན་ཁྲོ་མོ་ཛོམ་དང་མའི་ཊོ་ཁོན་ཌི་རི་ཡ་དང་དེ་འདྲས་བཟོས་ཡོད་རེད་བ། དེ་ཚོ་ཡ་ཡ་བྱས་མ་བྱས་མོ་ལེ་ཀིའུ་ལ་གིས་བཟོས་ཡོད་རེད་བ། འདུས་རྡུལ། མོ་ལེ་ཀིའུ་ལ་བཟོས་ཡོད་རེད་བ། མོ་ལེ་ཀིའུ་ལ་དེ་ཚོ་ཡང་ག་རེ་བཟོས་པ་རེད། མོ་ལེ་ཀིའུ་ལ་ག་རེ་བཟོས་ན། ཨེ་ཊོམ་བཟོས་ར། ཨེ་ཊོམ་བཟོས་ར། ད་དོན་དག་རྡོག་རྡོག་ང་ཚོའི་གི་ངའི་ལུས་ང་ལོ་58ཡིན། ལོ་60ཡིན། 70ཡིན། ལོ་15ཡིན། 20ཡིན་ཟེར་གི་ལུས་འདི་ག་ན་ཨེ་ཊོམ་དེ་རེད་དོ། དོན་དག་རྡོག་ཨེ་ཊོམ་མ་གཏོགས་མི་འདུག་ཨ། ཨེ་ཊོམ་གི་ལས་རིམ་པའི་སྒང་ལ་སླེབས་ཡོང་དུས་འདི་ག་ཚང་མ་ལོ་གཅིག་པ་རེད་ད། ཨེ་ཊོམ་རིམ་པའི་སྒང་ལ་སླེབས་དུས་གཅིག་ལོ་རྒན་པ་དང་ལོ་ཆུང་བ་གཅིག་ཡོད་མ་རེད། ཨེ་ཊོམ་ཚང་མ་ལོ་བིག་བེང་ནས་མར་སླེབས་ཡོད་རེད། ཨེ་ཊོམ་ཚང་མ་བིག་བེང་ནས་སླེབས་ཡོད་རེད། བིག་བེང་ནས་ད་ལྟ་བར་དུ་ལོ་བི་ལི་ཡོན་15རེད། བི་ལི་ཡོན་15ཐེར་འབུམ་15རེད། ད་ཚན་རིག་པ་འགའ་ཤས་ཀྱིས་ཐེར་འབུམ་14ལབ་ཀྱི་ཡོད་རེད། 14ཕྱེད་ཀ་སོགས་ཨ་ཁྱད་མི་འདུག་ག་ནས་ཐེར་འབུམ་15རྩིས་བརྒྱབ་པ་ཡིན་ན། ཨེ་ཊོམ་ཚང་མ་ལོ་གཅིག་པ་གཅིག་རྐྱང་། ད་དགོངས་པ་བཞེས་དང་། དགོངས་པ་བཞེས་དང་། ང་རང་ཚོའི་ཅིག་གཟུགས་པོ་ནང་ལ་མ་ང་ཟེར་ག་ཅིག་མ་གཏོགས་ངའི་གཟུགས་དེ་ངའི་གཟུགས་ཟེར་ག་ཅིག་མ་གཏོགས་ཡ་ཅིག་ཨེ་ཊོམ་ཅིག་མ་གཏོགས་ཡོད་མ་རེད། ཨེ་ཊོམ་དེ་ཚང་མ་ལོ་གཅིག་པ་རེད། ཨེ་ཊོམ་ནང་ལ་ལོ་རྒན་པ་དང་ལོ་ཆུང་བ་གཅིག་ཡོད་མ་རེད། ད་དེ་ཡིན་པ་ཡིན་ཙང་ད་ཨེ་ཊོམ་མར་འཛུལ་དུས་ལོ་རྒན་ཤོས་མི་འདུག་བ་ནི། ལོ་རྒན་ཤོས་མི་འདུག་ད་ཡང་ཕྱི་ལོགས་ནས་མར་བལྟས་ནས་ལོ་རྒན་ཤོས་ཤིག་མཐོང་གི་འདུག་བ། ལོ་རྒན་ཤོས་ཤིག་མཐོང་གི་འདུག་ཡང་དཔེ་ཁ་ར་དངོས་གནས་ལ་ཕ་གིའི་ནས་བཙལ་དུས་ཕ་གིའི་ག་ཚོད་ད། ཕ་གིའི་དེའི་ག་ཚོད་ད། དངོས་པོ་ཁོ་རང་ནང་ལོགས་ལ་བལྟས་ཡོང་དུས་ཙམ་པ་ལ་དཔེར་ན་ང་ཁོ་མོ་ཟེར་གཅིག་ལབ་ཡོང་དུས་ཙམ་པ་དེ་དཔེ་ཁོ་རང་ལོ་འདི་ག་ཟེར་ཤག་ལོ་འདི་ག་ཟེར་ཤག་ཟེར་ཕ་གི་ཡུལ་ངོས་ནས་ཅིག་མཐོང་བསྡད་ཀྱི་འདུག་བ། ཡུལ་ངོས་ནས་མཐོང་བསྡད་ཀྱི་ཡོད་ར། ཡུལ་ངོས་ནས་མཐོང་དུས་ཡུལ་ངོས་ནས་ཡོད་པ་ཡིན་ན་ད་ག་འདྲ་ཐག་ཆོད་ཀྱི་རེད། ཡུལ་གྱི་ངོས་ནས་ཡོད། ཡུལ་གྱི་ངོས་ནས་ཡོད་དང་མེད་དེ་ག་འདྲ་ཐག་ཆོད་ཀྱི་རེད། ད་དེ་ཟེར་རྣམ་པ་ཚོ་འདི་གསུངས་ན། དཔེར་ན་ང་རེད་བ། རྣམ་པ་ཚོའི་ནས་ཀི་ལོ་མི་ཊར་ཕྱེད་ཀ་ཙམ་ལ་ང་བསྡད་བསྡད་པ་བྱས། ཀི་ལོ་མི་ཊར་ཕྱེད་ཀའི་ཙམ་ལ་ང་བསྡད་པ་བྱས། རྣམ་པ་ཚོ་ང་ཆུའི་ནང་ལ་མཐོང་བསྡད་པ་ཡིན་ན། ད་ཁོ་དངོས་གནས་ཆུའི་ནང་ལ་ཡོད་ཡིན་ན། ཅིག་དངོས་གནས་ཆུའི་ནང་ལ་ཡོད་ཡིན་ན་མེད་ན། དེ་ཡང་མིན་ན་སྨིག་རྒྱུ་ཡིན་ན་ག་རེ་ཡིན་ན་ག་འདྲ་ཐག་ཆོད་ཀྱི་རེད། ལ། ཨ་ཅེ་སྤེན་པ་ལགས། འོ་ད་ཡུལ་ཕྱོགས་ལ། ཡུལ་ཕྱོགས་ནས་བས་ཁོ་ཆུར་མཐོང་གི་ཡོད་པ་ཡིན་ཙང་ཨ་ནི་ཡུལ་ཕྱོགས་ལ་དངོས་གནས་ཆུ་འདུག་མི་འདུག་ལྟ་བ་ལ་ཡུལ་ཕྱོགས་ལ་ཉེ་རུ་ཉེ་རུ་ཡོང་དགོས་རེད་ཟེར་བ་ད། ཐག་ཉེ་རུ་ཉེ་རུ་ཕེབས་དགོས་རེད། ད་འདི་ག་རེ་མགོན་པོ་ཀླུ་སྒྲུབ་ག་རེ་ཡིན་པ། གལ་ཏེ་སྨིག་རྒྱུ་ཆུ་ཡིན་ན། ཉེ་བ་རྣམས་ཀྱིས་ཅིས་མི་མཐོང་ཟེར། ད་རྣམ་པ་ཚོ་ཡང་བསྐྱར་མཉམ་དུ་ཐེངས་མ་གཉིས་གསུང་རོགས་གནང་། གལ་ཏེ་སྨིག་རྒྱུ་ཆུ་ཡིན་ན། ཉེ་བ་རྣམས་ཀྱིས་ཅིས་མི་མཐོང་ཟེར། འོ་ཡ། གལ་ཏེ་སྨིག་རྒྱུ་དེ་ཆུ་ཡིན་པ་ཡིན་ན་ཟེར་བ་ད། ཉེ་རུ་ཉེ་རུ་ཉེ་རུ་སོང་ནས་འདིའི་འཁྲིས་ལ་སླེབས་ཡོང་ཙམ་པ་གཡས་དང་གཡོན་ཚང་མ་ལ་སྐམ་ཐིག་ཐིག་ཡིན་པ་ན་ག་རེ། ད་དེ་ཆུ་མཐོང་པ་འདི། ཆུ་རེད་མི་འདུག་སྨིག་རྒྱུ་རེད་ཤག་ཟེར། གང་འཁྲུལ་ཤག་ཟེར་བ་ད། འཁྲུལ་ཤག་ཡུལ་གྱི་ངོས་ནས་ཆུ་མི་འདུག་སྨིག་རྒྱུ་རེད་ཤག་ཨོ་འདི་ནང་བཞིན་བྱས་ནས་ད་གལ་སྲིད་རེད་བ། པད་ང་ལོ་20ང་ལོ་20ཡིན། ང་ལོ་30ཡིན། ལོ་50ཡིན་ཟེར་ཏེ་ང་འདི་ལོ་འདི་ག་ཟིན་ཟེར་ཏེ་ད་འོ་འདི་གཅིག་རེད། ད་དེ་ནས་ད་དུང་བྱས་པ་ན་ང་ཕོ་ཡིན་ང་མོ་ཡིན་ཟེར་བརྗོད་རེད་བ། ཕོ་དང་མོའི་ཁྱད་པར་དེ་ལུས་ཀྱི་ཐོག་ནས་ཤེས་དགོས་རེད་བ། ལུས་ལ་བྱས་པ་ན་ལུས་དེ་ཨེ་ཊམ་རེད་འདུག་བ། ཨེ་ཊམ་ནང་ལ་ཕོ་དང་མོ་ཁྱད་པར་ཅི་ཡོད་མ་རེད། ད་དེ་ཡ་མཚན་ཞུ་འདུག་བ། དཔེ་ཡ་མཚན་པོ་དང་དེ་ནས་མ་དེ་ཕོ་མོའི་ཁྱད་པར་དེ་བད་ཁོ་རང་ནས་ང་ཚོས་ཅིག་རྟོག་པས་བཏགས་ནས་མ་གཏོགས་ཡུལ་ངོས་ནས་ཕར་འགྲོ་དུས་ཕོ་མོའི་ཁྱད་པར་མི་འདུག་ད་ལོ་རྒན་གཞོན་ཟེར་དེ་རྟོག་པས་བཏགས་ནས་མ་གཏོགས་ཡུལ་ངོས་ནས་ཕར་འགྲོ་དུས་ཚང་མ་ལོ་གཅིག་པ་གཅིག་རྐྱང་རེད་ཤག་ལོ་བད་ཐེར་འབུམ་15རེད་ཤག་དེ་འདྲ་ཅིག་མ་གཏོགས་གཞན་བཀོད་ཅིག་མི་འདུག་ད་ཡུལ་ངོས་ནས་ཕར་བཙལ་བར་སྙེག་དགོས་ར། ད་དེ་སེ་ཡ། ད་རེད་པ། ངས་འདུག་བྱེད་དང་། དཔེར་ན་སྟོད་གངས་རིན་པོ་ཆེ་ལ་ང་ཚོ་ད། ཨ་ཅེ་སྐལ་བཟང་ཆོས་ལགས་བསྟན་རྡོར་ལ་ང་ཚོ་སྟོད་གངས་རིན་པོ་ཆེ་ལ་མཇལ་ཁ་ཁྲིད་ཡོད་ད། ད་མཇལ་ཁ་ཁྲིད་ཡོང་དུས་སྟོད་གངས་རིན་པོ་ཆེ་ནས་པ་ད་གངས་ཀྱི་འོད་དེ་གི་རེད་པ། གངས་ཀྱི་འོད་དེ་གི་མིག་ཚིག་འགྲོ་རེད། ད་དེ་སྐྱབས་པའི་དོན་དག་ད་ནི་མིག་ཤེལ་གོན་དགོས་རེད་ཟེར། ད། ཨ་ནི། ཅིག་ཁ་སོ་རེད། གཅིག་གིས་མིག་ཤེལ་གཙང་མ་ཞེ་པོ་ཅིག་ཡོད་རེད། གཅིག་གིས་མིག་ཤེལ་དེ་བད་ཁོ་མིག་ཤེལ་དེ་རྒྱུ་ཆ་སྐྱོ་བོ་ཞེ་པོ་བྱས་ནས་མིག་ཤེལ་ཅིག་ཁ་ཉག་ཉག་ཉོག་ར་བ་བྱས་ནས་བད་གཙང་མ་རང་མེད་དེ་གན་ཅིག་ད་མིག་ཤེལ་གཙང་མ་མེད་དུས་ཙམ་པ་ལ་ཨ་ནི་ཕ་གི་འགྲོ་དུས་སྟོད་གངས་རིན་གཅིག་གིས་ད་སྟོད་གངས་རི་གཙང་ལ་བད་ཞེ་པོ་ཡག་པོ་འདུག་ཟེར་བ། གཅིག་གིས་སྟོད་གངས་རི་ཧ་སྟོད་གངས་རི་རྩ་ཆེན་པོ་ཞེ་པོ་རེད་ཟེར་དུས་བད་བཙོག་པ་བཙོག་པ་རེད་འདུག་བ་ཟེར་བ་ད། བཙོག་པ་རེད་མ་རེད། ལ། བཙོག་པ་མཐོང་གི་འདུག་བ། ཨོ་འདི་མིག་ཤེལ་དེ་བྱས་པ་རེད། ཕ་གི་ཡུལ་ལ་གའི་བཙོག་པ་ཡོད་མེད་ཡིན་ན་ཡང་སོ་སོའི་མིག་ཤེལ་སྒང་ལ་བཙོག་པ་ཡོད་ཧ་མ་གོ་ན་ཡུལ་ངོས་ནས་ཚུར་དྲན་གྱི་འདུག་བ། རེད་བ། ཡིན་དུས་དངོས་གནས་ག་རེ་བཙོག་པ་དེ་ག་བ་འདུག་མིག་ཤེལ་སྒང་འདུག་མ་འདུག་ཕ་གི་ཡོད་ནི་མིག་ཤེལ་དེ་ཡུལ་མཚོན་གྱི་ཡོད་རེད། ཡུལ་མཚོན་གྱི་ཡོད་རེད། ཡུལ་མཚོན་གྱི་ཡོད་རེད་བ། ཡུལ་ཅན་མཚོན་གྱི་ཡོད་རེད་བ། ཡུལ་ཅན་མཚོན་གྱི་ཡོད་རེད་བ། ཡུལ་ཅན་ཡུལ་ཁོ་ན་མཚུངས་པ་མི་འདུག་བ། ད་མིག་ཤེས་ཕུད་དང་ཨ་ནི་ཡིད་མ་ཆེས་ར་གཙང་མ་ཞུ་ཆོག་རེད་བ། འོ་དེ་ནང་བཞིན་བྱས་ནས་ང་རང་ཚོ་བདེན་འཛིན་མ་རིག་པའི་མིག་ཤེས་དེ་ཕར་ཕུད་སོང་ན་ཆོས་མཐོང་དེ་དཔེ་ལོགས་ཀ་མཐོང་གི་ཡོད་རེད། འདི་དགོངས་པ་བཞེས་རོགས་གནང་། བདེན་འཛིན་མ་རིག་པའི་མིག་ཤེས་དེ་ཕར་ཕུད་སོང་ན་རེད་བ། ད་ལྟ་ང་ཚོ་བདེན་འཛིན་མ་རིག་པའི་མིག་ཤེས་གོན་བསྡད་ཡོད་རེད་བ། བདེན་འཛིན་མ་རིག་པའི་མིག་ཤེས་དེ་ཕར་ཕུད་སོང་ན་དཔེ་ལོགས་ཀ་མཐོང་འགྲོ་རེད་ད། དཔེ་ལོགས་ཀ་མཐོང་འགྲོ་རེད། ཡིད་མ་ཆེས་མཐོང་འགྲོ་རེད། ད་རྟེན་འབྲེལ་འབའ་ཞིག་ཅིག་མ་གཏོགས་རེད་བ། རྟེན་འབྲེལ་འབའ་ཞིག་ཅིག་མ་གཏོགས་ཡུལ་ངོས་ནས་མེད་བསྡད་པ་ཞིག་མཐོང་འགྲོ་རེད་བ། སོང་ཙང་། འོ་དེ་ནང་བཞིན་བྱས་ནས། ད་གལ་ཏེ་སྨིག་རྒྱུ་ཆུ་ཡོད་ན་ཉེ་བ་རྣམས་ཀྱིས་ཅིས་མི་མཐོང་། ད་ཕ་གི་ཡུལ་ཕྱོགས་ལ་ཉེ་རུ་ཉེ་རུ་ཡོད་པ་མཐོང་དགོས་རེད་ཟེར། ད་བྱས་ན་ངས་རྣམ་པ་ཚོར་དྲི་བ་ཞིག་བཏང་ཡིན་ད། དྲི་བ་ཞིག་དྲིས་ཡིན། ཨོ་རེད། རྣམ་པ་ཚོ་ཆུ་བོ་ཊལ་ཡོད་མེད། ཁྱེད་ཀྱིས་པ་ལ་སི་ཊིག་ཡོད་པས། ཡོད་པས། ཨོ་དེ། ད་ཁྱེད་ཕ་གི་ཅན་ད། ལགས་སོ་ལགས་ཐུགས་རྗེ་གནང་། ད་དེ་སི་ཡ། དེ་སི་ཡ། ད་རྣམ་པ་ཚོས་འདི་ག་རེ་ཤག་སང་ད་འདི་ངས་ཧ་གོ་སམ་བྱིན་རླབས་ཡིན་ན་ཅིག་ཡིན་ས་རེད་པ་རེད། བྱིན་རླབས་རེད། ཆུ་རྐྱང་རེད། ལ་ཚ་ལུ་ཡོད་རེད། ལགས་སོ་ལགས་སོ། ད་ཚ་ལུ་ཚ་ལུ་ཏེ་སྙོར་སོ་བས་ངའི་དཔེ་འདི་ཚ་མ་ལུ་ཅི་བས་ལ། ད་འགྲིག་ཤག་འགྲིག་འདུག་འགྲིག་འདུག་ལགས་སོ། ད་འདི་ནང་འོ་ག་རེ་འདུག་བསམ་པ་ནི་རྣམ་པ་ཚོ་ག་གསུངས་རེད། འདི་ནང་འོ་ག་རེ་འདུག་ཆུ་འདུག་ཟེར། ད་ཚ་ཆུ་ཚ་འདི་མོ་བ་བྱས་ན། འདི་ནང་ག་རེ་འདུག་ཟེར་ན་ཆུ་འདུག་ཟེར་བ། ད་ཆུ་འདུག་ཟེར། ད་དེ་ནས་འདི་རྫས་སྦྱོར་ཚན་རིག་པ་རྒན་ཉི་མ་ལགས་དང་ཁོ་ཚོར་བཀའ་འདྲི་ཞུས་པ་ཡིན་ན། རེད་པ། ཨ་ནི་འདི་བེད་ཁོ་ར་འདི་རེད། H2O རེད་ཟེར་བ། ད་H2O རེད། ད་དེ་ནི་ཕི་སིག་སུ་ཡོད་རེད་དེ། ཕི་སིག་ཅིག་ཡོད་ཚོད་ལོ། ཕི་སིག་རྒན་ལགས་བྱས། རྒན་ངུར་ཚོད་ན་བྱས། ཨ་ནི་ད་འདི་ག་རེད། ཨོམ་ལ་ཧོ་དོ། ལ། ཨོ་ཡ། ད་ང་ཚོའི་ཕི་སིག་ང་ཚོའི་དེ་སློབ་སྤྱི་ལ་ག་རེ། སློབ་ཚན། བ་ཡོ་རེད་པས། ལགས་སོ། ད་དེ་ཕི་སིག་སི་ཕི་སི་སི་ཊི་ཚོས་བལྟས་པ་ཡིན་ན། ཨོ་དེ་བེད་ཁོ་ར་འདི་རེད་ཤག Electrons, protons, neutrons. ཕོ་རྡུལ་མོ་རྡུལ་ཨ་ནི་ག་རེ་ཚད་མེད་རྡུལ་འདི་རེད་ཤག་རེད་པ། ད་ཕོ་རྡུལ་མོ་རྡུལ་གྱི་ཚད་མེད་རྡུལ་མ་གཏོགས་གང་མི་འདུག་ཟེར་རེད་པ། ད་ང་རང་ཚོས་བལྟས་པ་ན་ཆུ་རེད་ཤག་ད་དེ་ནས་རྫས་སྦྱོར་ཚན་རིག་པ་ཚོས་བལྟས་པ་ཡིན་ན་འདི་བེད་ཁོ་H2O རེད་ཤག་ད་ག་ཚོད་རེད་འདི། ཨོ་ད་H2O རེད་ཤག་ཟེར་རེད་པ། ད་དེ་ཚོ་ད། ད་མཐོང་ཚུལ་མི་འདྲ་གསུམ་སླེབས་སོང་ཨ། མཐོང་ཚུལ་མི་འདྲ་གསུམ་ག་རེ་བདེན་པ་རེད། ག་འདི་བདེན་པ་རེད། ལོ། ཨོ་ཚང་མ་བདེན་པ་རེད། ཚང་མ་བདེན་པ་རེད་ཟེར་ཕྱག་བརྐྱངས་ད། ཚང་མ་བདེན་པ་རེད། ཨོ་ཡ། ད་དེ་ག་ནང་བཞིན་བྱས་རེད་པ། དེ་ག་ནང་བཞིན་མེ་ཏོག་ལ་གཟིགས་པ་ཡིན་ན། མེ་ཏོག་ལ་གཟིགས་པ་ན་ང་ཚོ་མི་དཀྱུས་མས་བལྟས་ཡོང་དུས་ཙམ་པ་ལ་མེ་ཏོག་ལ་མཐོང་བསྡད་ཡོད་རེད་པ། ད་མེ་ཏོག་ལ་མཐོང་བསྡད་ཡོད་རེད། ད་དེ་ནས་དེ་ག་སུ་རེད། འོ་རེད། བ་ཡོ་ལོ་ཇི་སི་ཊི་དེ་ཚོས་ཀྱིས་བལྟས་པ་ཡིན་ན། ད་ང་ཚོའི་སློབ་སྤྱི་ལགས་ཀྱིས་གཟིགས་པ་ཡིན་ན་ད་དེ་ག་རེ་ཟེར་སོང་བ། ད་དེ་ཁྲོ་མོ་ཛོམ་དང་དེ་ཚོ་མཐོང་བསྡད་ཡོད་རེད་པ། ད་དེ་ནས་ཕི་སི་སི་ཊི་གིས་བལྟས་པ་ཡིན་ན་ཡང་electrons, protons, neutrons ཡང་མཐོང་ཚུལ་མི་འདྲ་གསུམ་འདུག་པ། རེད་མ་རེད། ད་སུ་བདེན་པ་རེད། ད་གསུམ་ཀ་བདེན་པ་རེད་ཟེར་གྱི་རེད་པ། ད་གསུམ་ཀ་བདེན་པ་རེད། ད་གསུམ་ཀ་བདེན་པ་རེད་དེ། ཡིན་ན་ཡང་དེ་དངོས་པོ་གཅིག་ལ་མཐོང་ཚུལ་མི་འདྲ་བ་གསུམ་གྱི་རྐྱེན་པས་དེ་ཟེར་ཡ། དངོས་པོ་གཅིག་ལ་མཐོང་ཚུལ་མི་འདྲ་བ་གསུམ་གྱི་རྐྱེན་པས་ནང་ལོགས་ལ་ཚོར་བ་མི་འདྲ་བ་གསུམ་སྐྱེ་གི་ཡོད་རེད། རྣམ་རྟོག་འཆར་སྒོ་མི་འདྲ་བ་གསུམ་སྐྱེ་གི་ཡོད་རེད། དཔེར་ན་མེ་ཏོག་ལ་དགའ་ཞེན་ཆེན་པོ་ཡོད་དེ་ག་འདི་ཚོ་ཡིན་པ་ཡིན་ན། མེ་ཏོག་ལ་དགའ་ཞེན་ཆེན་པོ་ཡོད་དེ་ག་ཚོ་ཡིན་པ་ན་འདི་བལྟས་ཡོང་དུས་ཙམ་ཨོ་མེ་ཏོག་རེད་ཤག་ཟེར་སེམས་ནང་སྐྱིད་སྣང་ཞིག་སླེབས་ཀྱི་ཡོད་རེད། ད་ཁྲོ་མོ་ཛོམ་རེད་ཤག་ཟེར། ཁྲོ་མོ་ཛོམ་སྙིང་རྗེ་མོ་ཡོད་མ་རེད། ཁྲོ་མོ་ཛོམ་འདི་སྦྲུལ་གྱི་བཟོ་ལྟ་རེད་འདུག་པ། ད་འདི་རྣམ་པ་ཚོ་རྗེས་མ་གཟིགས་རོགས་གནང་། The Powers of Ten འདི་Google search གནང་རོགས་གནང་། The Powers of Ten Google search གནང་པ་ཡིན་ན་ཁྲོ་མོ་ཛོམ་ཟེར་བའི་སྦྲུལ་གྱི་བཟོ་ལྟ་འདྲ་རྒྱ་མོ་བྱས་དེ་འདྲས་ཅིག་འདུག་པ། ད་སྦྲུལ་གྱི་བཟོ་ལྟ་རེད་འདུག་པ། སོང་ཙང་འདི་བལྟས་ཡོང་དུས་ཙམ་པ་ལ་བལྟས་ཐོག་སེམས་ནང་ལ་ཅིག་ག་རེ་ཟེར་རེད་ད། འདོད་པ་རྒྱས་ཕར་བཞག་ནས་སེམས་ནང་མ་སྐྱིད་སི་སི་རུ་ཆགས་ཡོད་རེད། དེ་ཡིན་གཅིག་མིན་རྣམ་པ་གཟིགས་རོགས་གནང་རྗེས་མ། འོ་ནས། ད་དེ་ནས་ཨ་ནི་ཐ་མ་དེ་ལ་electrons, protons, neutrons ད་ག་ཚོད་རེད། དེ་ཕོ་རྡུལ་མོ་རྡུལ་ཚད་མེད་རྡུལ། འོ་དེ་ཚོ་མཐོང་པའི་སྐབས་ལ་བྱས་ཡོང་དུས་ད། ཡུལ་ལ་ཡུལ་ལ་ཆགས་པ་ཡང་ཡོད་མ་རེད། ཡུལ་ལ་སྡང་བ་ཡང་ཡོད་མ་རེད། ཡུལ་ལ་ཆགས་པ་སྡང་བ་གཉིས་ཀ་ཡོད་མ་རེད། ཁོ་བཏང་སྙོམས་རུ་ཆགས་འགྲོ་རེད། ད་མཐོང་ཚུལ་མི་འདྲ་བ་གསུམ་གྱི་རྐྱེན་གྱིས་རེད་པ། སྣང་ཚུལ་མི་འདྲ་བ་གསུམ་གྱི་རྐྱེན་གྱིས། ཨ་ནི་དངོས་པོ་དེ་གི་རྐྱེན་གྱིས་སོ་སོའི་རྒྱུད་ལ་རྣམ་རྟོག་གི་འཆར་སྒོ་མི་འདྲ་བ་གསུམ་སྐྱེ་གི་འདུག་པ། ཡིད་དུ་འོང་བའི་རྣམ་པ་གཅིག་ཡིད་དུ་མི་འོང་བའི་རྣམ་པ་གཅིག་ཨ་ནི་བཏང་སྙོམས་ཀྱི་རྣམ་པ་གཅིག་གསུམ་ཡོང་གི་འདུག་པ། གསུམ་སྐྱེ་གི་འདུག་པ། སོང་ཙང་ཚོར་བ་མི་འདྲ་བ་གསུམ་སྐྱེ་དགོས་དེ་ག་རེ་བྱས་པ་རེད་གསུངས་དང་། ནང་ལོགས་ལ་བའི་རྣམ་རྟོག་གི་འཆར་སྒོ་མི་འདྲ་བ་གསུམ་སྐྱེ་དགོས་རྒྱུ་མཚན་ག་རེ་བྱས་པ་རེད། དངོས་པོ་གཅིག་མ་གཏོགས་མེད་པར་རྣམ་རྟོག་མི་འདྲ་བ་གསུམ་སྐྱེ་གི་འདུག་ག་རེ་བྱས་སྐྱེ་གི་ཡོད་རེད། ལགས་སོ། ཕྱག་བརྐྱང་རོགས་གནང་། ཕྱག་བརྐྱང་རོགས། ཡ་དེ་ཨ་ཅག་བསྟན་འཛིན་རྣམ་གྲོལ་ལ་གསུངས་གནང་དང་། ཨ་ཅག་བསྟན་འཛིན་རྣམ་གྲོལ་ལ་ཕྱག་བརྐྱང་གནང་དང་། འོ་དེ། བཀྲ་ཤིས་བདེ་ལེགས་ལགས། དེ་རྣམ་རྟོག་མི་འདྲ་བ་གསུམ་ཡོད། འོ་ད་དེ་ནང་ལོགས་ལ་ང་ཚོ་རྣམ་རྟོག་གི་རེད་བ། རྣམ་རྟོག་གི་འཆར་སྒོ་མི་འདྲ་བ་གསུམ་ཡོང་དགོས་ཡ་དེ། གཅིག་ལ་ཡིད་དུ་འོང་བའི་རྣམ་པ་ཅན། གཅིག་ལ་ཡིད་དུ་མི་འོང་བའི་རྣམ་པ་ཅན། ཨ་ནི་གཅིག་ལ་དེ་ག་སུ་རེད། བཏང་སྙོམས་ཀྱི་རྣམ་པ་དེ་འདྲ་མི་འདྲ་གསུམ་ཡོང་དགོས་ཡ་དེ། སྣང་ཚུལ་མི་འདྲ་གསུམ་ཡོང་དགོས་ཡ་རེད། Three different appearances. Appearance མི་འདྲ་གསུམ་ཡོང་གི་ཡོད། སྣང་ཚུལ་མི་འདྲ་གསུམ་ཡོང་གི་ཡོད་རེད། འོ་ད་དེ་ལ་མོས་མཐུན་ཡོད་གསུངས་ཕྱག་བརྐྱངས་དང་། སྣང་ཚུལ་མི་འདྲ་གསུམ། སྣང་ཚུལ་མི་འདྲ་གསུམ་ཡོང་གི་ཡོད་པ་ཡིན་ཙང་དེ་ལ་བརྟེན་པའི། སྣང་ཚུལ་མི་འདྲ་གསུམ་ཡོང་གི་ཡོད་པ་ཡིན་ཙང་དེ་ལ་བརྟེན་པའི་ཨ་ནི་རྣམ་རྟོག་གི་འཆར་སྒོ་མི་འདྲ་བ་གསུམ་ཡོང་གི་ཡོད་རེད། ཡ་ཕྱག་བརྐྱངས་ན་ལ། ལགས་སོ། ད་སྣང་ཚུལ་ཟེར་ཞོར་ར། སྣང་ཚུལ་ཟེར་ཡ་དེ་ཡུལ་རེད་ཡུལ་ཅན་རེད། སྣང་ཚུལ་ཟེར་ཡུལ་ལ་སྦྱར་དགོས་རེད་ཡུལ་ཅན་ལ་སྦྱར་དགོས་རེད། འོ་ད་ཡུལ་ཅན་ལ་སྦྱར་དགོས་ཕྱག་བརྐྱངས་དང་། ཡུལ་ཅན་ལ་སྦྱར་དགོས་རེད་ཟེར་ཕྱག་བརྐྱངས་དང་། སྣང་ཚུལ་ཟེར། སྣང་ཚུལ་ཡུལ་ལ་སྦྱར་དགོས་རེད་ཕྱག་བརྐྱངས་དང་། ཡུལ་ལ་སྦྱར་དགོས་རེད་ཟེར། སྣང་ཚུལ་ཡུལ་ལ་སྦྱར་དགོས་རེད་ཡུལ་ཅན་ལ་སྦྱར་དགོས་རེད། ལ། ད་ཨ་ཅེ་སྐལ་བཟང་ལགས་ཀྱིས་ལོག་གསུངས་འདུག་ཨ་ཅེ་སྐལ་བཟང་ལགས་ག་རེ་ཡིན་པ། སྣང་ཚུལ་ཡུལ་རེད་ཡུལ་ཅན་ལ་སྦྱར་དགོས་རེད། ཡུལ་ལ་སྦྱར་དགོས། སྣང་ཚུལ་ཨ་ལས། ག་རེ་སྣང་ཟེར་དེ་ནི་ཚུལ་ལོག་བཤད། སྤྱིར་བཏང་སྣང་བའི་བྱ་བ་དེ་སྣང་བ་ཟེར་སེམས་རེད་བ། སྣང་བ་ཟེར་དེ། སྣང་སྟངས་མི་འདྲ་བ་ཡོད་རེད། ཡུལ་ད་གཅིག་རེད། སྣང་སྟངས་མི་འདྲ་བ་རེད། མི་འདྲ་བ་དེ་ག་པར་ཡོད་རེད། ཡུལ་ལ་ཡོད་རེད། ཡུལ་ཅན་ལ་ཡོད་རེད། ཡུལ་ཅན་ལ་ཡོད་རེད་བ། ད་ཡུལ་ཅན་ལ་འདུག་བ། ད་དེ་སི་ཡ། ད་ངས་ག་རེ་བཤད་འདོད་ཡོད་རེད། འདི་ག་རེ་རེད། དངོས་པོ་ཡུལ་དངོས་པོ་དེ་ག་རེ་བཤད་འདོད་ཡོད་རེད། ད་ང་དངོས་པོ་ཡུལ་ཅན་འདི་ཡུལ་འདི་བཤད་འདོད་པ་ཡོད་རེད། ད་ཁྱེད་རང་ཚོ་གི་ད་སྣང་ཚུལ་བཤད་སོང་། སྣང་ཚུལ་ཡུལ་ཅན་རེད་འདུག་བ། ད་ཡུལ་ཅན་ཕར་བཞག་ཡུལ་ཅན་ཕར་བཞག་པ་ན་དངོས་པོ་ཁོ་རང་ག་རེ་རེད་ཟེར་ན་དྲི་བ་ལན་ག་རེ་སྐྱོན་ག་དངོས་པོ་ཁོ་རང་དངོས་པོ་འདི་ཟེར་ཡོད་ད། དངོས་པོ་འདི། དངོས་པོ་འདི་ག་རེ་རེད། དངོས་པོ་འདི་ག་རེ་རེད་ད། ད་ཅི་གཅིག་གིས་མེ་ཏོག་རེད་ཟེར་སོང་། གཅིག་གིས་ག་ལ་སོང་། ཁྲོ་མོ་ཟོམ་སང་འདི་རེད་སོང་། གཅིག་གིས་ཨི་ལེག་ཊོན་པྲོ་ཊོན་ནིའུ་ཊོན་ཟེར་སོང་། འདི་ལ་ཁོ་སྣང་ཚུལ་མི་འདྲ་གསུམ་ཟེར་བ། སྣང་ཚུལ་དེ་ཡུལ་ཅན་རེད་བ། ཡུལ་ཅན་ཕར་བཞག་ང་ཡུལ་དེ་ག་རེ་རེད་ཟེར་སྐད་ཆ་དྲི་བ་ད། ཡུལ་ཅན་ག་རེ་རེད། ཤེས་པ་དེ་རེད་བ། ཤེས་པ། ཤེས་པ་དེ་ཕར་བཞག་ནས། ད་ཡུལ་ཅན་ཤེས་པ་དེ་ཕར་བཞག་ནས། ཤེས་པ་ལ་ལྟོས་པ་མེད་པའི་ཡུལ་ཁོ་རང་ག་རེ་རེད་ཟེར་བ་ད། ཤེས་པ་དེ་ཕར་བཞག་པ་ནི་དུས་ག་རེ་ཡུལ་དེ་ག་རེ། འདི་མེ་ཏོག་རེད་ཟེར་ག་རེ་ཟེར་ག་མེ་ཏོག་ཟེར་སྣང་ཚུལ་དེ་རེད་བ། ཁྱེད་རང་སྣང་ཚུལ་གཅིག་ལ་སྣང་ཚུལ་མེ་ཏོག་སླེབས་རེད་བ། འདི་ངས་སྣང་ཚུལ་མེ་ཏོག་གི་སྣང་ཚུལ་དེ་ཕར་བཞག་ཟེར་བ། ཡུལ་ཅན་ཕར་བཞག་ཡུལ་དེ་ག་རེ་རེད་ཟེར་མཁན་དྲི་བ་བཏང་ད། ལ། ལོ། གནས་ཚུལ་དེ་ག་རེ་རེད། འདི་གནས་ཚུལ་ག་རེ་རེད། མེ་ཏོག་རེད། རྡུལ་ཕྲན་རེད། ག་རེ་དེ་ག་རེ་ཡོད་རེད། ད་འདི་དངོས་པོ་ག་རེ་རེད་དོ། ཡུལ་དེ་ཕར་ཡུལ་ཅན་ཕར་བཞག་ནས་ཟིན་ད། མེ་ཏོག་གི་སྣང་མེ་ཏོག་ཟེར་མེ་ཏོག་སྣང་བ་དེ་རེད་བ། མེ་ཏོག་སྣང་བ་ཤར་བསྡད་དེ་རེད་བ། ད་སྣང་ཚུལ་དེ་རེད་བ། སྣང་ཚུལ་ཕར་བཞག་ནས་ཨ་ནི་ཡུལ་ཁོ་རང་ལ་ག་རེ་འདུག་ད། ལ། དཔེར་ན་འདི་ཟབ་ཀྱི་ཡིན་ན། དཔེར་ན་འདི་ཤེས་པ་འདི་ཟེར་ཡ། དཔེར་ན་གློག་བརྙན་བསྟན་བསྡད་ཡོད་རེད་བ། གློག་བརྙན་བསྟན་བསྡད་དུས་ཨ་ནི་གློག་བརྙན་གཉིས་བསྟན་བསྡད་ཡོད་རེད་ད། གློག་བརྙན་དང་པོ་དེ་དཔེ་གློག་བརྙན་དཔེ་སྐྱིད་མདོག་ཁ་པོ་བྱས་པ་ཁོ་རང་ད་ཅིག་ཐོག་རུ་བཏང་གི་ཡོད་པ་དང་དེ་ནས་བྱས་ད་གློག་བརྙན་གཅིག་དང་དངངས་སྐྲག་ཆེན་པོ་ཞེ་པོ་བསྟན་པ་ད། ད་གློག་བརྙན་དེ་ཕ་གི་ཡུལ་ཅན་གྱིས་བཟོས་ཡོད་རེད་བ། པྲོ་ཇེག་ཊར་གྱིས་བཟོས་ཡོད་རེད་བ། པྲོ་ཇེག་ཊར་མ་བཟོས་ན་དེ་ལ་ག་རེ་ཡོད་རེད་ཟེར་ནས་ག་རེ་རྒྱག་ག་ལ། མ་རེད་མ་རེད། དེ་ཟེར་ག་མི་ཚོ་ད་སྟོང་ཉིད་ག་འགྲོ་དེ་འདུག་ད། སྟོང་ཉིད་གོ་བསམ་འཁོར་དེ་ག་ཟེར་ད། ངས་དེ་ལ་ད་གློག་བརྙན་བསྟན་ས་ཟེར་ཡོད་ད། གློག་བརྙན་བསྟན་ས་ལ་ཟེར་ཡོད། པྲོ་ཇེག་ཊར་དེ་ཁྱེད་རང་གི་རྒྱབ་ལ་ཡོད་རེད་བ། ད་འདི་གློག་བརྙན་དེ་གློག་བརྙན་དཔེ་སྐྱིད་མདོག་འདྲ་མ་འདྲ་ཅིག་སྐབས་རེ་སྐབས་རེ་སྐྱིད་པོ་དང་སྐབས་རེ་སྐབས་རེ་ཅིག་ཁ་སང་མི་ཅིག་གད་མོ་ཤོར་ཤོར་སྐབས་སྐབས་རེ་མིག་ཆུ་བཏང་འདུག་དེ་འདྲ་མང་པོ་བྱས་རེད་ད། འདི་ནང་ལོགས་ལ། ད་འདི་ཚང་མ་ལོ་ཕ་གི་ཡུལ་ཅན་པྲོ་ཇེག་ཊར་གྱིས་བཟོས་ཡོད་ལ་རེད་བ། པྲོ་ཇེག་ཊར་དེ་ཕར་བཅད་བཞག་ན་ཨ་ནི་དེ་དེར་ག་རེ་ཡོད། གློག་བརྙན་ག་རེ་ཡོད་རེད། ལ། དབང་ཕྱུག་ལ། Black screen རེད། White screen རེད། Blank། Blank screen རེད་ཟེར་གི་འདུག་ད་འདི blank screen རེད། ཨོ་མོས་མཐུན་གྱི་ཕྱག་བརྐྱངས་ད། ཨོ་ལགས་སོ། ད་འདི་ནང་བཞིན་བཞིན་ད་ད་ལྟ་ད་མེ་ཏོག་ཟེར་ཁྱེད་རང་གི་སེམས་འདི་པྲོ་ཇེག་ཊར་རེད་བ། པྲོ་ཇེག་ཊར་འདི་མཚམས་བཞག་པས་ན་པྲོ་ཇེག་ཊར་འདི་ལས་ཀ་མ་བྱས་པ་འདི་ལ་ག་རེ་རེད་ད། དེ་ངས་མཛུབ་བཙུགས་སའི་ཅ་ལག་དེ་ག་རེ། པྲོ་ཇེཀ་དེ་ཁྱེད་རང་ད་དུང་པྲོ་ཇེཀ་ཊར་དེ་ཡོད་ར། པྲོ་ཇེཀ་ཊར་བཀག་ཚར་བ། མེ་ཏོག་བཙོང་གི་པྲོ་ཇེཀ་ཊར་བཀག་ཚར། ད་འདི་ག་རེ་རེད། ར། སྟོང་པ་རེད་ཟེར། དེ་བསྟན་འཛིན་གྱི་སྟོང་པ་རེད་ཟེར། ཡ་ད་འདི་ག་རེད། དེ་གཅིག་ཡོད་རེད་ཡོད་མ་རེད། ལ། ཨ་ཅེ་རིམ་ལ་གསུངས་ད། ལ། ཡུལ་ཅན་མ་མཐོང་ད་མཐོང་གི་མ་རེད་དེ་ཡོད་དུ་ཡོད་ཀྱི་རེད་བ། ད་རྣམ་པ་ཚོས་བསྡད་ས། རྣམ་པ་ཚོ་ད་ལྟ་དེ་སོ་སོའི་ཁང་པ་བཞག་ནས་དེ་རུ་རིན་ཆུ་རྡོ་རྗེ་གདན་ཕེབས་རེད་བ། ཁང་པའི་ནང་ལོགས་བསྡད་ས་ཡ། ཁང་པའི་ནང་ལོགས་ལ་ཏི་ཇོ་རི་ཡོད་མེད། ལ་སེབ་ཡོད་མེད། སྒམ། སྒམ་ཅི་མེད། སྒམ་ཡོད་རེད་བ། སྒམ་ནང་ལོགས་ལ་ཚང་མ་བླུགས་བཞག་ཡོད་རེད་བ། རྒྱན་ཆ་ཚང་མ་བླུགས་བཞག་ཡོད་རེད་བ། གོན་ཆ་རྒྱབ་ནས་ཕེབས་རེད་བ། ཡུལ་ཅན་མི་འདུག་བ་དེ་ནང་ལ། ཡུལ་ཅན་མི་འདུག་གོན་ཆ་རྒྱབ་དགོས་འདུག་ཡང་། ལ། ཡུལ་ཅན་མེད་ན་ཡོད་མ་རེད་ཟེར་ལབ་ཡ་མི་འདུག་གོན་ཆ་རྒྱབ་དགོས་འདུག་ཡུལ་ཅན་མེད་ན་ཡང་། ཡུལ་ཅན་ཡོད་མ་རེད། མི་དེ་ལས་ས་རེད་བ། ཡུལ་ཅན་དེ་ལས་ས་རེད་བ། ཡང་ཕ་གི་གོན་ཆ་རྒྱབ་ནས་སོང་བ་ཡ། གོན་ཆ་མ་རྒྱབ་ནས་འགྲིག་རེད་བ་ནི། ཨ་ཅེ་རི་མོ་ལ་གོན་ཆ་ཕུད་དོ་དེ་ཁང་པ་གོན་ཆ་རྒྱབ་ཡིན་པ། ཁང་པ་གོན་ཆ་རྒྱབ་རྒྱབ་མེད། ལ། ཁང་པ་གོན་ཆ་རྒྱབ་མེད། པཱ་ལགས་ཡོད་ར། པཱ་ལགས་མེད་ན་གོན་ཆ་རྒྱག་ར། ཡུལ་ཅན་ཡོད་མ་རེད་བ་ནི། ཡུལ་ཅན་ཡོད་མ་རེད་བ། ཡུལ་ཅན་མེད་ན་གོན་ཆ་རྒྱག་གི་འདུག་བ་ཡ། ཡང་ཕ་གི་མི་འདུག་ལབ་གི་མི་འདུག་བ། ལགས་སོ། ད་དབང་ཕྱུག་ལགས་ཡིན་ད། དབང་ཕྱུག་ལགས་བྷི་ལེང་སི་ཀི་རིན་ཅིག་ཡིན་མདོག་ཁ་པོ་ཞིག་ལབ་སོང་ད། དབང་ཕྱུག་ལགས་ཀྱི་ཕ་གི་དེ་ཁང་པ་གོན་ཆ་རྒྱག་རྒྱག་མེད། ཡུལ་ཅན་ཡོད་མ་རེད། ལ་ད་ག་རེ་བྱེད་བ་ན། ལོ། ཨོ་ད་འདི་དགོངས་པ་བཞེས་ཡ་དེ་སེ་ཡ། མེ་ཏོག་མཐོང་བསྡད་དེ་པྲོ་ཇེཀ་ཊར་བཀག་སོང་ན་ཨ་ནི་དེ་ག་རེ་རེད། པྲོ་ཇེཀ་ཊར་བཀག་སོང་ན་བེད་ཁོ་བྷི་ལེང་སི་ཀི་རིན་དངོས་གནས་རེད་བ། ད་བྷི་ལེང་སི་ཀི་རིན་རེད་བ། དེ་ནང་བཞིན་ང་རང་ཚོ་པྲོ་ཇེཀ་ཊར་ང་ཚོ་སེམས་འདི་རེད་བ། དཔེར་ན་ལོ་ཟེར་དུས་ཙམ་པ་ལ་སེམས་ཀྱིས་མཐོང་པ་རེད་མ་གཏོགས་ཡུལ་ངོས་ནས་ཕར་འགྲོ་བ་ཡིན་ན་རྡུལ་ཕྲན་མ་གཏོགས་མི་འདུག་བ། རྡུལ་ཕྲན་ཚང་མ་ལོ་ཉུང་མཐའ་ལ་15 billion years རེད་བ། ལོ་ཐེར་འབུམ་15་རེད་འདུག་བ། དོན་དག་རྡོག་རྡོག་ང་ཚོ་ལོ་10་དང་ལོ་20 30 50 60་ད་ཆུང་ཐག་ཆོད་རེད་བ། དེ་རེད་མི་འདུག་བ། ད་རེད་དེ་ཡང་ཕྱི་ལོགས་ནས་བེད་ཁོ་རང་ནི་ཡུལ་ཅན་གྱིས་བལྟས་ཡོང་དུས་ཙམ་པ་ལ་ཡང་ལོ་ཆུང་ཆུང་ལོ་ཆེན་པོ་གཅིག་མཐོང་ཡ་ཞིག་འདུག་བ། ད་ལོ་དེ་ག་བ་ཡོད་རེད། ད་ཡུལ་སྒོ་ནས་མེད་པ་ནི་ཡུལ་སྒོ་ནས་རེད་བ། ཡུལ་སྒོ་ནས་ལོ་དེ་ཤེས་པའི་གི་པྲོ་ཇེཀ་ཊར་འདྲ་བོ་དེ་མེད་པ་ཡིན་ན་ད་འདི་ལོ་དེ་ག་ཚོད་ཡིན་ན། ང་རང་ཚོ་མི་རེ་རེ་ལོ་ག་ཚོད་རེད། ལོ་ག་ཚོད་རེད་ལབ་དགོས་ན། མི་རེ་རེ། ལོ་རྒན་གཞོན་ཡོད་རེད་ཡོད་མ་རེད། རྒན་གཞོན་མེད་རེད་རེད་བ། རྒན་གཞོན་མེད་རེད། ཨ་ནི་ད་དེ་ལ་དྲི་བ་དེ་ཞིབ་ཞིབ་བཏང་རོགས་གནང་། རྒན་གཞོན་ཡོད་མ་རེད། ཨ་ནི་ཕ་གི་པྲོ་ཇེཀ་ཊར་དེ་མེད་པ་ཡིན་ན་ཡུལ་ངོས་ནས་ཁྱེད་ཡོད་མ་རེད་ལབ་ན་རེད་བ། ཨ་ནི་ང་རང་ཚོ་ཁང་པ་བཞག་ནས་སྐབས་རེ་ཕ་གི་ཁང་པ་གོན་ཆ་རྒྱག་གི་རེད་རྒྱག་གི་མ་རེད། མི་ཡོད་མ་རེད་བ། ཡུལ་ཅན་ཡོད་མ་རེད་བ། ཡུལ་ཅན་ཚུར་སླེབས་ཚར་རེད་བ། ཨ་ནི་ཕ་གི་གོན་ཆ་རྒྱག་གི་ཡོད་རེད་བ། ད་ག་ཚོད་རྒྱག་གི་ཡོད་རེད། ད་དེ་ཚོ་དྲི་བ་ཡིན་གཅིག་མིན་གཅིག་བཏང་རོགས་གནང་། ད་ལ། རེད་བ། རྟོག་པས་བཟོས་པ་ཞིག་བཟོས་ཨ་ནི་གོན་ཆ་མ་རྒྱབ་ནི་ངུ་རེད་བ། ད་ཁྱོད་ལ་གོན་ཆ་རྒྱབ་ཡོད་རེད་ད། ཁྱོད་ལ་གོན་ཆ་རྒྱབ་ཡོད་རེད་ར། གོན་ཆ་རྒྱབ་ཡོད་རེད། ཁྱོད་ལ་གོན་ཆ་རྒྱབ་ཡོད་རེད། ཁྱོད་ལ་ཁང་པ་དེ་གོན་ཆ་རྒྱབ་ཕེབས་རོགས་ད་ད། པཱ་སི་པོར་ད་དེ་ཚོ་ཕ་གི་བཞག་བཞག་ཡོད་རེད་བ། དེ་གོན་ཆ་རྒྱབ་ལེ་རེད་དེ། ཨོ་ལགས་སོ། ད་སོང་དེ་ཚོ་ཡིན་གཅིག་མིན་གཅིག་དོགས་གཅོད་གནང་རོགས་གནང་། ལགས་སོ། ད་དེ་ད་ང་ཚོ་དེ་ཡིན་ད་དེ་སེ་ཡ། ད་དོན་དག་རྡོག་རྡོག་པྲོ་ཇེཀ་ཊར་ཕར་བཞག་པ་ཡིན་ན་ད་ཡུལ་སྒོ་ནས་ཡོད་སྟངས་ག་རེ་ཡོད། ཡུལ་སྒོ་ནས་ག་རེ་ཡོད་རེད། ད་ཡུལ་སྒོ་ནས་ག་རེ་ཡོད་རེད་ཟེར་དུས་ཙམ་པ་ད་དེ་ཟེར་མི་གཅིག་ང་ལ་རེད་བ། ཁྱེད་རང་གིས་ཟེར་བ། ད་ཁྱེད་རང་གིས་ངའི་ཆུ་ཚོད་བེད་ཁོ་ནས་རྐུ་མ་རྒྱག་སོང་ལབ་པ་དེ་ང་ལ་མི་གཅིག་གིས་ཁྱེད་རང་གིས་ངའི་ཆུ་ཚོད་རྐུ་མ་རྒྱག་སོང་། ཆུ་ཚོད་ཁྱེད་རང་ལག་པ་ལ་ཡོད་རེད་ད་རོ་ལེག་སི། རྐུ་མ་རྒྱག་ནས་ཁྱེད་རང་ལག་པ་ད་ལྟ་ཁྱེད་རང་ལག་པའི་ནང་ལ་ཡོད་རེད་ཟེར། ང་ལ་ལག་པ་གཉིས་མ་གཏོགས་མེད་པ། རེད་བ། ད་ལག་པ་དང་པོ་དང་ལག་པ་གཉིས་མ་གཏོགས་ཡོད་མ་རེད། གལ་ཏེ་ངའི་ལག་པའི་ནང་ལ་ཡོད་རེད། གལ་ཏེ་ངའི་ལག་པའི་ནང་ལ་ཡོད་རེད་ཟེར་གི་སྐད་ཁ་སོ་ཁོས་སྐད་ཆ་བཤད་པ་བདེན་པ་ཡིན་ན། ལག་པ་གཉིས་མ་གཏོགས་མེད། ལག་པ་གཉིས་ནང་ཡོད་དགོས་རེད་བ། ད་ལག་པ་གཡས་པ་དེ་དུས་སུ་ཁྱེད་ཆེར་ད། ལག་པ་གཡས་པ་དེ་ཕར་བསྟན་པའི་སྐབས་ལ་སྟོང་པ་རེད་དེ་ཡོད་མ་རེད། ལག་པ་གཉིས་པ་དེ་བསྟན་པའི་སྐབས་ལ་སྟོང་པ་རེད་དེ་ཡོད། ད་འདི་ག་རེ་སྒྲུབ་པ་རེད། མི་ཕར་ཕྱོགས་དེ་གིས་བཤད་པ་དེ་རེད་བ། ང་ལ་དེ་སྐྱོན་འཛུགས་བྱས་པ་དེ་ད་ག་ནང་ཡིན་ཅིག་ཡ་ལ་བཙུགས་པ་དེ་ཡ་ལ་བཙུགས་པ་རང་རེད་མ་གཏོགས་བདེན་པ་མ་ཡིན་པ་དེ་ཤེས་པ་རེད། ངས་དེ་གནས་ཚུལ་བདེན་པ་རེད་མི་འདུག་ད་བདེན་པར་གལ་སྲིད་ཡུལ་གྱི་སྒོ་ནས་ཡོད་པ་ཡིན་ན། རེད་བ། གལ་ཏེ་ཡུལ་སྒོ་ནས་ཡོད་པ་ཡིན་ན་ཨ་ནི་ཡོད་སྟངས་འདི་ལ་གཉིས་མ་གཏོགས་ཡོད་མ་རེད། ཡུལ་སྒོ་ནས་ཡོད་པ་ཡིན་ན་དཔེར་ན་ངའི་ལག་པའི་ནང་ལ་ཡོད་པ་ན་ཡོད་སྟངས་གཉིས་མ་གཏོགས་ཡོད་མ་རེད། ལག་པ་གཡས་ལག་པ་གཡོན། དེ་ནང་བཞིན་ཡུལ་སྒོ་ནས་ཡོད་པ་ཡིན་ན། ཨོབ་ཇེག་ཊིབ་ལ་ཡོད་པ་ཡིན་ན། ཡུལ་སྒོ་ནས་ཡོད་པ་ནི་ཡོད་སྟངས་གཉིས་མ་གཏོགས་ཡོད་མ་རེད། རེད་བ། ད་ཡོད་སྟངས་གཉིས་ཟེར་ཙམ་པ་ད་ཡུལ་སྒོ་ནས་ཨ་ལས་དང་པོ་ཡུལ་སྒོ་ནས་འདུག་མི་འདུག་ལྟ་མཁན་ཅིག་དགོས་རེད་བ། ད་ཡུལ་སྒོ་ནས་འདུག་མི་འདུག་ལྟ་དུས་ག་རེ་བྱེད་དགོས་རེད། ཡུལ་ཕྱོགས་ལ་ཕར་ཉེ་རུ་འགྲོ་དགོས་རེད། ཐག་རིང་རུ་འགྲོ་དགོས་རེད། འོ་ཡ། ད་འདི་ད་ཅིག་འདི་ག་སུ་རེད། ད་ཅིག་ང་ཚོ་དེ། ཆུ་ཕར་ཁྱེར་ས་རེད་འདི་འདུག་བ། ད་ཆུ་དེ་མཐོང་བསྡད་མཁན་དེ་ལ་ཡུལ་ཅན་མི་འདྲ་གསུམ་འདུག་བ། ཡུལ་ཅན་མི་འདྲ་གསུམ་ནང་ལོགས་ནས་ཡུལ་དེ་ལ་ཉེ་ཤོས་ག་དེ་རེད་དོ། ཆུ་གཅིག་གིས་ཆུ་རེད་ཤག་ཟེར་བ་ཡུལ་ཅན་གཅིག་གིས། ཡུལ་ཅན་གཅིག་ག་རེ་སོང་། H2O རེད་ཟེར་སོང་། གསུམ་པ་དེ་གིས་electrons, protons དེ་འོ་ན་ད་ཨེ་ཊོམ་སི་རེད་ལ་སོང་། གསུམ་ནང་ལོགས་ནས་ཡུལ་དེ་ལ་ཉེ་ཤོས་ག་འདི་གི་མཐོང་གི་བ་རེད། གསུམ་ནང་ལོགས་ནས་ཨེ་ཊོམ་མཐོང་མཁན་དེ་རེད་བ། ད་ཨེ་ཊོམ་མཐོང་མཁན་དེ་རེད་མ་རེད། འོ་འདི་ནང་བཞིན་བྱས་ནས་རེད་བ། ད་ཡུལ་དེ་ཐག་རིང་པོ་ནས་བལྟས་པ་ཆུ་མཐོང་གི་ཡོད་རེད་བ། ཉེ་རུ་འགྲོ་བ་ཡིན་ན་ཨ་ནི་H2O། དེ་འདྲའི་ཉེ་རུ་འགྲོ་བ་ཡིན་ན་ཨ་ནི་ཨེ་ཊོམ་མཐོང་གི་ཡོད་རེད་བ། འོ་ད་ཉེ་རུ་ཉེ་རུ་འགྲོ་མཁན་དེ་ལ་ག་ནས་ང་ཚོས་ད་ཡུལ་ཅན་དེ་ཉེ་རུ་འགྲོ་དགོས་ཀྱི་ཡོད་རེད། ཡུལ་དེ་རེད་བ། ཡུལ་དེའི་མཐོང་ཚུལ་གཉིས་ཡོང་གི་འདུག་བ། ཐག་རིང་པོ་ནས་མཐོང་བསྡད་གཅིག་ཉེ་པོ་ནས་མཐོང་བསྡད་གཅིག་གཉིས་ཡོང་གི་འདུག་བ། དཔེར་ན་ཅིག་ག་སོ་རེད། ང་ཚོ་ནམ་རྒྱུན་ག་རེ། ལས་ཀ་འདི་བྱེད་པའི་སྐབས་ལ་ག་རེ། ལས་ཀ་འདི་བྱེད་པའི་སྐབས་ལ་ཨིན་ཊརན་ཤིབ་ཟེར་ཞིག་འདུག་བ། མ་རེད། ག་རེ་རེད། ཨིན་ཊརན་ཤིབ་མ་རེད། པྲོ་བེ་ཤན་པི་རི་ཡོཌ་ལབ་ཀྱི་འདུག་བ། པྲོ་བེ་ཤན་ཟེར་འདི་ག་རེ་ལ། པྲོ་བེ་ཤན་རེད་བ། པྲོ་བེ་ཤན་ག་ཞིག་བྱ་གི་ཡོད་རེད། པྲོ་བེ་ཤན་དེ་ད་ཡིན་རྒྱུ་ཚོད་ལྟ་རེད་བ། ད་ཚོད་ལྟ་ཟླ་བ་6་དེ་འདྲ་བྱ་གི་འདུག་བ། ཁ་ཤས་བྱ་གི་ཡོད་རེད་པྲོ་བེ་ཤན་དེ། ལ། འོ་རེད། ད་འདི་ང་ཚོས་འདི་ལ་སྐད་ཆ་དྲིས་ན་དགའ་ས་རེད། དེ་འདྲའི་ག་རེ་ཕ་གིའི་ལས་ཀ་གང་ལྟར་ལས་ཀ་སྤྲད་མཁན་ཨ་ནི་པྲོ་བེ་ཤན་བཞག་མཁན་འོ་དེ་འདྲའི་མི་ཡོད་པས། འགན་འཁྱེར་མཁན་ཡོད་པས། ད་ཌའི་རེག་ཊར་དང་ག་རེ་ཡོད་པས་ནས་དེ་ཨ་ཅག་ལགས་འདུག་བ། ཨ་ཞིག་ཚོས་པྲོ་བེ་ཤན་ག་ཞིག་བཞག་པ་རེད། ཚོད་ལྟ་བྱེད། ཚོད་ལྟ་ག་ཟེར་བ་རེད། ག་འདྲའི་འདུག་ལྟ་ཡ་རེད་བ་ད། འོ་རེད་ད། དེ་ད་ཉི་མ་དང་པོ་ནས་ཧ་གོ་རེད་བ། ཉི་མ་དང་པོ་ཨིན་ཊར་བིའུ་བྱེད་དགོས་རེད་བ། ཨ་ཅག་ལགས་ཨིན་ཊར་བིའུ་བྱས་རེད་བ། ཨིན་ཊར་བིའུ་བྱས་རེད་བ། ཨིན་ཊར་བིའུ་ང་ཡི་སྐད་བཏང་ས་རེད་ད། ཨ་ཅག་ལགས་ཀྱིས་ཨོ། ཨིན་ཊར་བིའུ་བྱེད་དུས་གདམ། ཨིན་ཊར་བིའུ་བྱེད་དུས་གདམ་དགོས་རེད་བ་ནི་དེ་དུས། ཨོ། ད་འདི་ཟེར་ཡ་དེ་ད་ལྟ་ངས་ཨ་ཅག་ལགས་ག་འདྲ་ཞུ་རྒྱུ་མཚན་ག་རེ་ལབ་ཀྱི་ཡིན་ན། དེ་འདྲའི་ཉམས་མྱོང་ཡོད་མཁན་ཅིག་ཡོད་རེད་བ། འོ་འདི་གསུངས་པ་ཡིན་ན་རྣམ་པ་ཚོ་ཡིད་ཆེས་སླེབས་ཀྱི་རེད། ཡིད་ཆེས་སླེབས་རེད། ད་ཨ་ཅག་ལགས་ད་འདི་གསུངས་འདུག་བ། ཨིན་ཊར་བིའུ་བྱས་ཅིག་ཡོད་རེད། ད་དྲི་རྩད་བྱས་ཅིག་ཡོད་རེད། དྲི་རྩད་བྱས་པ་དེ་གི་རགས་པ་ཆགས་དགོས་རེད་མ་གཏོགས་དངོས་གནས་རང་མི་དེ་ག་འདྲ་མི་བསམ་མི་ད་འདྲ་ཨིན་ཊར་བིའུ་སླེབས་ཡོང་དུས་ཨ་ནི་དེ་འདྲ་ལབ་གི་མ་རེད། ཁྱོད་ག་ཚོད་རེད། ང་ཚོ་ད་ཨིན་ཊར་བིའུ་བྱས་ན་མང་པོ་ད་འདུག་བ། ཨ་ནི་ཁྱེད་རང་ལས་ཀ་དེ་བྱེད་ཐུབ་ཀྱི་རེད་པས་ཟེར་ན། ང་བྱེད་ཐུབ་ཀྱི་མ་རེད་ལབ་ཀྱི་མ་རེད་བ། བྱེད་ཐུབ་མ་རེད་ཡོང་དགོས་ཡ་ཁོ་རང་ཡོད་མ་རེད་བ། ང་བྱེད་ཐུབ་ཀྱི་ཡོད་ལབ་ཀྱི་རེད་བ། ད་བྱེད་ཐུབ་མ་ཐུབ་ཏན་ཏན་ཡོད་མ་རེད་བ། ཁོས་བྱེད་ཐུབ་ཀྱི་ཡོད་ལབ་ཀྱི་རེད་བ། ད་ཨིན་ཊར་བིའུ་སྐབས་ལ་འོན་ཏེ་ལབ་ཀྱི་རེད་བ། ཨིན་ཊར་བིའུ་སྐབས་ད་ངས་བྱེད་ཀྱི་ཡོད། ངས་དཔེ་འཇོན་གྱི་ཡོད། ངས་བཏང་གི་ཡོད་ཚང་མ་ལབ་ཀྱི་རེད་བ། ད་ལབ་ཀྱི་རེད་བ། ད་དེ་ནས་དངོས་གཞི་བྱེད་ཐུབ་ཀྱི་འདུག་མི་འདུག་ལྟ་ཡ་དེ་ཟླ་བ་6་ཚོད་ལྟ་བྱ་ཡོད་རེད་བ། ད་པྲོ་བེ་ཤན་ཟེར་དེ་ཚོད་ལྟའི་གི་དུས་ཚོད་ཟླ་བ་6། ད་འདི་སྐབས་ལ་ལས་ཀ་དེ་བྱེད་འདུག་ལས་ཀ་དེ་བྱེད་ཀྱི་བྱེད་ཀྱི་ད་མིའི་འགན་འཛིན་གྱིས་བལྟས་དེ་རེད་བ། ལས་ཀ་དེ་ག་འདྲ་ཞུ། སེམས་ཤུགས་ག་འདྲ་འདུག་འཇོན་ཐང་ག་འདྲ་འདུག་ཚང་མ་ལྟ་ཡོད་རེད་བ། ཨོ་ད་འདི་ག་ཚོད་ཟིན་པ་ལ། ད་དཔེར་ན་ཨོ་ད་ད་ཞུས་པ་ནང་བཞིན་རེད་བ། དཔེར་ན་ཁྱེད་རང་ད་ཨ་ཇོ་གཡུ་སྒྲོན་ལགས་ནང་བཞིན་བྱས་ནས་མི་གཞན་པ་ལ་ལས་ཀ་སྤྲད་ཀྱི་ཡོད་པ་བྱས། ད་ལས་ཀ་སྤྲད་པ་ལས་ཀ་དེ་གལ་ཆེན་པོ་ཞེ་པོ་ཅིག་བྱས། ལས་ཀ་དེ་དཔེ་གལ་ཆེན་པོ། ལས་ཀ་དེ་གལ་ཆེན་པོ་ཞེ་པོ་བྱས། ད་དེ་མི་བརྟན་པོ་ཞེ་པོ་ཅིག་སྤྲད་དགོས་ཡོད་རེད་ད། མི་བརྟན་པོ་ཞེ་པོ་སྤྲད་དགོས་ཡོད་པ་ཡིན་ཙང་ད་ཁྱེད་རང་ཧ་གོ་ཡོད་མ་རེད། མི་བརྟན་པ་ནི་ཧ་གོ་ཡོད་མ་རེད། ཕ་གི་མི་སླེབས་མཁན་དེ། ད་ཁྱེད་རང་ལ་ད་གནས་ཚུལ་སྤྲད་མཁན་མི་གཉིས་ཡོད་རེད། གནས་ཚུལ་སྤྲད་མཁན་མི་གཉིས་ཡོད་རེད། མི་གཅིག་དེ་གིས་རོ། མི་གཅིག་ཨ་ནི་ཁྱེད་རང་སྐད་ཆ་དང་ངའི་རྩ་ལ་དེ་ལས་ཀ་བྱེད་ཡོང་མཁན་དེ་མི་དེ་དེ་འདྲའི་ཅིག་སླེབས་སོང་ཨ། མི་དེ་ཁྱེད་རང་ངོ་ཤེས་ཀྱི་ཡོད་པས། ཨ་ཧ་ངོ་ཤེས་ཀྱི་ངོ་ཤེས་ཀྱི་ཡོད། སྔོན་མ་ང་ཚོ་ག་རེ། 2026་ལོ་ལ་སྤྱི་ཟླ་དང་པོའི་ནང་ལ་རི་ཊི་རིཊ་ཚོགས་རེད་བོད་སྐད་ནང་ལ། དེ་དུས་ང་ཚོ་ཉི་མ་11་ཐུག་སོང་སོང་མི་དེ་ངོ་ཤེས་ཀྱི་ཡོད་ལབ་ཀྱི་རེད་བ། འོ་དེ་གཅིག་ཡོད་རེད། ད་གཉིས་པ་དེ་ལ་འདི་གི་གནས་ཚུལ་ཅིག་སྤྲད་ཡོད་ཅོ་རེད། ད་དེ་གཉིས་པ་དེ་ལ་ཡང་གྲོགས་པོ་གཞན་པ་ཅིག་སྐད་ཆ་དྲིས་པ། གྲོགས་པོ་གཞན་པ་དེ་གིས་འདི་ངོ་ཤེས་ཀྱི་ཡོད། ང་ཚོ་ད་ལོ་20་ཙམ་ང་ཚོ་མཉམ་དུ་ཡིན་རེད་བ། ལོ་20་ཙམ་ང་ཚོ་མཉམ་དུ་ཡིན། ད་ཁྱེད་རང་གནས་ཚུལ་སྤྲད་མཁན་གཉིས་ནང་ལོགས་ནས་སུ་ལ་ཡིད་ཆེས་བྱེད་ས་རེད། ཉི་མ་10་དེ་ལ་ཡིད་ཆེས་བྱེད་ས་རེད། ལོ་20་དེ་ཡིད་ཆེས་བྱེད་ས་རེད། ལོ་20་དེ། ཨོ་ད་ལོ་20་དེ་ཡིད་ཆེས་བྱེད་ཀྱི་རེད་བ། ཨོ་དེ་ནང་བཞིན་བྱས་འདི་ཟེར་ཡ། གནས་ཚུལ་ད་ཡུལ་གྱི་ངོས་ནས་གནས་ཚུལ་ག་རེ་རེད་ཟེར་ཞོར་ལ་ཡུལ་ངོས་ནས། དཔེ་མེ་ཏོག་གི་ཐང་ལ་ཡིན་པ། དཔེར་ན་པྲོ་ཇེག་ཊར་ཕར་བཀག་བྱས་ནས་ཨ་ནི་ཕ་གི་གློག་བརྙན་དེ་ག་རེ་ཡོད་རེད་ན་བྷི་ལེང་སི་ཀི་རིན་ལབ་སོང་ཨ། གློག་བརྙན་ཡོད་མ་རེད། བྷི་ལེང་སི་ཀི་རིན། ཨོ་དེ་ནང་བཞིན་བྱས་ནས་གནས་ཚུལ་འདི་ཡུལ་གྱི་གནས་ཚུལ་ག་རེ་རེད་ཟེར་སོང་ན་ཡུལ་གྱི་གནས་ཚུལ་ཤེས་མཁན་དེ་ཐག་རིང་པོ་ལྟ་མཁན་དེ་གིས་ཡག་མཐོང་གི་རེད། འཁྲིས་ལ་ལྟ་མཁན་དེ་གིས་ཡག་མཐོང་གི་རེད། ཨོ་འཁྲིས་ལ་ལྟ་མཁན་དེ་ཡག་ག་མཐོང་གི་རེད་པ། ད་སོང་ཙང་འཁྲིས་ལ་ལྟ་མཁན་དེ་ལ་མིང་ག་རེ་བཏགས་པ་རེད། དོན་དམ་དཔྱོད་བྱེད་ཀྱི་བློ་ཟེར་མིང་བཏགས་པ་རེད། འཁྲིས་ནས་ལྟ་བསྡད་མཁན་གྱི་རེད་པ། དངོས་པོ་དེ་ཡུལ་དེ་འཁྲིས་ནས་ལྟ་མཁན་གྱི་བློ་དེ་ལ་དོན་དམ་དཔྱོད་བྱེད་ཀྱི་བློ་ཟེར། ཐག་རིང་པོ་ནས་ལྟ་བསྡད་མཁན་གྱི་བློ་དེ་ལ་ཀུན་རྫོབ་དཔྱོད་བྱེད་ཀྱི་བློ་ཟེར། ཡང་མིན་ན་ཐ་སྙད་དཔྱོད་བྱེད་ཀྱི་བློ། ཚིག་གཉིས་ཀ་སྦྱང་རོགས་གནང་། ཀུན་རྫོབ་དཔྱོད་བྱེད་ཀྱི་བློ། ཐ་སྙད་དཔྱོད་བྱེད་ཀྱི་བློ། ད་དོན་དམ་དཔྱོད་བྱེད་ཀྱི་བློ་དང་ཐ་སྙད་དཔྱོད་བྱེད་ཀྱི་བློ་གཉིས་བྱས། དོན་དམ་དཔྱོད་བྱེད་ཀྱི་བློ། ཁ་སོ་ཐ་སྙད་དཔྱོད་བྱེད་ཀྱི་བློ། ཐ་སྙད་དཔྱོད་བྱེད་ཀྱི་བློ་དང་ཀུན་རྫོབ་དཔྱོད་བྱེད་ཀྱི་བློ་དོན་དག་གཅིག་པ་བྱས། དེ་གཉིས་ཚིག་གཉིས་ཀ་ལ་བྲིས་རོགས་གནང་། ཐ་སྙད་དཔྱོད་བྱེད་ཀྱི་ཐ་ས་ཉ་བཏགས་སྙ་དང་སྙད། ཐ་སྙད་དཔྱོད་བྱེད་ཀྱི་བློ། ད་འོ་པ་ནི་མིན་དཔྱོད་དང་དཔྱོད། བ་ར་ཆ་མ་ཆེར་ཆེ། དཔྱོད་བྱེད་ཀྱི་བློ། ཨ་ནི་ཀུན་རྫོབ་དཔྱོད་བྱེད་ཀྱི་བློ་ཟེར། དེ་གཉིས་དོན་དག་གཅིག་པ་བྱས། འདི་གི་ལྡོག་ཕྱོགས་དེ་དོན་དམ་དཔྱོད་བྱེད་ཀྱི་བློ་ཟེར། འདི་ངེས་པ་ཞིག་གནང་རོགས་གནང་། ད་དེ་སི་ཡ། དོན་དམ་དཔྱོད་བྱེད་ཀྱི་བློས་རྙེད་པའི་ཆོས་སྦྱོར་བ། དོན་དམ་དཔྱོད་བྱེད་བློས་རྙེད་པའི་ཆོས་དེ་རྙེད་བསྡད་པ་དེ། དོན་དམ་དཔྱོད་བྱེད་བློས་མཐོང་བསྡད་ཀྱི་ཆོས་སྦྱོར། མཐོང་བསྡད་ཀྱི་ཆོས། ཆོས་ཟེར་ན་དངོས་པོ་ཟེར་གྱི་ཡོད་རེད་ད། ཆོས་ཆོས་ཟེར་ཡིན་གཅིག་མིན་གཅིག་ང་ཚོ་ཆོས་ཉམས་ལེན་བྱེད་ཆོས་ཟེར་གྱི་ཡོད་མ་རེད། དོན་དམ་དཔྱོད་བྱེད་ཀྱི་བློས་མཐོང་བསྡད་པའི་ཆོས་དེ་ལ་དོན་དམ་བདེན་པ་ཟེར་བ་རེད། དོན་དམ་དཔྱོད་བྱེད་བློས་མཐོང་བསྡད་པའི་ཆོས་དེ་ལ་དོན་དམ་བདེན་པ་ཟེར་བ་རེད། ཀུན་རྫོབ་དཔྱོད་བྱེད་ཀྱི་བློས་མཐོང་བསྡད་པའི་ཆོས་དེ་ལ་ཀུན་རྫོབ་བདེན་པ་ཟེར། ད་ཐ་སྙད་བདེན་པ་ཀུན་རྫོབ་བདེན་པ་གཅིག་པ་རེད། ད་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་བྱས། ད་དོན་དམ་དཔྱོད་ཡིན་རྒྱུ་དངོས་པོ་གཅིག་རེད། དོན་དམ་དཔྱོད་བྱེད་ཀྱི་བློས་མཐོང་བསྡད་པའི་གི་ཡུལ་དེ་དོན་དམ་བདེན་པ། ཀུན་རྫོབ་དཔྱོད་བྱེད་བློས་མཐོང་བསྡད་པའི་ཡུལ་དེ་ཀུན་རྫོབ་བདེན་པ་ཟེར། ད་ཡང་དཔེ་ཆ་ཁ་ཤས་ཁ་ཤས་ནང་ཐ་སྙད་བདེན་པ་ཟེར་ཡོད་རེད། ཐ་སྙད་བདེན་པ་དོན་དམ་བདེན་པ་དོན་ཁ་སོར་ཀུན་རྫོབ་བདེན་པ་དོན་དག་གཅིག་པ་རེད། ད་དེ་སི་ཡ། ད་དེ་ཡིན་ད། ཨོ། ཤེས་རབ་སྙིང་པོ་འདི་འདུག་བ། གཟུགས་འོ་རེད། ད་དེ་ལ་མི་དགའ་གི་འདུག་འོ་རེད། ད་དེ་ཡིན་ད། སྡེ་ཚན་ཀ་པ་དང་ངའི་ལག་པ་གཡས་ཕྱོགས་བཞུགས་མཁན་སྡེ་ཚན་ཀ་པ་བྱས། ལག་པ་གཡོན་ཕྱོགས་བཞུགས་མཁན་སྡེ་ཚན་ཁ་པ་བྱས། ཀ་པ་དང་ཁ་པ་གཉིས་བྱས། ད་རུ་ཁག་ཟེར་བ་ད། རུ་ཁག་ཀ་པ་དང་རུ་ཁག་ཁ་པ་ཟེར་གྱིན་ད། རུ་ཁག་གཉིས་བྱས། ད་ངས་དེ་རྣམ་པ་ཚོས་རེད་བ། རུ་ཁག་ཀ་པ་ཚོས་ང་རང་ཚོའི་མིག་རང་གིས། ད་ག་ཚོད་ཆེ་ཤེལ་མེད་པ་བྱས། ཆེ་ཤེལ་མེད་པ་བྱས་ནས་ང་རང་ཚོ་མིག་རང་གིས་བལྟས་བསྡད་ཡོད་རེད་ད་དེ། ད་རུ་ཁག་ཁ་པ་དེ་གིས་དེ་དེ་རུ་ཁག་ཁ་པ་དེ་གིས་བལྟས་ཡོང་དུས་ཆེ་ཤེལ་འོག་ལྟ་གི་ཡོད་རེད་ད། ཆེ་ཤེལ་ཨི་ལེག་ཊོན་མའི་ཀྲོ་སི་ཀོབ་འོག་ལྟ་གི་ཡོད་རེད་ད། རེད་བ། ད་ངས་རུ་ཁག་ཀ་པ་ལ་སྐད་ཆ་དྲིས་པ་ན་འདི་ག་རེ། ད་འདི་ད་མེ་ཏོག་ལ་སྟོན་ནས་རེད་ད། མེ་ཏོག་བྱས། རུ་ཁག་ཀ་པ་ལ་ངས་འདི་ག་རེ་ཟེར་བ་རེད། དེ་མེ་ཏོག་རེད་གསུངས་རེད་བ། ད་མིག་ཤེས་སོ་སོའི་མིག་ཁོ་ན་ལྟ་གི་མིག་རྗེན་པས་ལྟ་གི་ཡོད་པ་ཡིན་ཙང་མེ་ཏོག་རེད་ཟེར་བ་རེད། ད་རུ་ཁག་ཁ་པ་ལ་སྐད་ཆ་དྲིས་འདི་ག་རེ་རེད་ཟེར། མེ་ཏོག་འདུག་པས་ཟེར་ན། མེ་ཏོག་མི་འདུག་ཟེར། ཨི་ལེག་ཊོན་མ་མཐོང་གི་ཡོད་མ་རེད་བ། མེ་ཏོག་མི་འདུག་ཟེར་བ་ད། དེ་མེ་ཏོག་མི་འདུག་ཟེར་བ་འགྲིག་སོང་ཡང་ད། ཨི་ལེག་ཊོན་མ་མཐོང་མེ་ཏོག་མེ་ཏོག་མི་འདུག་ཟེར་ད། ངས་མེ་ཏོག་དང་འབྲེལ་ནས་ད། རུ་ཁག་ཀ་པ་ལ་དེ་མེ་ཏོག་འདུག་པས་ཟེར་ན། ཀ་པ་ཚོ་ག་རེ་བྱས་སོང་། འདུག་མེ་ཏོག་རུ་ཁག་ཁ་པ་ཚོས་འདི་མེ་ཏོག་འདུག་པས་ཟེར་ན། མེ་ཏོག་མི་འདུག་ཟེར་སོང་། ཨོ་ཡ། སུ་བདེན་པ་རེད། སུ་བདེན་པ་རེད། གཉིས་ཀ་བདེན་པ་རེད། ལ། སུ་བདེན་པ་རེད། ཀ་པ་བདེན་པ་རེད། ཁ་པ་བདེན་པ་རེད། ལ། ཨ་ཅེ་གཡུ་སྒྲོན་ལགས་བདེན་པ་རེད། ཁ་པ་བདེན་པ་རེད། ཁོ་ཚོ་ནོར་བ། ཀ་པ་ནོར་ཟེར་དོ། ད་ཀ་པ་ལ་སྐད་ཆ་དྲིས་ད། སུ་ནོར་རེད། ཁོ་ཚོ་ནོར་ཟེར་བ་ཡ། ལགས་སོ། ད་བློ་ཟུར་ལ་ནི་ག་གར་ཐན་ལེན་ག་རྒྱག་ག་བློ་ཟུར་ལ་ནི་གཅིག་གཉིས་ཤོར་འདི་ནང་ལོགས་ལ། བློ་ཟུར་ལ་ནི་ག་རྒྱག་ཨོ་དེ་ཕ་གི་ཡང་པེ་ལ། ཡང་པེ་ལ་བློ་ཟུར་ལེན་པ་ཡིན་ད། དོན་དམ་དཔྱོད་ཐ་སྙད་དཔྱོད་བྱེད་ཀྱི་བློ། དོན་དམ་དཔྱོད་བྱེད་ཀྱི་བློ་ལ་ལྟོས་ནས། ད་འདི་ཨ་ཅེ་གཡུ་སྒྲོན་ལགས། འདི་ཁྱོད་རང་ཡང་པེ་ལགས་ཀྱིས་གཉིས་ཀ་བདེན་པར་གསུངས་འདུག་ད། ལགས་སོ། གཉིས་ཀ་བདེན་པ་ཡིན་ཟེར། ཨོ་ཡ། ད་འདི་ག་སུ་འདི་འདིར་ད་ཅི་སྣང་ཚུལ་ཟེར་ཞུ་བ། སྣང་ཚུལ་མི་འདྲ་བ་གཉིས་སུ་རེད། སྣང་ཚུལ་མི་འདྲ་བ་གསུམ་རེད་ཟེར་ཞུ། སུ་རེད། གཅིག་ཡིན། སྣང་ཚུལ་མི་འདྲ་བ་གསུམ་ཡོད་ཟེར། ཨ་ཅག་བསྟན་འཛིན་རང་གྲོལ་ལགས། བསྟན་འཛིན་རྣམ་གྲོལ་ལགས། བསྟན་འཛིན་རྣམ་གྲོལ་ལགས། དེ་སྣང་ཚུལ་མི་འདྲ་བ་གསུམ་རེད་གསུངས་ཞུ་བ། ཨོ་ད། དོན་དམ་དཔྱོད་བྱེད་ཀྱི་ཐ་སྙད་དཔྱོད་བྱེད་ཀྱི་བློའི་སྣང་ཚུལ་གཅིག་བྱས། དོན་དམ་དཔྱོད་བྱེད་བློའི་སྣང་ཚུལ་གཅིག་བྱས། སྣང་ཚུལ་མི་འདྲ་བ་གཉིས་ཡོད་རེད། རེད་བ། ཨོ་རེད། ད་དེ་ངས། ཨ་ཆེན་གཡུ་སྒྲོན་ལགས་ཀྱི་བུ་མོའི་མིང་ག་རེ། ཨུ་མ་རེད་བ། ཨ་ཆེན་གཡུ་སྒྲོན་ལགས་ཨ་མ་ལགས་མཚན་ག་རེ། བདེ་སྐྱིད་ལགས། བདེ་སྐྱིད་རེད་བ། ད་དེ་ཟེར་དེ་ཟེར་ཡ་དེ་རྣམ་པ་ཟེར་ཡ། བདེ་སྐྱིད་སྒྲོལ་དཀར་ལགས་ཀྱི་རེད་བ། ཨོ་ད་གཡུ་སྒྲོན་ལགས་ངའི་བུ་མོ་རེད་ཟེར་གི་རེད་བ། ཨུ་མ་ལགས་ཀྱིས་ངའི་ཨ་མ་རེད་ཟེར་གི་རེད། སུ་བདེན་པ་རེད། གཡུ་སྒྲོན་ལགས་ཨ་མ་ལགས་བདེན་པ་རེད། བདེ་སྐྱིད་ལགས་ཨུ་མ་ལགས་བདེན་པ་རེད། བདེ་སྐྱིད་ལགས་བདེན་པ་རེད། གཉིས་ཀ་བདེན་པ་རེད། སུ་ལྟོས་སུ་ལྟོས་ཆོག་རེད་བ། ཨུ་མ་གིས་བལྟས་ཡོང་དུས་ཨ་མ་གནང་གི་ཡོད་རེད་བ། བདེ་སྐྱིད་ལགས་ཀྱིས་མར་བལྟས་ཡོང་དུས་བུ་མོ་གནང་གི་ཡོད་རེད་བ། སོ་སོའི་བུ་མོ་གནང་གི་ཡོད་རེད་བ། དེ་ནང་བཞིན་བྱས་ནས་ཀུན་རྫོབ་ཆོས་ཀྱི་བློས་བལྟས་ཡོང་དུས་མེ་ཏོག་མཐོང་གི་ཡོད་རེད་བ། དོན་དམ་ཆོས་ཀྱི་བློས་བལྟས་ཡོང་དུས་མེ་ཏོག་མེད་པ་མཐོང་གི་ཡོད་རེད་བ། མཐོང་ཚུལ་སྣང་ཚུལ་མི་འདྲ་བ་གཉིས་རེད། སྣང་ཚུལ་མི་འདྲ་བ་ལ་ལྟོས་ཏེ་གཉིས་ཀ་བདེན་པ་རེད། ད་འདི་འགྲིག་པ་བྱས། ད་འདི་ཟེར་ཡ། ད་འདི་ཟེར་ཡ། ངས་ག་སུ་ར་དེ་འདི་རུ་ཁ་ཀ་པཱ་ལ་སྐད་ཆ་འདི་ག་རེ་ཟེར་ལན་ག་རེ་བྱུང་བ། མེ་ཏོག་རུ་ཁ་ཀ་པཱ་ལ་སྐད་ཆ་འདི་ག་རེ་ཟེར་ན། མེ་ཏོག་མི་འདུག་ཟེར་བ། མེ་ཏོག་མི་འདུག་ཟེར་བ། ད་རུ་ཁ་ཀ་པཱ་གི་མེ་ཏོག་འདུག་ཟེར་ཏེ་ཁྱེད་ཚོ་མེ་ཏོག་ཡོད་པ་དེ་ག་རེ་གིས་ག་འདྲས་ཐག་ཆོད་ཡིན་པ། ལ། དོན་དག་ཀུན་རྫོབ་དཔྱོད་བྱེད་ཀྱི་བློས་ཐག་བཅད་པ་ཡིན། ད་རུ་ཁ་ཁ་པ་ཚོས་མེ་ཏོག་མི་འདུག་ཟེར་ག་རེ་ཐག་ཆོད་ཡིན་པ། དོན་དམ་བློས་དཔྱོད་བྱེད་བློས་ཐག་བཅད་པ། ད་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་ད། ང་ཚོ་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན། ད་ཀུན་རྫོབ་དཔྱོད་བྱེད་ཀྱི་བློས་ག་རེ་ཐག་ཆོད་ཀྱི་རེད། མེ་ཏོག་ཡོད་དང་མེད་དུ་ཀུན་རྫོབ་དཔྱོད་བྱེད་ཀྱི་བློས་ཐག་ཆོད་ཀྱི་རེད་ཟེར། དོན་དམ་དཔྱོད་བྱེད་བློས་ག་རེ་ཐག་ཆོད་ཀྱི་རེད། མེ་ཏོག་ཡོད་དང་མེད་ཐག་ཆོད་ཀྱི་རེད་ཆོད་ཀྱི་མ་རེད། དོན་དག་འདི་སྡེ་ཚན་གཉིས་པའི། མེ་ཏོག་དེ་ཟེར་ཡ། རྣམ་པ་ཚོ། དཔེར་ན་ཅིག་ཁ་སོ་རེད། ཞོགས་ཀས་བག་ལེབ་མཆོད་ཡིན་མཆོད་མེད། ལ། ཞོགས་ཀས་མཆོད་དེ་ག་རེ་འདུག་བག་ལེབ་རེད་དོ། ཨའི་ཊམ་རེད་དོ། བག་ལེབ་རེད་དོ། ཨོ། ད་དེ་ཟེར་ཡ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 ། བག་ལེབ་རེད་འདུག་ཟེར་ན་ཨི་ལེག་ཊོན་བ་ལ་ལྟ་རྒྱུ་མི་འདུག་བ། ཨི་ལེག་ཊོན་མའི་ཀྲོ་སི་ཀོབ་ལ་བལྟས་པ་ན་བག་ལེབ་ཡལ་འགྲོ་གི་འདུག་བ། རེད་སོང་ཨ། སོ་བག་ལེབ་རེད་མ་རེད་ཟེར་དུས་སུས་ཐག་གཅོད་ཀྱི་འདུག་ཐ་སྙད་དཔྱོད་བྱེད་བློས་ཐག་གཅོད་ཀྱི་རེད། ད་བག་ལེབ་བདེན་པར་གྲུབ་ཀྱི་འདུག་མི་འདུག་སུས་ཐག་གཅོད་ཀྱི་རེད། དོན་དམ་དཔྱོད་བྱེད་བློས་ཐག་གཅོད་ཀྱི་རེད། དུས་སོང་ཨ། ད་དབྱེ་བ་འབྱེད་རོགས་གནང་། དོན་དམ་དཔྱོད་བྱེད་བློས་མི་འདུག་ལབ་པ་ནི་མི་འདུག་ཟེར་གྱི་ཡོད་མ་རེད། ག་རེ་ཟེར་གྱི་ཡོད་རེད། བདེན་པར་མི་འདུག་ཟེར་གྱི་ཡོད་རེད། དེ་སོང་ཨ། དེ་ག་ཚོད་དོན་དམ་ལ་རེད་བ། དོན་དམ་དུ་མི་འདུག་དོན་དམ་དཔྱོད་བྱེད་བློས་མི་འདུག་ཟེར་དུས་མི་འདུག་ཟེར་གྱི་ཡོད་མ་རེད། དོན་དམ་དཔྱོད་བྱེད་བློས་མི་འདུག་ཟེར་དུས་ག་རེ་ཟེར་གྱི་ཡོད་རེད། བདེན་པར་མི་འདུག་དོན་དམ་དུ་མི་འདུག་ཟེར་གྱི་ཡོད་རེད། ད་མེ་ཏོག་འདུག་མི་འདུག་སུས་ཐག་གཅོད་ཀྱི་རེད། བློ་ག་འདི་གིས་ཐག་གཅོད་ཀྱི་རེད། ཀུན་རྫོབ་དཔྱོད་བྱེད་ཀྱི་བློ། ཐ་སྙད་དཔྱོད་བྱེད་ཀྱི་བློ་འདི་གིས་ཐག་གཅོད་ཀྱི་རེད། ད་མེ་ཏོག་བདེན་པར་གྲུབ་ཀྱི་འདུག་མི་འདུག་སུས་ཐག་གཅོད་ཀྱི་རེད། འོ་དོན་དམ་དཔྱོད་བྱེད་བློས་ཐག་གཅོད་ཀྱི་རེད། དེ་སོང་ཨ། སོ་དོན་དམ་དཔྱོད་བྱེད་བློས་མི་འདུག་ལབ་སོང་མེ་ཏོག་མི་འདུག་ཟེར་གྱི་ཡོད་མ་རེད། ག་སོ་ནི་མེ་ཏོག་ཡོད་དང་མེད་དུ་དོན་དམ་དཔྱོད་བྱེད་བློས་ཐག་གཅོད་དབང་ཆ་ཡོད་མ་རེད། མེ་ཏོག་ཡོད་དང་མེད་སུས་ཐག་གཅོད་ཀྱི་རེད། ཀུན་རྫོབ་དཔྱོད་བྱེད་བློས་ཐག་གཅོད་ཀྱི་རེད་མ་གཏོགས་དོན་དམ་དཔྱོད་བྱེད་བློས་ཐག་གཅོད་ཀྱི་མ་རེད། འོ་ཡ། ད་འདི་མཁྱེན་པའི་དགོངས་དོན་ཟེར་ད་འདི་གལ་ཆེན་པོ་ཡིན་ད། ད་ངས་མེ་ཏོག་གཅིག་ལ་བརྟེན་ནས་ར། ད་ལྟ་ཁ་སུ་རེད། ཤེས་རབ་སྙིང་པོའི་ནང་ཁ་ཏོ། གཟུགས་སྟོང་པའོ་ཟེར་ཞུ་བ། ཨ་ནི་ག་རེ། སྟོང་པ་ཉིད་གཟུགས་སོ། གཟུགས་ལས་ཀྱང་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། འོ་ད་འདི་ངེས་པ་ཞིག་གནང་། ད་འདི་སི་ཡ་ད་ཏག་ཏག་སླེབས་བསྡད་ཡོད་རེད། ད་འདི། ཨོ་ད་ངས་དེ་སེང་ཁ་སུ་རེད། ད་འདི་རུ་ཁག་ཀ་པལ་གྱི་ཞིག་ད་འདི་ག་རེ། གཟུགས་རོ། གཟུགས་སྟོང་པ་མ་རེད། རེད་དང་པོ་འདི་ག་རེ་ལ་མི་འདུག་རེད་སོང་ལ། ལམ་སང་རྟོགས་པ་ཚད་མཐོ་པོ་འདུག་ད། ལམ་སང་ཁོ་ནས་ལ་སོ་ད་རུ་ཁག་ཀ་པ་འདི་ག་རེ། མི་འདུག་རེད། གཟུགས་རེད་ཟེར་བ་ད། གཟུགས་རེད་ཟེར། ད་དེ་མེ་ཏོག་དེ་ཁ་པལ་གྱི་ཞིག་དེ་རུ་ཁག་ཁ་པལ་གྱི་འདི་ག་རེ། གཟུགས་མེད་པ་རེད་ཤག་ཟེར་ད། མེད་པ་གཟུགས་སྟོང་པ་ཟེར། མེད་པ་གཟུགས་ག་རེ། སྟོང་པ། གཟུགས་སྟོང་པ། ད་རུ་ཁག་ཀ་པལ་ག་འདི་ག་རེ། གཟུགས་རེད། མེ་ཏོག་རུ་ཁག་ཁ་པ་འདི་ག་རེ། གཟུགས་སྟོང་པ། ད་རུ་ཁག་ཀ་པས་མཐོང་བའི་གི་གཟུགས་དེ། རུ་ཁག་ཁ་པས་མཐོང་ཡོང་དུས་སྟོང་པ་མཐོང་གི་ཡོད་རེད། གཟུགས། ཁོ་ཚོས་མཐོང་བའི་གཟུགས་དེ། རུ་ཁག་ཁ་པས་སྟོང་པ་མཐོང་གི་ཡོད་རེད། གཟུགས་སྟོང་པའོ། ཏག་ཏག་རེད་སོང་ཨ། གཟུགས་སྟོང་པའོ། ད་རུ་ཁག་ཁ་པས་མཐོང་བའི་གི་ག་རེ་མཐོང་གི་འདུག་སྟོང་པ། གཟུགས་མི་འདུག་ཨོ་མི་འདུག་མི་འདུག་གཟུགས་མི་འདུག་ཨོ་སྟོང་པ་དེ་རུ་ཁག་ཀ་པས་གཟུགས་མཐོང་གི་ཡོད་རེད། སྟོང་པ་ཉིད་གཟུགས་སོ། ཏག་ཏག་རེད་སོང་ཨ། ཨོ་ཡ། ད་རུ་ཁག་ཀ་པས་མཐོང་བའི་གཟུགས་དེ་རུ་ཁག་ཁ་པས་སྟོང་པ་ཉིད་མཐོང་། གཟུགས་སྟོང་པའོ་ཟེར། ད་གཟུགས་སྟོང་པའོ་ཕར་འགྲོ་བའི་སྐབས་ལ་དོན་དམ་བདེན་པ་བྱས། གཟུགས་སྟོང་པ་ཉིད་དོན་དམ་བདེན་པ་བྱས། ད་རུ་ཁག་ཁ་པས་མཐོང་བའི་སྟོང་པ་ཉིད་དེ་ཟེར་བ། རུ་ཁག་ཀ་པས་མཐོང་ཡོང་དུས་གཟུགས་མཐོང་གི་རེད། སྟོང་པ་ཉིད་གཟུགས་སོ། དེ་ཀུན་རྫོབ་བདེན་པ་བྱས། གཟུགས་སུས་ཐག་གཅོད་ཀྱི་རེད། དོན་དམ་དཔྱོད་པའི་དོན་དམ་དཔྱོད་བློས་ཐག་ཆོད་རེད། ཀུན་རྫོབ་དཔྱོད་བློས་ཐག་ཆོད་རེད། ཀུན་རྫོབ་དཔྱོད་བྱེད་བློས་ཐག་ཆོད། ཀུན་རྫོབ་དཔྱོད་བྱེད་བློས་ཐག་ཆོད་པའི་གི་ཀུན་རྫོབ་དཔྱོད་བྱེད་ཀྱི་རྙེད་བསྡད་པ་དེ་ག་རེ་ཟེར་གི་རེད། ཀུན་རྫོབ་བདེན་པ་ཟེར་གི་རེད། འོ་ད་སོང་ཙང་སྟོང་པ་ཉིད་གཟུགས་སོ་ཟེར་དུས་ཀུན་རྫོབ་བདེན་པ་བྱས། གཟུགས་སྟོང་པའོ་ཟེར་དུས་ཙམ་པ་ལ་གཟུགས་འདི་ཨ་ནི་ཅིག་མི་འདུག་ལབ་མཁན་འདི་དོན་དམ་དཔྱོད་བྱེད་བློས་ཟེར་གི་ཡོད་རེད་པ། དོན་དམ་དཔྱོད་བྱེད་བློས་རྙེད་པ་དེ་ལ་ག་རེ་ཟེར་གི་རེད། དོན་དམ་བདེན་པ་ཟེར་གི་རེད། སོང་ཙང་གཟུགས་སྟོང་པའོ། གཟུགས་བདེན་པར་གྲུབ་པས་སྟོང་པ་རེད་ཤག་བདེན་པར་གྲུབ་པའི་ཁོ་ཚོ་ཕ་གི་ཁོ་ཚོའི་གི་རུ་ཁག་གཉིས་པའི་གི་ཨ་ནི་བདེན་པར་རེད་མ་རེད་ཐག་ཆོད་ཀྱི་རེད་མ་གཏོགས་ཡོད་མེད་ཐག་ཆོད་ཀྱི་མ་རེད། བདེན་པར་ཡོད་མེད་ཐག་ཆོད་ཀྱི་རེད། སོང་བདེན་པར་མེད་ཟེར་དུས་དེ་སྟོང་པ་ཉིད་རེད། རེད་པ། དེ་དོན་དམ་བདེན་པ་རེད། གཟུགས་སྟོང་པའོ་ཟེར་དུས་དོན་དམ་བདེན་པ་བྱས། སྟོང་པ་ཉིད་གཟུགས་སོ་ཟེར་དུས་ཀུན་རྫོབ་བདེན་པ་བྱས། ལགས་སོ། ད་དེ་སི་ཡ། ད་རྣམ་པ་གཉིས་ཀྱི་མི་འདྲ་གཉིས་མཐོང་སོང་། གཅིག་གིས་གཟུགས་མཐོང་སོང་། གཅིག་གིས་གཟུགས་སྟོང་པ་མཐོང་སོང་། ད་དེ་སི་ཡ། ད་ནི་ངས་དངོས་པོ་གཅིག་ལ་གཟུགས་བཙུགས་ནས་ཀ་པ་ལ་སྐད་ཆ་དྲིས་པ་ཡིན་ན། རུ་ཁག་ཀ་པ་ལ་སྐད་ཆ་དྲིས་པ་ཡིན་ན་འདི་གཟུགས་རེད་པས་ཟེར་ན། རེད་ཟེར་བ། རུ་ཁག་ཁ་པ་ལ་སྐད་ཆ་དྲིས་ན་དངོས་པོ་ད་ག་རང་ངས་གཟུགས་རེད་ཟེར་ཏེ་འདི་གཟུགས་བདེན་པར་གྲུབ་པས་སྟོང་པ་རེད་པས་ཟེར་ན། རེད་ཟེར་གྱི་འདུག་བ། འོ་ད། སྡེ་པ་ལྔ། རུ་ཁག་ཀ་པས་གཟུགས་རེད་ཟེར་དེ་དང་རུ་ཁག་ཁ་པས་གཟུགས་བདེན་པར་གྲུབ་པས་སྟོང་པ་རེད་ཟེར་དེ་ལོགས་ཀ་ཡོད་མ་རེད། གཟུགས་ལས་ཀྱང་སྟོང་པ་ཉིད་གཞན་མ་ཡིན། འགྲིག་སོང་ངས། གཟུགས་ལས་ཀྱང་སྟོང་པ་ཉིད་གཞན་མ་ཡིན། ད་ཡང་རུ་ཁག་ཁ་པས་གཟུགས་སྟོང་པ་རེད། བདེན་པར་གྲུབ་པས་སྟོང་པ་རེད་ཤག་ཟེར་དེ་དང་ཡང་རུ་ཁག་ཀ་པས་གཟུགས་རེད་ཤག་ཟེར་དེ་གཉིས་ལ་དབྱེ་བ་ཡོད་མ་རེད། ཨ་ནི་སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། ཟེར་འདི་སོང་ད། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་ཀྱང་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་གསུངས་ཏེ། ད་འདུག་བྱས། ད་བྱས་ན་རེད་པ། ད་ང་ཚོས་ད་ལྟ་ག་རེ་ཟེར་སེམས་པ་ལ་དེའི་ཁ་སོ་ད་འདི་གནད་འགག་ཆེན་པོ་འདུག་བ། བདེན་པ་གཉིས་སྐོར་དུ་འགྲོ་སོང་བ། བདེན་པ་གཉིས་སྐོར་འགྲོ་ནས་ད། གཟུགས་དེ་ད་ལྟ་དེ་ང་ཚོས་དེ་སྡེ་ཚན་ཁ་པ་ལ་སྐད་ཆ་ཐོན་དུས་ད། འདི་ག་རེ་རེད་ཤག་གཟུགས་སྟོང་པ་རེད། གཟུགས་མི་འདུག་ཟེར་གྱི་འདུག་བ། འོ་འདི་བདེན་པར་གྲུབ་པ་མི་འདུག་ཟེར་ཡོད་རེད། ད་བདེན་པར་གྲུབ་པ་མེད་པ་ག་འདྲ་ཆགས་དགོས་རེད། བདེན་པར་གྲུབ་པ་མེད་པ་ག་འདྲ་ཆགས་དགོས། ད་འདི་ཚོགས་གཉིས་པ་དེ་ལ་ཡིན་ད། ལགས་སོ། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱོད་ལ་ཕྱག་འཚལ་ལོ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནཱ་ཡེ་སྭཱ་ཧཱ། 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 ལགས་སོ། སྐུ་ཕྱག་གསུམ་ཕུལ་རོགས་གནང་།